ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་གསན་པའི་རྒྱུར་གྱུར་པ། འདི་དག་ཆོས་ཀྱི་དམ་པའི་ཆོས་ཉན་ཅིང་ནན་ཏན་གྱིས་ཤིག། དེ་ཡང་རྒྱ་ཆེན་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་མཉན་བྱ་གཞན་དག་ཅུང་ཟད་ཀྱང་མེད་པས། དབང་པོས་བདག་ནི་ལེགས་པར་ཐོས་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་ཐུགས་རྗེ་ཡི། འབྱུང་གནས་བསམ་དང་རོལ་པའི་གངས་ཅན་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་ཚེ་ཡང་དག་གསན་པར་གྱིས། རྒྱུ་ནི་རྒྱ་སེམས་ཅན་གསུམ་དང་སྤྱི་བོའི་ལྷ་འདི་རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འོ་དེ་ཡང་ནི་མདོ་ལས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་ནི། འོ་ཨེ་ནི་ཇི་སྐད་གསུངས་པ་ནང་བཞིན་གྱི། ཨེ་ནི་སྡིག་པ་མི་བྱ། ཨེ་ནི་དགེ་བ་སྒྲུབ། ཨེ་ནི་དེའི་རྩ་བ་དེ་ཨེ་ནི་སེམས་དུལ་མ་དུལ་ལ་ཐུག་པ་ཡིན་དུས་ཙང་ནས་ཨེ་ནི་སེམས་འདུལ་དགོས་ཀྱི་རེད་ཞེས། དེ་ལྟར་ཨེ་ནི་ད་རྩ་ད་ཅིག་མདོར་ན་ཨེ་ནི་བའི་བདེ་སྡུག་གི་རྩ་བ་ད་སེམས་ལ་ཐུག་པ་ཡིན་དུས་ཙང་ནས་ཨེ་ནི་སེམས་འདུལ་ཐབས་བྱེད་ཡ་འདི་ཨེ་ནི་ཐུབ་པའི་ད་ལྟ་ཆོས་ཨེ་ནི་དེ་ལ་ཟེར་གྱི་ཡོད་རེད་ཟེར་དེ་འདྲ་ཞིག་གསུངས་པ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ང་རང་ཚོ་ཨེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ད་ལྟ་སྐྱབས་སུ་མཆི་ནས། ཨེ་ནི་སྐྱབས་གནས་ཡང་དག་ཏུ་ཁས་བླངས་མཁན་གྱི་ཨེ་ནི་མི་ཞིག་ཡིན་དུས་ཙང་ནས་ད་འོ་ང་རང་ཚོ་ཨེ་ནི་ཞིག་རང་ཉིད་ཀྱི་མ་འོངས་པའི་ད་སྡུག་བསྔལ་སེལ་ཡག་དང་ཅིག་བདེ་བ་སྒྲུབ་ཡག་གི་ཐབས་ཤེས་དེ་ག་འདྲ་བྱེད་རྒྱུ་རེད་ལབ་ན། ཨེ་ནི་སྐྱབས་ངོ་མ་དེ་ཕྱི་རོལ་ནས་འཚོལ་ཡག་མིན་པ། སྐྱབས་ངོ་མ་དེ་སོ་སོ་རང་གི་རྒྱུད་ནས་བཙལ་དགོས་པ་ཡིན་པ་རེད། དེ་ཡང་ཨེ་ནི་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཨེ་ནི་སྐྱབས་སུ་འགྲོ་སའི་སྐྱབས་ཡུལ་ལ་ཡང་ཨེ་ནི་སངས་རྒྱས་ཆོས་དགེ་འདུན་བྱས་ནས་སྐྱབས་གསུམ་བཤད་ཀྱི་ཡོད་རེད། ད་དེའི་ནང་ནས་ཨེ་ནི་སངས་རྒྱས་དཀོན་མཆོག་ཟེར་ཡག་དང་དགེ་འདུན་དཀོན་མཆོག་ཟེར་ཡག་འདི་རྩ་བའི་ཡོང་ས་དེ་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་བ་ཡིན་ན་ཆོས་དཀོན་མཆོག་ཐོག་ནས་ཡོང་གི་ཡོད་པ་རེད། དེ་ཡང་ཨེ་ནི་ཆོས་དཀོན་མཆོག་ཟེར་ནས་ང་རང་ཚོ་ད་སྡུག་བསྔལ་ལས་ངོ་ཐོག་རང་ཕ་གི་ད་སྐྱོབ་མཁན་གྱི་ད་ག་ད་ཅིག་སྐྱོན་གྱི་ཆ། ཨ་ནི་གང་ལྟར་ཕར་རིམ་པས་ཕར་སྤངས་ནས་གཉེན་པོ་སྐྱེས་པའི་སྒོ་ནས་ད་གཉེན་པོའི་སྟོབས་ཀྱིས་ཕར་བཅོམ་པའི་དེ་འདྲ་འདྲ་བའི་ད་བྲལ་བ་དང་། བྲལ་བའི་ཡོན་ཏན་རེད། ཨ་ནི་འདི་དངོས་སུ་ཕ་གི་ད་བྲལ་བ་དྲངས་ཡོང་ངེས་ཟེར་ནས་མི་འདུག་སྐྱོན་གང་ཡང་རུང་བ་ཅིག་དངོས་སུ་ཕ་གི་བཅོམ་མཁན་གྱི་ད་གཉེན་པོ། ཨ་ནི་ཡེ་ཤེས་ཀྱི་ལམ། ད་འོ་འདི་གཉིས་པོ་དེ་ལ་ཨ་ནི་དེ་དག་ཆོས་དཀོན་མཆོག་ཟེར་ནས་ཟེར་ཡིན་པ་རེད། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ན། ད་འོ་དེ་འདྲ་འདྲ་བོའི་ཨ་ནི་ཆོས་དཀོན་མཆོག་དེ་ཨ་ནི་རྒྱུད་ལ་སྐྱེས་བསྡད་མཁན་རྒྱུད་ལ་ལྡན་བསྡད་མཁན་གྱི་གང་ཟག་དེ་ལ་ཡང་ཨ་ནི་འཕགས་པའི་དགེ་འདུན་ཟེར་ཡ། དེ་ལ་ཡང་ཨ་ནི་ད་དུང་དེ་དག་ཅིག་སྐྱོན་སྤོང་ཡག་ཅིག་དང་ཅིག་ཡོན་ཏན་ད་དུང་ཡང་ཅིག་རྫོགས་དགོས་ཡག་ཅིག་ཡོད་པ་བྱས་ནས་ལམ་ལ་སློབ་དགོས་པའི་རིང་དེ་ལ་སློབ་པའི་དགེ་འདུན་ཟེར་ཡག་ཅིག་དང་། མཐར་ཨེ་ནི་སྤངས་རྟོགས་ཡོངས་སུ་རྫོགས་ནས་ད་སླར་ཕ་གི་ད་ལམ་བསླབ་ཡག་ཅིག་དང་ཅིག་སྤང་བྱ་གསར་པ་སྤོང་ཡག་ཅིག་དང་ཅིག་ག་ཚོད་ཐོབ་བྱ་གསར་པ་ཅིག་ཐོབ་ཡག་མེད་པ་ཞིག་ད་ནི་ཡོངས་སུ་རྫོགས་པ་ཞིག་ཆགས་ཡོད་དུས་ཙང་ནས་ད་ནི་མི་སློབ་པའི་དགེ་འདུན་བྱས་ནས་གསུངས་པ་ཡིན་དུས། མི་སློབ་པའི་དགེ་འདུན་ཟེར་ནས་སངས་རྒྱས་ལ་ཡ་ད་སངས་རྒྱས་འཕགས་པ་ལ་དུ་གསུངས་པ་ཡིན་དུས། མདོ་དོན་ཡང་སྙིང་ཡར་ཨེ་ནི་བའི་སངས་རྒྱས་ཟེར་ནས་རྩ་ཆེན་པོ་བརྩི་བསྡད་ཡག་དེ་དང་དགེ་འདུན་ཟེར་ནས་རྩ་ཆེན་པོ་བརྩི་བསྡད་ཡག་དེའི་རྩ་བ་དེ་ཆོས་དཀོན་མཆོག་གི་ཐོག་ནས་ད་ཆོས་དཀོན་མཆོག་གི་ཡོན་ཏན་དེ་ཨེ་ནི་ཁྱད་པར་གྱི་ཐོག་ནས་ཨེ་ནི་སངས་རྒྱས་དང་ཆོས་ཟེར་ཡག་དེ་སངས་རྒྱས་དང་དགེ་འདུན་ཟེར་ནས་ད་འདུག་བཞག་ཡོང་གི་འདུག་ག། མདོ་དོན་ཡང་སྙིང་ཨེ་ནི་སྐྱབས་གནས་ཟེར་ནས་ང་རང་ཚོ་ད་དེ་དག་ཅིག་སྡུག་བསྔལ་ལམ་ཅིག་འཇིགས་སྐྲག་གིས་མནར་ནས་ཡོད་བསྡད་པ་ཅིག་གིས་དེ་འདྲ་འདྲ་བའི་ད་འཇིགས་པ་མི་འདོད་པ་དེ་ལས་ནི་དངོས་སུ་ད་སྐྱོབ་མཁན་ཅིག་སྐྱོབ་ཡག་གི་ནུས་པ་ཡོད་བསྡད་པ་ཅིག་ལ་ཡ་ཨེ་ནི་སྐྱབས་བཙལ་ནས་ད་ཨེ་ནི་དེ་ལ་ཡ་ད་སྐྱབས་སུ་མཆི་དགོས་ཡ་ཞེས་འདུག་སེ་ཡིན་པ་ཡིན་དུས། ཨ་ནི་གང་ལྟར་ང་རང་ཚོས་ད་དེ་དག་ཅིག་མི་འདོད་པའི་སྡུག་བསྔལ་ལས་ངོ་ཐོག་རང་ཕ་གིར་སྐྱོབ་མཁན་དེ་ཨེ་ནི་ཆོས་དཀོན་མཆོག་ཟེར་ཡ་དེ་ཡིན་པ་རེད། ཆོས་དཀོན་མཆོག་ཟེར་ཡ་དེ་རང་གི་རྒྱུད་སྟེང་ནས་སྒྲུབ་དགོས་པ་རེད་མ་གཏོགས་ཕྱི་ལོགས་ནས་ཅིག་སྐྱབས་འཇུག་ཞུ་ས་ཅིག་བསྡད་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨེ་ནི་ད་གིན་ཡང་ད་ཞུས་པ་ནང་བཞིན་བྱས་ནས་ཨེ་ནི་རང་གི་སེམས་ནི་ཡོངས་སུ་འདུལ་ཞེས་གསུངས་པ་ནང་བཞིན་བྱས་ནས་ད་སེམས་འདུལ་ཐབས་བྱེད་ཡ་དེ་ཨེ་ནི་རྩ་བ་ཡིན་པ་རེད། དེ་ཡང་ཨེ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས་སེམས་འདུལ་ཟེར་ཡ་དེ་ད་ཅིག་ང་རང་གི་སེམས་དེ་ལ་མི་དེ་བ་སོང་ན་ཞིག་ བཙན་དབང་སོགས་བཤད་ནས་འདི་ཆོག་གི་མ་རེད། བསམ་བློ་འདི་བཏང་ཆོག་གི་མ་རེད། བསམ་བློ་འདི་བཏང་དགོས་པ་རེད་ཟེར་ནས་ཕར་ད་ག་སེ་བཙན་དབང་རུ་བཤད་བཞག་པས་སེམས་ཁོས་ཉན་རོགས་བྱེད་ཀྱི་མ་རེད། ད་སེམས་ཁོ་རང་ལ་ཧ་ལམ་གྱི་ཁ་སང་ཞུས་པ་ནང་བཞིན་རེད། ཡང་ཅིག་སེམས་ཁོ་རང་ལ་ཅིག་འདི་བྱས་ནས་རྒྱུ་མཚན་བསྟན། གོ་བརྡ་སྤྲད། འདུག་བྱས་ནས་ཨེ་ནི་སེམས་ལ་བཟོ་ལྟ་བཟོ་ཡག་ཅིག་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཅིག་སེམས་འདུལ་ཟེར་མཁན་དེ་ཡང་ཨེ་ནི་སེམས་ཁོ་རང་གི་སྟེང་ནས་ཨེ་ནི་དེ་དག་ཅིག་རྣམ་དཔྱོད་ཀྱི་ནུས་པ་ཡོད་བསྡད་པ་དེ་བེད་སྤྱོད་བྱས་ནས་ཨེ་ནི་དོན་ཅིག་ད་གང་ལྟར་ཡིན་ནི་ཅིག་ཡང་དག་པ་དང་ཡང་མ་དག་པའི་ད་ཡང་དག་པ་དང་ཡང་མ་དག་པའམ་གང་ལྟར་ཅིག་ཨེ་ནི། དོན་གང་ཡང་རུང་བ་ཅིག་གང་ལྟར་དེ་རྒྱུ་རྐྱེན་བྱས་ནས་ཕྱིན་ཆད་ནི་སྡུག་བསྔལ་ཡོང་ཡག་ཅིག་ཡོང་གི་འདུག་ན་དེ་ད་ཡང་མ་དག་པ་ཡིན་པ་རེད། ད་དོན་གང་ཡང་རུང་བ་ཅིག་དེའི་རྒྱུ་དང་རྐྱེན་བྱས་ནས་མ་འོངས་པ་ལ་ཡང་བདེ་སྐྱིད་ཡོང་ངེས་ཅིག་འདུག་ན་ད་དེ་ཡང་དག་པ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཟེར་ན་ད་ཡང་དག་པ་དང་ཡང་མ་དག་པ་ཟེར་ཡག་འདི་ཨེ་ནི་ག་འདྲ་ག་འདྲ་ཡིན་པ་ཤེས་པའི་སྒོ་ནས་ད་ཨེ་ནི་སེམས་ཁོ་རང་གི་སྟེང་ནས་བདེ་བ་འདོད་པ་ནི་རང་གི་ངང་གིས་ཡོད་རེད། སྡུག་བསྔལ་མི་འདོད་པ་རང་ངང་གིས་ཡོད་རེད། ཨེ་ནི་ཅིག་དེ་དག་ཅིག་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཕྱིན་ཅི་མ་ལོག་པ་ཅིག་མ་ནོར་ཞིང་དེ་དག་ཅིག་མ་ཚང་བ་མེད་པའི་ཨེ་ནི་ཐབས་ཤེས་ཅིག་སེམས་ཁོ་རང་གི་སྟེང་ནས་ཨེ་ནི་ཕར་བཙལ་བྱས་གང་ལྟར་ཡིན་གྱི་འདུག་བྱས་ནས་ཨེ་ནི་ཁོ་ལམ་དང་མ་སོང་ནས་ཅིག་རྙེད་ཡོང་དུས་ཨེ་ནི་རྒྱུ་མཚན་མཐོང་ནས་ཡོང་དུས་ཨེ་ནི་སེམས་ཁོ་རང་ཨེ་ནི་བཟོ་བཅོས་ཤིག་ཐེབས་ཡོང་གི་འདུག་བ། ད་ཆ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་སེམས་འདུལ་ཐབས་བྱེད་ཡ་ཟེར་མཁན་འདི་གང་ལྟར་ཡང་སྙིང་ཕ་གིའི་བསམ་བློ་བཏང་ནས་ཅིག་རྒྱུ་མཚན་དཔྱད་པ་བྱས་ནས་འོ་དེ་འདྲ་གི་ཐོག་ནས་ཨེ་ནི་སེམས་ལ་ཡ་བཟོ་ལྟ་བཟོ་དགོས་ཡ་ཅིག་འདུག་ཟེར་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཆོས་བྱས་ཟེར་མཁན་འདི་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱས་ཟེར་ཡ་འདི་སེམས་ལ་བཟོ་བཅོས་རྒྱག་ཡ་ཅིག་ལ་གོ་དགོས་པ་རེད་མ་གཏོགས་ཆོས་བྱས་ཟེར་ཡ་འདི་ཕྱིའི་ལུས་ཀྱི་རྣམ་འགྱུར་བྱེད་ཡ་ཅིག་དང་གནས་ལྷ་ཁང་རུ་ཅིག་ནང་ལོགས་ལ་ཡ་ཨེ་ནི། ཅིག་ག་སོགས་རེད་པས་མཆོད་མཇལ་ཞུ་བར་ཕྱིན་པ་འདི་གཅིག་པུ་ཞིག་ལ་ཡང་ཆོས་ཟེར་རྒྱུ་མིན་པ་རེད། ཅིག་མཆོད་མེ་ཕུལ་ཤེས་ཡ་འདྲ་མཆོད་མེ་ཕུལ་ཡ་འདྲ་བོ། ལག་པ་ཅིག་ཕྲེང་བ་ཐོགས་བསྡད་པ་གཅིག་པོ་གིས་ཞེ་དྲག་ཕན་ཡ་མེད་པ་རེད། དེ་དང་ཅིག་ཕྲེང་བ་རང་ད་ང་ཚོ་རྟག་པར་ཉར་བསྡད་ཀྱི་ཡོད་རེད་དེ་ཕྲེང་བ་འདི་འཛམ་གླིང་ཀུན་ཏུ་ཕན་ཐོགས་ཆགས་འདུག་ག་མ་ཎི་རག་ཡ་དེ་ཡང་ལ་ཕན་གྱི་ཡོད་རེད་དེ་དངུལ་རྩིས་རྒྱག་དུས་ཕན་གྱི་འདུག་ག་ཡང་ཁོ་ད་ནམ་སང་དེ་ཕྲེང་བ་དེ་མ་ལྟོས་བྱས། ད་དེ་རིང་སྒོར་མོ་ག་ཚོད་རག་འདུག་ག་སང་ཉིན་སྒོར་མོ་ག་ཚོད་ཡོང་འདུག་ག་ཟེར་ནས་ནམ་སང་ང་ཚོ་རྩིས་རྒྱབ་ཤོར་འདུག་ག་ས་ཕྲེང་བ་བེད་སྤྱོད་ག་ལས་བྱེད་ཆོག་འདུག་ག་ཅིག་ད་ག་ནང་བཞིན་གྱི་ང་རང་ཚོའི་ཨེ་ནི་ཅིག་ཕྱིའི་ཅིག་ད་མཆོད་མེ་ཕུལ་ཡག་ལ་མཚོན་པའི་དེ་དང་ཅིག་པའི་བརྒྱ་མཆོད་སྟོང་མཆོད་ཕུལ་ཡག་ལ་མཚོན་པའི་དེ་ཚོའི་གྲས་དེ་འཇིག་རྟེན་ཆོས་བརྒྱད་ཀྱི་དོན་དག་ལ་དམིགས་ནས་ཕུལ་ཡག་ཡོང་མདོག་ཁ་པོ་རེད། ཡང་ཅིག་འཇིག་རྟེན་ཆོས་བརྒྱད་མིན་པ་བྱས་ནས་གང་ལྟར་ཅིག་པའི་ག་སོགས་རེད། ཅིག་སོ་སོའི་པའི་ད་ཅིག་ཚེ་འདི་དང་ཕྱི་མའི་དོན་དག་ལ་དམིགས་ནས་ཕུལ་བ་ཡིན་ན་ཡང་ཨེ་ནི་ཅིག་དགེ་བ་རླབས་ཆེ་ཆུང་ག་འདྲ་ཞིག་ལ་འགྲོ་དང་མ་འགྲོ་ཟེར་མཁན། འོ་དེ་ཚོ་བྱས་ཏེ་རྐྱེན་གཞན་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། རྐྱེན་གཞན་ཅིག་ལ་ལྟོས་པའི་སྒོ་ནས་དེ་འདྲ་ཅིག་པའི་ད། རེ་དང་ཅིག་ལུས་ངག་གི་སྤྱོད་པ་དེ་ཚོ་བྱས་ཏེ་ཨེ་ནི་དགེ་བ་ལ་འགྲོ་དང་མི་འགྲོ། དགེ་བ་ལ་ཕྱིན་པ་ཡིན་ན་ཡང་དགེ་བ་རླབས་ཆེ་ཆུང་ག་འདྲ་ཞིག་ལ་འགྲོ་དང་མི་འགྲོ་ཟེར་ཡ་དེ་རྐྱེན་གཞན་ཞིག་གི་དབང་གིས་འགྲོ་དགོས་པ་རེད་མ་གཏོགས་ཁོ་རང་གི་རང་སྟོབས་ཀྱི་ཐོག་ནས་བཤད་ཐུབ་ཡ་ཁག་པོ་རེད། རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དགེ་བ་ངོ་མ་དེ་ཆོས་ངོ་མ་དེ་སེམས་རྒྱུད་ཀྱི་སྟེང་ནས་འགྲོ་ཡ་ཡིན་པ་རེད། དང་སེམས་ཀྱི་སྟེང་ནས་ཨེ་ནི་དགེ་བའི་བློ་ཅིག་སྐྱེས་ནས་ཡོང་གི་འདུག་ན་ད་འདི་ཨེ་ནི་གང་ལྟར་ཁོ་རང་རྐྱེན་གཞན་ཞིག་ལ་ལྟོས་མི་དགོས་པ། ད་སེམས་ཀྱི་སྟེང་ནས་དགེ་བའི་བློ་རྣམ་པར་དག་པ་སྐྱེས་ཕྱིན་ཆད་ལ་ཁོ་དགེ་བ་ཆགས་འགྲོ་གི་ཡོད་རེད། ཁོ་ཆོས་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བློ་ཆོས་སུ་སོང་སེམས་ཤེས་རྒྱུད་ཆོས་དང་འདྲེས་ཟེར་ཡ་རེད། ད་ཆོས་ཆོས་སུ་སོང་བ་ཅིག་དགོས་ཀྱི་རེད་ཟེར་ནས་གསུང་ཡ་འདི་འདྲ་གྲས་དེ་གནད་འགག་ཆེན་པོ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཆོས་བྱས་ཆོས་བྱས་ཟེར་ཡ་འདི་ང་རང་ཚོ་རང་སོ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 འི་སེམས་རྒྱུད་ལ་བརྟག་དཔྱད་བྱས་ནས། ཅིག་སེམས་དུལ་གྱི་འདུག་ག་མི་འདུག་ག་སེམས་དུལ་པོ་བྱེད་ཀྱི་འདུག་ག་མི་འདུག་ག་ད་དེ་བརྟག་དཔྱད་བྱེད་ཡ་དེ་ད་གལ་ཆེན་པོ་རེད། རང་ཅིག་ནམ་རྒྱུན་ནས་ཅིག་དཔེ་ད་ཆགས་སྡང་ཚ་བོ། ཨ་ནི་ལྷག་པར་དུ་ཡ་ཅིག་ཁོང་ཁྲོ་ཚ་བོ་བྱས་ནས་ཅིག་མི་ཚང་མ་ལོག་ལ་ཅིག་རྒྱག་རེས་རྒྱབ། ཅིག་མི་ཚང་མ་ལོག་ལ་ཡ་ཅིག་དཔེ་ངན་སྨྲས་བརྗོད་ནས་ཅིག་ག་དུས་ཡིན་ནའི་སྐྱོན་ཞེ་དྲག་ནས་མཐོང་བསྡད་མཁན་འདྲ་བོ་ཅིག་དེ་འདྲས་བྱུང་ན་ཨེ་འདི་ཚོའི་གྲས་དེ་སོ་སོ་སོ་ཕར་བཅོས་ནས་ད་འདི་བྱེད་འདི་འདྲ་འདྲ་བོ་ཅིག་གིས་ད་ག་ད་ཅིག་གི་བསམ་བློའི་འཁྱེར་སོ་འདི། ཁྱེར་བས་ཁོ་རང་འབྲས་བུ་ཁོ་ལ་སོ་སོ་མ་སྐྱིད་པ་ཞིག་མ་གཏོགས་མེད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ཉེས་དམིགས་ཤེས་པའི་སྒོ་ནས་དེ་ལས་སེམས་དེ་དང་ཞིག་གང་དག་ཅིག་པའི་བཟང་པོའི་ཕྱོགས་སུ་ནི་མི་འདུག་ད་གང་དག་ཅིག་པའི་གཞན་ལ་རྒྱག་རེས་མི་རྒྱག་གཞན་ལ་པའི་ཁོང་ཁྲོ་མི་བྱེད། ཅིག་གཞན་སྐྱོན་ཁོ་ནའི་ཐོག་ནས་མི་ལྟ་བ། ཅིག་ཡོན་ཏན་གྱི་ངོས་ནས་ལྟ་ཡག་འདྲ་བོ། ཨ་དེ་འདྲ་གི་ཐོག་ནས་བསམ་བློ་གཏང་གི་ཡིན་ན། འཕྲལ་དུ་ཡིན་ན་ཡང་སོ་སོ་རང་ཉིད་ཅིག་དཔེ་ད་ལྷོད་ཤིག་ཤིག་རུ་བྱས་ནས་ཅིག་བག་ཕེབས་པོ་ཞིག་ལ་བསྡད་རྒྱུ་ཡོད་བསྡད་པ་དང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་གང་དག་ཅིག་སེམས་འདི་བཟང་པོའི་ཡོན་ཏན་ཅིག་སྐྱེས་པའི་ཨ་ནི་རྐྱེན་གྱིས་མ་འོངས་པ་ལ་ཡིན་ན་ཡང་ཅིག་བདེ་སྐྱིད་ཡོང་ཐུབ་ཡ། ཨ་དེ་འདྲ་གི་ཐོག་ནས་ད་གང་དག་ཅིག་སོ་སོ་སོའི་སེམས་ལ་ཡང་བརྟག་དཔྱད་བྱས་ནས། སེམས་མ་རུངས་པ་ཅིག་ཡོང་གི་འདུག་ན། ཨ་ད་དེ་གཞུག་གུ་བའི་ང་རང་ཕུང་ལ་སྦྱར་མཁན་དེ་ཡིན་ད་བསམ་པ་ངོ་ཤེས་པ་བྱས་ནས། དེ་ཅིག་སྒོ་གང་ས་ནས་ཅིག་བ་ཤུགས་ཆུང་ཐབས་བྱས། དེ་དང་ཅིག་སེམས་ཀྱི་བཟང་པོའི་ཡོན་ཏན་དེ་ཚོ་བྲལ་ཏེ་ཨེ་ནི། གང་ལྟར་ཅིག་མ་འོངས་པ་ལ་ཡ་འཕྲལ་དང་ཡུན་ལ་ཨེ་ནི་ཅིག་གི་ཕ་གིའི་ཕན་བདེ་སྟེར་མཁན་རང་གཞན་ཚང་མ་ལོག་ལ་ཡ་ཨེ་ནི་དགོས་ཡག་དེ་ཡིན་ད་བསམ་པ་དྲན་ནས། འོ་དེ་དང་དུ་བླངས་འདུག་བྱས་ནས་བྱས་དེ་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་སུ་དང་སུ་ཡིན་ནའི་སྐྱེས་པའི་སྒང་ནས་ཅིག་ཡིན་ནི་སྐྱོན་མེད་བསྡད་པ་ཟེར་ཡ་ཅིག་སུ་ཡོང་། ད་ཅིག་སྐྱེས་པའི་སྒང་ནས་གང་ལྟར་ཡིན་ནའི་ཅིག་ཁོ་མིའི་ལུས་དེ་འདྲ་ཞིག་བླངས་ནས་སྤྱིར་བཏང་བཤད་པ་ཡིན་ན་དེ་འདྲ་ཞིག་ཡོད་ཕྱིན་ཆད་ལ་ཡ་ཁོ་རང་རང་བཞིན་གྱིས་ཆགས་སྡང་གི་རྨོངས་གསུམ་གྱིས་མཚོན་པའི་བློ་དེ་ད་ཁོ་རང་ཤུགས་ཀྱིས་ཡོད་ཡོད་པ་རེད། རེད་དེ་ཡིན་ན་ཡང་། ཅིག་སོ་སོའི་ད་སོ་སོ་འཚར་ལོངས་བྱེད་སའི་ས་ཆའི་བབ་རེད། མདོར་ན་དཔེར་ན་ཁྱིམ་ཚང་ཚུན་ཆད་ཀྱི་གནས་སྟངས་རེད། དང་ཕ་མའི་སྤྱོད་ལམ་དང་ཕ་མའི་བྱེད་སྟངས་ཚུན་ཆད་ཀྱི་ཐོག་ནས་སྤུ་གུའི་སྤྱོད་པ་མི་འདྲ་བ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ཅིག་ཉོན་མོངས་དུག་གསུམ་ཡོད་པ་འདྲ་འདྲ་རེད་དེ། ཡིན་ནའི་རྐྱེན་གྱི་དབང་གིས་ཉོན་མོངས་ཏོག་ཙམ་ཤུགས་ཆེ་ཆུང་གཏོང་ཡག་གི་ཏན་ཏན་ཡོང་ཐུབ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཁོ་ཆེད་དུ་གཉེར་ནས་འབད་རྩོལ་བྱས་པ་མ་ཡིན་པ། སོ་སོ་གང་ལ་སྡོད་སའི་ཁྱིམ་ཚང་གི་གནས་སྟངས་རེད། རོགས་པ་ཚོའི་གནས་སྟངས་དེ་འདྲས་ཀྱི་རྐྱེན་པས་མིའི་གཤིས་ཀ་འདྲ་མི་འདྲ་ཆགས་སྡང་རག་ལས་ཀྱི་ཁྱད་པར་ཞིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། བསམ་བཞིན་དུ་འཆར་གཞི་ལྡན་པའི་ཐོག་ནས་སེམས་ལ་བཟོ་བཅོས་རྒྱག་གི་ཡིན་ན་དེས་ཀྱང་ནས་སེམས་ལ་ཡང་བཟོ་བཅོས་རྒྱག་ཐུབ་ཡག་ཅིག་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ད་དེ་དག་ཞིག་སེམས་ལ་བཟོ་བཅོས་རྒྱག་ཡག་འདི་ད་གལ་ཆེན་པོ་ཡིན་པ་རེད། ཤེས་སོང་ཨ། སྤྱིར་བཏང་དཔེར་ན་ང་རང་ཚོས་དེ་དག་ཞིག་ཡོངས་གྲགས་ཁོ་རང་ཨེ་ནི་སློབ་སྦྱོང་བྱས་ཟེར་ཡག་འདི་གལ་ཆེན་པོ་ཅིག་ད་ཚང་མས་དཔེ་བརྩི་བསྡད་ཀྱི་ཡོད་རེད། སློབ་སྦྱོང་ཟེར་ཡག་འདི་རང་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་ན་སེམས་ལ་བཟོ་བཅོས་བརྒྱབ་པ་ནང་བཞིན་རེད། སྔར་དེ་དག་མི་ཤེས་པའི་ཆ་མང་པོ་ཞིག་ཡོད་བསྡད་པ་དེ་ཨེ་ནི་སློབ་སྦྱོང་བྱས་ནས་ཨེ་ནི་ཅིག་ཤེས་པའི་དེ་དག་ཅིག་མི་ཤེས་པའི་ཆ་རེ་རེ་སེལ་གྱིན་སེལ་གྱིན་ཅིག་ཤེས་པའི་དེ་དག་ཅིག་གང་ལྟར་ཅིག་གནས་ལུགས་གང་ཡང་རུང་བ་དང་ཡུལ་གྱི་གནས་ལུགས་གང་ཡང་རུང་བ་ཅིག་གསར་པ་ཤེས་ཀྱིན་ཤེས་ཀྱིན་བསླབ་ཀྱིན་བསླབ་ཀྱིན་བྱས་ནས་བསླབ་པའི་སྒོ་ནས་ཤེས་ཡོང་དུས་ཙང་ནས་མི་ཤེས་པའི་ཆ་དེ་ཉུང་དུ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 ་འགྲོ་བསྡད་ཀྱི་ཡོད་རེད་པ། ས་ད་དེ་གང་ལྟར་ཅིག་སེམས་ཀྱི་སྟེང་གི་རྨོངས་པའི་ཆ་དེ་སེལ་གྱིན་སེལ་གྱིན་བྱས་ནས་ཨེ་ནི་རང་སེམས་ཀྱི་ཡུལ་ཤེས་པའི་ད་ཅིག་ཤེས་པའི་ནུས་པ་རུ་ཁོ་ཤུགས་ཆེར་ཆེར་གཏོང་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། དེ་ངོས་གཅིག་ནས་བལྟས་ན་སེམས་ལ་བཅོས་བསྒྱུར་བཏང་པའི་བཟོ་འདྲ་ཞིག་རེད་འདུག་བ། ཡིན་ནའི་ད་སྤྱིར་བཏང་ང་རང་ཚོས་དེ་དག་ཅིག་ཤེས་བྱ་ཡོན་ཏན། སྤྱིར་བཏང་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་བར་འགྲོ་སྟངས་རུ་དེ་ག་རེ་བཤད་པ་རེད་ཟེར་ལབ་ན། ཅིག་སེམས་ལ་ཡ་ཅིག་དེ་དག་ཡིན་ལུགས་མིན་ལུགས་ཀྱི་ཅིག་གནས་ཚུལ་སྤྱིར་བཏང་ཤེས་བྱ་ཙམ་ཞིག་ད་སེམས་ལ་ཡ་ངོ་རུ་སྤྲད་ནས་དེའི་ཐོག་ནས་ད་སེམས་ཀྱི་ཅིག་ག་ཚོད་ཀྱི་ཤེས་བྱ་རྒྱ་ཆེ་རུ་དང་ཤེས་རྒྱ་ཆེ་རུ་གཏོང་ཡག་རུ་དེ་ཙམ་ཞིག་རེད་མ་གཏོགས། སེམས་ཁོ་རང་གི་སྟེང་ནས་ཅིག་བདེ་སྡུག་ལ་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གི་ངོས་འཛིན་གསལ་པོ་བྱས་ནས་དེ་ནས་སེམས་ལ་བཟོ་བཅོས་རྒྱག་ཡག་ཅིག་གི་དོ་སྣང་དེ་དེ་ཙམ་ཡོང་གི་ཡོད་མ་རེད། ད་འདི་དོ་སྣང་བྱས་ཡོང་དུས་ཆོས་དང་འབྲེལ་བ་སླེབས་ཡོང་གི་ཡོད་རེད། ལྷག་པར་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་སླེབས་བསྡད་ཀྱི་འདུག་ཨ། ས་དེ་འདྲ་ཡིན་དུས། སྤྱིར་བཏང་ཡིན་ན་ཡང་ང་རང་ཚོས་བློ་འདི་ལ་བཅོས་བསྒྱུར་གཏོང་ཡག་ཅིག་ཐ་སྙད་དེ་སྦྱར་ནས་མ་སྦྱར་ནས་གང་ལྟར་ང་རང་ཚང་མ་ལོག་གིས་དེ་ངོས་འཛིན་བྱེད་ཀྱི་འདུག་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས། ཆོས་ཆོས་ཟེར་ཡག་དེ་དང་ཆོས་སྒྲུབ་ཟེར་ཡག་དང་ཆོས་བྱས་ཟེར་ཡག་འདི་སེམས་ལ་བཟོ་བཅོས་རྒྱག་ཡག་ཡིན་པ་རེད། དེ་འདྲ་ཡིན་དུས་སེམས་ལ་བཟོ་བཅོས་ཐེབས་ཡག་ཡོད་བསྡད་པ་ཅིག་ད་ང་རང་ཚོས་ཤེས་ཐུབ་རེད། དཔེར་ན་སོ་སོ་སོ་བསམ་བློ་གཏོང་དང་། དེ་རིང་ཁ་སང་དཔེར་ན་སུ་ཞིག་སོ་སོའི་དཔེར་ན་བསམ་བློ་དེ་དང་ཁ་ས་ཁེ་ཉིན་གྱི་བསམ་བློ་དེ་བསྡུར་ཡིན་ན་ནམ་སང་ཅིག་ཁོ་ཕ་གིའི་མངོན་གསལ་དོད་པོའི་ཁྱད་པར་འབྱེད་ཐུབ་ཡག་ཁག་པོ་རེད་དེ། ཡིན་ནའི་ཅིག་ལོ་ཁ་ཤས་གོང་གི་དཔེར་ན་ཅིག་སོ་སོའི་བསམ་བློའི་འཁྱེར་སོ་དང་ད་ལྟའི་བསམ་བློའི་འཁྱེར་སོ་གཉིས་པོ་དེ་བསྡུར་གྱི་ཡིན་ན་ཨེ་ནི་གསལ་པོ་ཤེས་ཐུབ་ཀྱི་འདུག་བ། དཔེར་ན་ང་རང་འདྲ་པོ་ཆ་བཞག་ན་ཡང་ཅིག་ལོ་ལྔའི་གོང་ལོ་10འི་གོང་ད་དུང་དེ་ནས་ཡང་ཅིག་ལོ་དཔེར་ན་20་30འི་གོང་གི་ངའི་བསམ་བློའི་འགྲོ་སྟངས་དང་དེ་རིང་ཁ་སང་བསམ་བློ་སྟངས་གཉིས་པོ་དེ་བསྡུར་ཡོང་དུས་ཙང་ནས་ཏན་ཏན། དཔེར་ན་ང་རང་ཆ་བཞག་ན། སྐྱེས་ས་ཨ་མདོ་རེད་ལ། ནམ་རྒྱུན་དེ་བཤད་བསྡད་ཡོད། ངས་རྩེད་མོ་རྩེ་ནས་མི་ལ་ཡ། ང་ཆུང་ཆུང་སྒང་ལ་རླུང་ལངས་པོ་ཡོད་རེད། བྱས་ཙང་ང་སྐྱེས་ས་དེ་ཨ་མདོ་ཡིན་དུས་ཙང་ནས་སྤྱིར་བཏང་ཨ་མདོ་ཚོ་རླུང་ལངས་པོ་ཟེར་བརྩི་གི་འདུག་ག་ཁོ་ཨམ་རྟགས་བསྟན་བྱས་དེ་བཤད་བཤད་ཡོང་བ། མི་དཔེ་དེ་རླུང་ལངས་པོ་རུ་བྱས་པའི་གཏོར་མ་རུ་བྱས་པ་ཡིན་ན་ཁོས་ཨམ་རྟགས་བསྟན་གྱི་ཟེར་ཟེར་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁ་ཞོག་ས་དེ་ཡག་པོ་ཡག་རྒྱུད་འཇམ་པོ་རེད། གཤིས་རྒྱུད་ཤ་འཇམ་པོ་དམིགས་བསལ་གྱི་ད་ག་སོ་རེད། དུས་མ་ཞིག་རེད། བྱས་ཙང་ངས་རྩེད་མོ་རྩེ་བྱས་ང་ཚེ་སྟོད་དེ་པཱ་ལགས་ཀྱི་རྗེས་སུ་འབྲང་གི་ཡོད། རླུང་ལངས་པོ་བྱས་བསྡད་ཀྱི་ཡོད། ད་ཚེ་སྨད་དེ་ཨ་མ་ལགས་ཀྱི་རྗེས་སུ་འབྲང་གི་ཡོད་ཟེར་གྱི་ཡོད། ས་དེ་ག་རེ་བྱས་བྱུང་བ་རེད་ཟེར་བ་ཡིན་ན་སེམས་ལ་ཡང་བཟོ་བཅོས་བརྒྱབ་ནས། ཅིག་སོ་སོའི་སེམས་ལ་ཡང་བྱ་ར་བྱས། ཁོང་ཁྲོའི་ཉེས་དམིགས། དང་ཅིག་བྱམས་བརྩེའི་ཕན་ཡོན། མི་ལ་བཤད་ང་ར་ཡི་སྐོར། འདུག་བྱས་ཡོང་དུས་ཨ་ནི་ཅིག་སོ་སོའི་སེམས་ཀྱི་གཏིང་ནས་ཨ་ཙི་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་ལེགས་ཚོགས་ཀྱི་རྩ་བ་བདེ་སྐྱིད་ཀྱི་འབྱུང་གནས་དཔེ་རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་མཁན་གྱི་ཡིད་དུ་འོང་བའི་བློ་ཅིག་གདའ་བསམ་པས་ཅིག་སོ་སོའི་སེམས་ནང་ལོགས་ལ་ངོས་འཛིན་རུ་བྱས་ཡིད་ཆེས་རུ་བྱས་མོས་པ་རུ་སྐྱེས་ཡོང་དུས་ཙང་ནས་ ཨེ་ནི་ཤུགས་མ་ཐུག་གི་ཅིག་བྱམས་བརྩེའི་ཡོན་ཏན་རུ་ཁོ་ལ་ཞིག་དང་བྱམས་བརྩེའི་ཡོན་ཏན་ཐོན་པའི་བློ་ག་ཚད་ཤུགས་དྲག་པའི་ཚོད་ཀྱིས་ཅིག་སེམས་ཀྱི་ནང་ལོགས་ལ་ཅིག་མ་ཞི་དུལ་རུ་ཁོ་ཏོག་ཙམ་ཤར་འགྲོ་གི་འདུག་ད་ཁོང་ཁྲོའི་ཉེས་དམིགས་ཅིག་བསམ་བློ་བཏང་ཅིག་དེ་འདྲས་ཀྱི་ཐོག་ནས་མི་ལ་བཤད་ཅིག་རང་གིས་དེ་ཡིད་ཆེས་བྱས་ནས་ཡོང་དུས་ཁོང་ཁྲོ་ཅིག་ག་ཚོད་སྐྱེ་ཡོང་དུས་ཁོང་ཁྲོ་སྐྱེ་བསམ་པ་རུ་ཅིག་དང་ཅིག་ལར་ནས། དང་ཁོང་ཁྲོའི་ཉེས་དམིགས་རུ་ཅིག་གིས། དང་ཅིག་སེམས་ཀྱི་གཏིང་ནས་ཅིག་ག་ཚོད་རེད་ཕ་གི། ད་མེད་པར་ཁོང་ཁྲོའི་ཉེས་དམིགས་རུ་མཐོང་བྱས་འདུག་སེ་ཡོང་དུས་ཙང་ནས་ཨེ་ནི། དང་ཁོང་ཁྲོ་ཟེར་ཡག་དེ་སྐྱོན་ཅན་ཡིན་པ་རུ་ཅིག་གིས་ངོས་འཛིན་ཐུབ་པ་ཙམ་ནས་གང་ལྟར་ཅིག་ཁོང་ཁྲོ་དང་ཅིག་ཞེན་བྲལ་བའི་བློ་རུ་ཅིག་ཁོ་སླེབས་ཡོང་གི་འདུག་བ། དེ་འདྲའི་ཐོག་ནས་ཕན་ཐོགས་དེ་ཏན་ཏན་ཡོད་རེད། འགྱུར་བ་ཏན་ཏན་ཐེབས་ཐུབ་ཡག་རེད་ཤག་ངས་དམིགས་བསལ་བའི་དང་ཅིག་རྒྱས་པ་བྲག་ལ་སྦྱར་ནས་དེ་འདྲའི་གི་ཚད་དུ་གྲུབ་པ་སྙམ་པ་བྱེད་ཡ་དུས་ཚོད་ཡོད་མ་རེད་ལ། ཕལ་ཆེར་ངས་ཐུབ་མཁན་ཐུབ་མདོག་ཁ་པོ་མ་རེད་དེ། ཡིན་ནའི་ཅིག་ད་ཞར་དང་ཞོར་ལ་བསམ་བློ་ཏོག་ཏོག་བཏང་ནས་ཡོང་དུས་སེམས་ལ་འགུལ་སྐྱོད་ཅིག་ཞིབ་ཞིབ་བསམ་བློ་གཏོང་ལོང་ཡོད་མ་རེད་དེ། ཡིན་ནའི་སེམས་ལ་ཡ་འགུལ་སྐྱོད་རུ་ཐེབས་ཐུབ་ཡ་ཅིག་ང་རང་ཉམས་མྱོང་གི་ཐོག་ནས་ཁོ་བཤད་ཐུབ་ཡ་ཅིག་ཡོད་རེད་དེ། ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་དེ་མཁྱེན་གྱི་རེད། དང་ཅིག་ཆོས་ཀྱི་གནས་ལུགས་རུ་ཆོས་ཀྱི་གནས་ལུགས་སྤྱི་དང་ལྷག་པར་ཅིག་བྱང་ཆུབ་སེམས་སྦྱོང་གི་སྐོར་དེ་འདྲའི་ཕྲན་བུ་ཕྲན་བུ་ཅིག་ཐོས་ཐོས་ཚུན་ཆད་ནས་ཅིག་སོ་སོའི་སེམས་ལ་ཡ་ཅིག་ལོ་དང་ཟླ་བའི་བར་བར་ལ་ཡ་འགྱུར་བ་རུ་གར་ཕྱིན་འདུག་འདུག་ཟིན་སོ་སོ་བསམ་བཏང་ན་ད་ཤེས་ཐུབ་ཡག་རེད་ས། ཅང་སོ་མང་པོ་ཅིག་ཏན་ཏན་རེ་མཁྱེན་གྱི་རེད་ས། དེ་འདྲ་ཡིན་པ་ཡིན་དུས་སེམས་འདི་ལ་བཟོ་བཅོས་རྒྱག་རྒྱུ་ཡོད་ཐག་ཆོད་རེད། དེ་དག་སེམས་ཟེར་ཡག་འདི་ཁོ་གང་འདྲ་ཞིག་ལེགས་སུ་བཅོས་ན་ཡང་ཏན་ཏན་བཅོས་རྒྱུ་ཡོད་དེ་ཅིག་རེད་བ། ཡང་ཁོ་ཅིག་བག་མེད་རྒྱ་ཡན་ཞིག་བཏང་པ་ཡིན་ན། འགོ་སྟོད་ཅིག་སོ་སོའི་དཔེ་ཅིག་ག་སོག་རེད། མིའི་གཤིས་ཀ་རུ་ལྐོག་ཏུ་བརྗོད་པ་ཡིན་ན་ཡང་ཡང་ཅིག་སྐྱོན་གྱིས་བསླད་ནས་དང་ཅིག་གྲོགས་ངན་པ་དང་འཕྲད་ནས་ཨོ་དེ་འདྲས་ཀྱི་རྐྱེན་ངན་པ་དང་འཕྲད་ནས་ཡང་ཁོ་སེམས་དེ་དཔེ་སྡུག་ཏུ་འགྲོ་ཡག་དེ་ད་ག་ནང་བཞིན་བྱས་ནས་འགྲོ་རྒྱུ་ཡོད་དེ་བས་ཅིག་ཏན་ཏན་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་དོ་སྣང་མ་བྱས་པ་མ་གཏོགས་དོ་སྣང་བྱས་ནས་འབད་རྩོལ་བྱས་ན་སེམས་ལ་བསྒྱུར་བཅོས་གཏོང་ཡག་ཟེར་མཁན་ཅིག་ཏན་ཏན་ཡོད་རེད། དཔེར་ན་ཕ་སི་ཏེ་དཔེར་ན་རྒྱ་མི་གུང་ཁྲན་ཆ་བཞག་པ་ཡིན་ན་ཡང་། སྲིད་དོན་སློབ་གསོ་ཟེར་ནས་ཅིག་ཞིབ་བཤད་བསྡད་ཡ་དེ་ཡིན་རྒྱུ་སེམས་ལ་བཟོ་བཅོས་རྒྱག་གི་ཡོད་པའི་སྐད་ཆ་རེད་བ། ཡིན་ནའི་ཁོ་ཚོའི་རྒྱག་སྟངས་དེ་རྒྱུ་མཚན་མེད་པ་ཅིག་གི་ཧམ་པ་བཤད་ནས་སྐྱག་རྫུན་བཤད། མིས་མིག་མཐོང་གི་མཐོང་གི་ལ་ཡ་སྐྱག་རྫུན་བཤད་ནས་ཧམ་པ་བཤད་ནས་དེ་འདྲ་གི་ཐོག་ནས་ཨེ་ནི་སེམས་ལ་ཡ་བཟོ་བཅོས་རྒྱག་ཡ་གི་རེ་བ་རྒྱག་གི་ཡོད་རེད་དེ། ཁོ་སེམས་ཟེར་མཁན་དེ་རྒྱུ་མཚན་ཅིག་ཡོད་ན་ཁས་ལེན་གི་རེད། རྒྱུ་མཚན་ཅིག་མེད་ན་ངས་ད་གིན་ལབ་པ་ནང་བཞིན་རེད། སེམས་དེ་ཁོ་དཔག་ཚོད་ཀྱི་འཇམ་དུལ་བརྒྱབ་ནས་འགྲོ་དགོས་ཀྱི་མ་གཏོགས་ཁོ་ཨར་བཤད་ནས་སེམས་དེ་འགུལ་ཐུབ་ཀྱི་མི་འདུག་བ། དང་ཨར་ལུས་པོ་ལ་འགྲོ་གི་རེད་མ་གཏོགས་སེམས་ལ་ཨར་ཟེར་ནས་འགྲོ་ཐུབ་ཡ་ཁག་པོ་ཞིག་རེད། དེ་དང་བྱས་ཙང་མི་དབང་དུ་བསྡུས་ཟེར་ཡ་དེ་སེམས་དབང་དུ་བསྡུས་ནས་མི་དབང་དུ་བསྡུ་དགོས་རེད་མ་གཏོགས། དམར་པོའི་རྒྱལ་ཁབ་ཚོས་ལུས་དབང་དུ་བསྡུས་ནས་མིའི་སེམས་དབང་དུ་བསྡུས་པའི་རེ་བ་རྒྱག་གི་ཡོད་རེད་དེ་སེམས་ཐག་དེ་ཡོང་ཐུབ་ཡ་མི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་ཁོ་གང་ལྟར་ཨ་འདྲ་ཞུས་པ་ནང་བཞིན་རེད། ཅིག་ཡིན་རྒྱུར་དེ་ཨ་ད་ཅིག་སྲིད་དོན་སློབ་གསོ་བྱས་ནས་པས་མིའི་པའི་བསམ་བློ་བསྒྱུར་བཅོས་གཏོང་ཡག་རེད། ཡིན་རྒྱུ་དེ་བྱེད་ཀྱི་ཡོད་པའི་སྐད་ཆ་རེད། ད་ཁོ་རྒྱུ་མཚན་ཁོ་གབ་ཅི་ལོག་བྱས། ད་ཁོ་ཏག་ཏག་མ་རན་པ་ཞིག་ཁོ་བཤད་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཕན་རྒྱུའི་ཚབ་ཏུ་སྡུག་ཏུ་འགྲོ་གི་ཡོད་རེད་མ་གཏོགས་ཁོ་ཡིན་རྒྱུ་དེ་དེ་ཡིན་པའི་སྐད་ཆ་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོའི་སེམས་ལ་ཡང་བཟོ་བཅོས་བརྒྱབ་ནས་སེམས་ལ་སྦྱོང་བརྡར་སྤྲད་ནས་བཟོ་བཅོས་རྒྱག་ཡག་དེ་ཏན་ཏན་ཡོད་རེད། ད་སེམས་ལ་ཡང་བཟོ་བཅོས་བརྒྱབ། ད་གིན་གོང་དུ་ཁ་སང་གོང་དུ་ཞུ་ཡག་དེ་རེད། སེམས་ལ་བཟོ་བཅོས་བརྒྱབ་ཟེར་ཡག་དེ་སེམས་ཁོ་རང་ལ་རྒྱུ་མཚན་བསྟན་པའི་སྒོ་ནས་དང་ཨེ་ནི་རྒྱུ་མཚན་ཅིག་མཐོང་ནས་དེ་ནས་ཨེ་ནི་སེམས་ཁོ་རང་གི་སྟེང་ནས་ངེས་ཤེས་ཐོབ་ཡོང་དུས་ཨེ་ནི་བསྒྱུར་བཅོས་གཏོང་ཡག་ཅིག་ཡོང་དུས། འདུག་ཟེར་ནས་འགྲོ་དགོས་པ་ཡིན་དུས་ད་ཁ་སང་ཞུ་ཡག་གི་དེ་དང་ང་རང་ཚོ་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་ཡག་དེ་འབྲེལ་བ་སླེབས་ཡོང་གི་འདུག་ཨ། གནད་འགག་དེ་ཤེས། ང་རང་ཚོས་དགོས་ཡག་དེ་བདེ་སྐྱིད་རེད། མི་དགོས་ཡག་དེ་སྡུག་བསྔལ་རེད། བདེ་བ་དང་སྡུག་བསྔལ་ཟེར་ཡག་འདི་རྐྱེན་གྱི་དབང་གིས་ཡོང་བསྡད་པ་ཅིག་དང་། དེའི་ཅིག་ང་རང་ཚོ་མི་ལ་ཆ་བཞག་ན་མིའི་རོགས་པ། མིའི་སྤྱི་ཚོགས། མིའི་རོགས་པ། འོ་དེ་འདྲའི་གི་ལ་ལྟོས་ཚབས་ཆེན་པོ་ཡོད་བསྡད་པའི་གནས་ཚུལ་ཅིག་མཐོང་ནས་ཡོང་དུས། བདེ་སྐྱིད་རང་ལ་འདོད་ཀྱི་ཡོད་རེད། རང་གི་བདེ་སྐྱིད་འདོད་ཀྱི་ཡོད་རེད། རང་གི་བདེ་སྐྱིད་ཡོང་བ་དེ་གཞན་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཆགས་ཡོང་བ་ཡིན་དུས་གཞན་ལ་གཅེས་པོ་བྱས། དེ་དང་། འདོད་པ་དང་རང་བདེ་སྐྱིད་འདོད་ནས་རང་གི་བདེ་སྐྱིད་ཀྱི་དོན་དག་ལ་ཡང་ཁོང་ཁྲོ་ལང་གི་ཡོད་རེད། རང་གི་བདེ་སྐྱིད་ལ་གནོད་པའི་ཐོག་ནས་ཁོང་ཁྲོ་ལང་གི་ཡོད་རེད། དེ་དང་། ཅིག་རང་ལ་ཡང་ཅིག་སྡུག་བསྔལ་ཞིག་ཡོང་གི་ཐོག་གི་ཨེ་ནི། སྡུག་བསྔལ་དེ་གཞི་གང་ལ་བརྟེན་ནས་ད་ངོ་ཐོག་ད་སྡུག་བསྔལ་དེ་འབྱུང་རྩ་དེ་ཡིན་རུང་མིན་རུང་སོ་སོའི་རྣམ་རྟོག་གི་དབང་གིས་ད་སྡུག་བསྔལ་དེ་འདིས་བཟོ་གི་བསམ་པའི་ཨེ་ནི། ཅིག་རྣམ་རྟོག་གི་ཅིག་འཆར་ཡོང་དུས་ཨེ་ནི་ཁོང་ཁྲོ་སླེབས་ཡོང་གི་ཡོད་རེད། ད་ཁོང་ཁྲོ་སྐྱེ་ཡག་ཁོ་ད་རང་ཉིད་རང་ཉིད་མ་སྐྱིད་པ་བྱུང་ན་བསམ་ནས་ཁོང་ཁྲོ་ཟ་མཁན་དེ་སུ་གཅིག་ཡང་ཡོད་མ་རེད། ཁོང་ཁྲོ་ཟ་ཡག་ཁོ་ར་ད་ཅིག་རང་གི་བདེ་བ་ལ་གནོད་ཀྱི་ཐོག་ད་ཅིག་རང་ལ་ཡང་སྡུག་བསྔལ་གསར་པ་ཞིག་ཡོང་གི་ཐོག་གི་ཉེན་ཁ་རུ་སླེབས་ཡོང་དུས་ཙང་ནས་ཨེ་ནི་ཁོང་ཁྲོ་སླེབས་ཡོད་དེ་སྲུང་སྐྱོབ་དོན་དག་ལ། སླེབས་ཀྱི་ཡོད་རེད་དེ། ཡིན་ནའི་དོན་དག་དེ་དཔེ་ཧ་ལོག་ཅིག་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ཅིག་འདོད་པ་བདེ་སྐྱིད་ཀྱི་དོན་དག་ལ་ཁོང་ཁྲོ་ལངས་པའི་སྐད་ཆ་རེད་དེ། ཡིན་ནའི་ཡོང་རྒྱུ་ཁོ་ལ་རང་ཉིད་གྲོགས་མེད་གཅིག་པུ་དང་མི་སུ་གཅིག་གི་མིག་སྔ་ལ་མ་མཛེས་པ། མ་དང་མི་སུ་གཅིག་གིས་གང་ལྟར་ཅིག་གི་བསམ་བློའི་བེད་ཅིག་བྱམས་བརྩེའི་ར་བ་ལ་འཁོར་ཡ་ནི་བསྡད་འགྲོ་མཁན་ཅིག་ཆགས་ཡོང་གི་འདུག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲའི་ཐོག་ནས་ཅིག་བསམ་བློ་བཏང་ནས་ཡོང་དུས་ཨ་ནི་གང་ལྟར་ད་གིན་ཞུ་ཡ་དེ་རེད། ང་རང་ཚོས་རྩ་བ་བདེ་སྡུག་ཟེར་ཡ་དེ་རྐྱེན་གཞན་ལ་བརྟེན་ནས་དང་གཞན་ལ་བརྟེན་ནས་ཡོང་དགོས་ཡ། མིའི་རོགས་པ་ལ་བརྟེན་ནས་ཡོང་དགོས་ཡ། སེམས་ཅན་གཞན་ལ་བརྟེན་ནས་ཡོང་དགོས་ཡ། རྒྱུ་རྐྱེན་ལ་བརྟེན་ནས་ཡོང་དགོས་ཡ། དེ་འདྲའི་འདྲ་བའི་ད་རྒྱུ་དང་རྐྱེན་དུ་མ་ཚོགས་པའི་སྟེང་ནས་ཡོང་དགོས་ཡ་ཆགས་ཡོང་བ་ཡིན་དུས། འབྲས་བུ་བདེ་སྡུག་ལ་ཡ་དོ་སྣང་བྱེད་དགོས་དུས་དེའི་རྒྱུ་དང་རྐྱེན་ལ་ཡ་ཨེ་ནི་དོ་སྣང་བྱེད་དགོས་ཡ་ཅིག་ཁོ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་བ་རྟེན་འབྱུང་གི་ལྟ་བ་དེའི་གཞི་མ་རུ་ཟིན་ནས་ད་དེའི་ཐོག་ནས་ལྟ་བ་ན། ཨེ་ནི་ང་རང་ཚོས་ད་ཅིག་ད་སྡུག་བསྔལ་ཡོང་ཡག་དང་ཅིག་བདེ་སྐྱིད་ཡོང་ཡག་གི་ད་རྩ་བ་རུ་དེ་གཞན་ལ་གནོད་པ་བྱས་ན་རང་ལ་སྡུག་བསྔལ་ཡོང་ཡག་དང་གཞན་ལ་ཕན་པ་བསྒྲུབས་ན་རང་ལ་བདེ་སྐྱིད་ཡོང་ཡག་གི་ད་གནས་ཚུལ་དེ་ཤེས་པའི་སྒོ་ནས་ཨེ་ནི་སྤྱོད་པ་འཚེ་བ་མི་བྱེད་པ་བྱེད་ཡག་ད་འདི་ཆགས་བསྡད་ཡོད། སྤྱོད་པ་འཚེ་བ་མི་བྱེད་པ་ཟེར་ཡག་དེ་ལ་ཡང་ཨེ་ནི་རང་རབ་ལ་བྱུང་ན་ད་རབ་སོང་རབ་ལ་བྱུང་ན་གཞན་དག་ལ་ཡང་ཕན་བཏགས་མི་གཙོ་བོར་གྱུར་པའི་སེམས་ཅན་སུ་འདྲ་ཞིག་ལ་ཡིན་ན་ཡང་ཕན་བཏགས། གལ་སྲིད་ཕན་པ་སྒྲུབ་ཐུབ་ཀྱི་མི་འདུག་ན་ཡང་གནོད་པ་མི་བྱེད་པ། འོ་ད་དེ་ཡིན་པ་རེད། འཚེ་བ་མི་བྱེད་པ་ཟེར་ཡ་དེ་ལ་ཡང་རིམ་པ་རུ་གཉིས་བྱས་ནས་ད་ཅིག་འཚེ་བ་མི་བྱེད་པའི་རང་བཞིན་སྨྲ་བ་རུ་ཁོ་གཞན་ལ་གནོད་པ་མི་བྱེད་པ་ཙམ། ད་ཅིག་འཚེ་བ་མེད་པ། ད་འཚེ་བ་མེད་པའི་ངོ་བོ་ཟབ་པ་རུ་བརྩིས་པ་ཡིན་ན་ནི་གཞན་ལ་ཕན་བཏགས་གཞན་རྒྱུད་ཀྱི་ཅིག་འཚེ་བའི་ད་ག་སོགས་རེད་གཞི་མ་རུ་དེ་ནི་མེད་པ་བཟོ་ཡ། གང་ལྟར་ཡིན་གཞན་ལ་ཕན་བཏགས་ཡ། དེ་འདྲ་ཡིན་དུས་ཙང་ནས་ད་ད་གིན་ཞུས་པ་ནང་བཞིན་རེད། སེམས་ལ་བཟོ་བཅོས་རྒྱབ་ཟེར་ཡ་འདི་ལྟ་བ་རྟེན་འབྱུང་གི་ལྟ་བ་དེ་ཤེས་པ་བྱས་ནས་ཨེ་ནི་མདོ་དོན་ཡང་སྙིང་སོ་སོ་རང་ཉིད་ཀྱི་ཉིན་རེ་ཉིན་རེ་འཚོ་བ་སྐྱེལ་ཡ་དེ་ཨེ་ནི་འཚེ་བ་མི་བྱེད་པའི་འཚོ་བ་དེ་འདྲ་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཐབས་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་རང་ཅིག་སོ་སོ་ཚེ་འདི་ཅིག་གང་ལྟར་ཅིག་རྙོག་དྲ་ཉུང་ཅིག་རེ་རྙོག་དྲ་ཉུང་བའི་ཚོད་ཀྱིས་ཅིག་རེ་དོགས་ལུ་གུ་རྒྱུད་ཀྱི་བཅིངས་རེ་དང་རེ་དོགས་ཀྱི་རྣམ་རྟོག་གི་དཔེ་དེ་ཆུ་ཚོད་24་པའི་དུས་འགྲོ་བསྡད་ཡ་སོགས་དེ་འདྲའི་རང་མིན་པ་ཅིག་སེམས་ནང་ལོགས་ཏོག་ཙམ་ལྷོད་ཤིག་ཤིག་ཡོང་ཐུབ་ཡ་ཅིག་ཏན་ཏན་ཡོད་རེད། སང་འཕྲལ་དུ་ཡིན་ན་ཕན་གྱི་ཡོད་རེད། གཟུགས་པོའི་བདེ། གཉིད་སྐྱིད་པ། ལྟོ་ཆས་གྲོགས་བྱས། དེ་དང་། གདོང་ལ་ཡིན་ནའི་དཔེ་ངོ་འཛུམ་ཤིག་ཤིག་བསྡད་རྒྱུ་ཡོད་པ་ཅིག་ཁོ་ཁེ་བཟང་རེད། དེ་ལས་ལྡོག་སྟེ་ཅིག་སྡུག་པོ་ཅིག་བཙལ་དགོས་བྱུང་ན་ཅིག་འཛམ་བུ་གླིང་འདི་སྒང་ལ་སྡུག་གི་དཔེ་ཐོག་སོང་བསྡད་བསྡད་པ་ཅིག་ད་ཁོ་མཐོང་ཚད་རེད་བ། ས་སྡུག་ས་ཞིག་ནས་བསམ་བློ་བཏང་བསྡད་ན་སེམས་ལ་སྐྱིད་པོ་ཡོང་ཡ་ཁྱོན་ནས་ཡོད་མ་རེད། དེ་ནི་དེའི་མ་འགྲིག་གི་དེའི་མ་འགྲིག་གི་དེའི་མ་འགྲིག་གི་ཡར་བལྟས་ནའི་མ་འགྲིག་གི་མར་བལྟས་ནའི་མ་འགྲིག་གི་ཆགས་ཡོང་དུས་དེ་ནི་མཐའ་མ་རུ་ཁོ་ད་མ་འགྲིག་ཟེར་གྱི་མེད་པ་ནི་སོ་སོ་བཟོ་ཐུབ་ཡ་ཡོད་མ་རེད། མ་འགྲིག་པ་ཚང་མ་ལོ་འགྲིག་ག་ཅིག་བཟོ་ཐུབ་ཡ་ཡོད་ན་ད་སྔ་མོ་ནས་བཟོས་ཚར་ཅིག་དེ་ནི་བཟོ་ཐུབ་ཡ་ཡོད་མ་རེད། དེ་མེད་པའི་གཞུག་གུ་ད་མ་འདོད་ན་ཡང་གྲ་མ་འདི་དེའི་རིགས་ཀྱི་བསྡད་རྒྱུ་ཡིན་པ་རེད། དེའི་མིང་ལ་ཁམས་གསུམ་འཁོར་བ་ཟེར་གྱི་ཡོད་རེད་བ། འཁོར་བ་ཟེར་ཡ་དེ་བདེ་སྐྱིད་ཅན་ཅིག་ཡིན་པ་ཡིན་ན་ད་ངེས་འབྱུང་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་གསུང་དགོས་ཡ་མི་འདུག་བ། རེད་བ། ད་གང་ལྟར་ཅིག་ཁ་ཆག་སྣ་རལ་བཀྲ་མི་ཤིས་པ་ཅིག་གི་ཁོ་བཀྲ་མི་ཤིས་པ་རུ་འཛིང་བསྡད་པ་ཅིག་གི་གནས་ཚུལ་ཅིག་ཡིན་དུས་ཙང་ནས་ཨ་ནི་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཅན་ཡིན་གསུང་ཡ་དེ་དེ་འདྲ་ཡིན་པ། ཁམས་གསུམ་འཁོར་ཁ་ས་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་གསུང་ཡ་དེ་འདྲ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡོད་ས་འཁོར་བ་ལ་བསྡད་ཡོད་ན་ཡང་ཅིག་སེམས་འདི་འཁོར་བའི་འཆིང་ཐག་གི་ཁོའི་ནང་ལོགས་ལ་ཡ་ཁ་ཚ་ཐུག་ཐུག་གི་ད་ཁོའི་གཞན་དབང་ལ་མ་འགྲོ་བ་ཅིག་བྱེད་ཐུབ་ན་འཕྲལ་དུ་ཡིན་ནའི་ཁོ་རང་སྐྱིད་པ་ཁེ་བཟང་རེད། ཨེ་ནི་ཚེ་ཕྱི་མ་ལ་ཡ་ཚེ་འདི་ལ་ཡ་དངོས་གནས་ཅིག་མི་བཟང་པོ་བྱས་ནས་མི་ཚེ་སྐྱེལ་གྱི་ཡིན་ན་སྐྱེ་བ་ཕྱི་མ་ཁས་མ་བླངས་ན་ཡང་སྐྱེ་བ་ཕྱི་མ་ཤར་བའི་ཁ་ཐུག་ལ་ཡ་ཕན་པ་རེད། དེ་ལྟར་མ་ཡིན་པ། ང་རང་ཚོ་ཁ་ནས་ད་ཅིག་ཚེ་རབས་ནས་ཚེ་རབས་ཟེར་ནས་པའི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་བསྟེན་ཟེར་རྟག་པར་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ངོ་ཐོག་རུ་ཁོ་ཉིན་རེ་ཉིན་རེ་མི་ཕལ་པ་ཕལ་རྐྱང་ཅིག་ཕལ་པ་ཕལ་ནག་ནང་བཞིན་ཞིག་བྱས་ནས་པའི་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་བཏང་བྱས་ད་ཅིག་གཡོ་སྒྱུ་དྲན་འཕྲུལ་རུ་དེ་འདྲ་ཞིག་གི་ངང་ནས་ཨེ་ནི་མི་ཚེ་བསྐྱལ་ནས་བསྡད་པ་ཡིན་ན་རྩིས་རུ་སྐྱབས་བྱས་རྩིས་རུ་ཤར་བྱས་བསྡད་པ་ཡིན་ན། རང་ཁ་ནས་ད་ཚེ་རབས་ནས་ཚེ་རབས་ས་རྡོ་རྗེ་འཆང་གི་པའི་རང་གི་གོ་འཕང་བར་དུ་བཤད་ཀྱི་ཡོད་རེད་དེ། ཡིན་ནའི་ཨ་ནི་ངོ་ཐོག་དེ་ད་ད་ལྟ་ནས་ཁོ་ལག་ལེན་གྱི་ཐོག་ནས་འཐུས་སྒོ་ཚང་ཞིག་མ་བྱུང་བ་ཅིག་འཐུས་ཤོར་ཕྱིན་པ་ཡིན་ན་ཨ་ནི་འབྲས་བུ་རེ་བ་བཅོལ་ཡ་མེད་བསྡད་པ་ད་ཤེས་གསལ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚང་མ་ལོག་དེ་ཡང་ངས་ཁ་མ་ལོག་བྱས་ཁྱེད་རང་ཚོ་གཅིག་པོ་བཤད་ཀྱི་ཡོད་མ་རེད། ད་ང་རང་ང་རེད། ད་ག་རང་བསམ་བཏང་གི་ཡོད་རེད་བ། ག་ཚོད་ཐུབ་ཐུབ་དངོས་གནས་རང་ཅིག་སོ་སོའི་སེམས་ལ་བཟོ་བཅོས་བརྒྱབ་ནས་ཨ་ནི་སེམས་ལ་ཡར་རྒྱས་ཅིག་ཨེ་གཏོང་ཨེ་ཐུབ་ཅིག་དེའི་ཁ་ཡོད་ལག་ཡོད་ཅིག་ད་ངས་ཕུ་ཐག་རིང་པོ་ད་བཤད་བཤད་དགོས་རེད་དེ། ངས་ཁ་ཡོད་ལག་ཡོད་མི་འདུག་ལ་ཟེར་དེའི་དེ་ལ་ཡ་ཨོ་གང་ལྟར་ཅིག་ཕན་པ་ཞིག་ད་ཅིག་བོད་སྐད་ག་སོགས་རེད་ད་ཉུང་ཤོས་ལ་ཡིན་ནའི་ ཅིག་གནོད་པའི་རང་བཞིན་ཅན་རུ་དེ་འདྲ་མ་ཡོང་བ་ཅིག་ད་བྱེད་ཡ་འདི་ཁོ་ཕན་ཐོགས་ཞེ་པོ་ཅིག་ད་ཏན་ཏན་རེད། དེ་མིན་ང་རང་ཚོ་དངོས་གནས་བསམ་བློ་ཞིག་བཏང་དུས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ག་རེ་བྱས་ནས་སྐྱེས་པའི་བཟོ་འདྲ་འདུག་ག་ཅིག་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་ག་སྐྱེས་པའི་བཟོ་འདྲ་ཆགས་པ་ཡིན་ན་ཨེ་ནི་ཐབས་སྡུག་རེད། ད་དངོས་གནས་དྲང་གནས་ཀྱི་མི་ལུས་བྱུར་པོ་ཞིག་གསུང་ཡ་དེ་ཆགས་པ་རེད། མིའི་ལུས་རྟེན་འདི་བཟང་པོ་ཅིག་གིས་བེད་སྤྱོད་བྱེད་ཐུབ་ན་ནི་དངོས་གནས་མི་ལུས་རིན་པོ་ཆེ་ཡིན་པ་རེད། འཕྲལ་དང་ཡུན་གྱི་འདོད་དོན་བདེ་བླག་ཏུ་འགྲུབ་ཐུབ་ཡ་ཅིག་གི་དངོས་གནས་དྲང་གནས་ཀྱི་ད་རླབས་ཆེན་པོའི་ལུས་རྟེན་ཞིག་ཡིན་པ་རེད། རྣམ་དཔྱོད་ཅན་གྱི་ལུས་རྟེན། ཡིད་བཞིན་གྱི་ནོར་བུ་ནང་བཞིན་ཡིན་པ་རེད། ད་ཡང་ད་མིའི་རྣམ་དཔྱོད་དེ་བེད་སྤྱོད་ཉེས་པ་ཅིག་ལ་བྱས་པ་ཡིན་ན་མི་ལུས་བྱུར་པོ་ཞིག་ཟེར་ཡ་དེ་ཆགས་པ་རེད། དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་མཐོང་ཆོས་ལ་ཡོད་བསྡད་པའི་སེམས་ཅན་གཞན་དག་སུ་གཅིག་གིས་བྱེད་མ་ཐུབ་པའི་ད་དེ་བྱུར་གྱི་སྣ་འདྲེན་མཁན་ཞིག་མིས་བྱེད་ཐུབ་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་དངོས་གནས་རང་མི་ལུས་ཟེར་ཡ་འདི་འཛམ་བུ་གླིང་འདི་སྒང་ལ་སོ་སོ་ཚར་གཅིག་བླངས་པ་དེ་དངོས་གནས་བཞིན་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་ག་ཡོད་པའི་བཟོ་འདྲ། ཐ་མ་འཛམ་བུ་གླིང་སྤྱི་ལ་མེད་ན་ཡང་སྔོན་ལ་སོ་སོ་རང་ཉིད་ཡོད་སའི་ཅིག་ཁྱིམ་མཚེས་ཉེ་འཁོར་ཤག་རོགས་ཚུན་ཆད་ལ་རྙོག་དྲ་བཟོ་ག་སྐྱེས་པའི་བཟོ་འདྲ་ཆགས་པ་ཡིན་ན་ཐབས་སྡུག་རེད། རེད་དང་། ད་དེ་འདྲ་ཡིན་པ་ཡིན་དུས། ད་ཆོས་བྱེད་ཆོས་བྱེད་ཟེར་ཡ་དེ་སྙིང་པོ་དེ་ད་མཛུབ་མོ་ནང་ལ་བསྟན། སོ་སོ་སོ་སེམས་ཀྱི་ནང་ལོགས་ལ་ཚུར་ད་ཞིབ་འཇུག་བྱས་ནས་ཁ་ནང་ལ་བསྐོར་ནས་ཞིབ་འཇུག་བྱས་ནས་ནི་བརྟག་དཔྱད་དང་བཟོ་བཅོས་རྒྱག་ད་འདི་ཡིན་པ་རེད། མདོ་དོན་སྐྱབས་ཅིག་འཚོལ་ཟེར་ཡ་འདི་ཕྱི་ལོགས་ནས་སྐྱབས་ཅིག་རེ་ཡག་གི་སྐྱབས་ཅིག་ཕྱི་ལོགས་ནས་སྐྱབས་ཅིག་རེ་བ་ཡིན་ན་ནོར་འཁྲུལ་རེད། སྐྱབས་ངོ་མ་དེ་སོ་སོ་རང་གི་རྒྱུད་ནས་བཙལ་དགོས་པ་ཡིན་པ་རེད། རྒྱུད་སྟེང་ནས་སྒྲུབ་དགོས་པ་ཡིན་པ་རེད། ད་དེ་འདྲ་ཡིན་པ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་ཞིག་ཡོང་བ་ལ་ཡང་ཨ་ནི་དེ་འདྲ་བའི་ད་དེ་དང་ཅིག་ཨ་ནི་སྐྱབས་འཚོལ་སྟངས་ཤེས་དེ་དང་ཤེས་པ་ལ་ཆོས་ཐོས། ཐོས་པ་ལ་ཡང་ཨ་ནི་ཐོས་བྱའི་གཞུང་ཨ་ནི་མ་ནོར་ཅིག་དང་ཡོངས་སུ་རྫོགས་པ་དེ་འདྲ་ཅིག་གིས་ཨ་ནི་ད་གཞུང་ཐོས་དགོས་པ་ཡིན་དུས་ཙང་ནས་དེ་ན་སྐབས་སུ་བབ་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་དབུ་མ་རིན་ཆེན་ཕྲེང་བའི་ད་གཞུང་གི་བཤད་ལུང་མདོར་བསྡུས་སུ་འབུལ་བ་སྐབས་སུ་བབ་པ་ཡིན་པས། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། མ་དག་བཅོས་མ་ཚུན་ཆད་ཀྱིས་ཟིན་པའི་ཐོག་ནས་ནི་གསན་པར་མཛད་པར་ཞུ། ད་གསན་པར་བྱ་བ་དམ་པའི་ཆོས་ཀྱི་མཚམས་ནི། सुना हुआ सिखाया है। आप गाइए और मुझे भी गवाइए। དགེ་བ་དག་ནི་ཐམས་ཅད་ལ། འབྲས་བུ་དེ་ནི་ལྡོག་ཅིང་འབྱུང་ཟེར། འོ་ད་འདི་བ་འདུག་བྱས། འདི་བ་འདུག་རེད་པ། འདི་བ་འདུག་ཡིན་པས། ད་དེ་ནས་ཆགས་དང་ཞེ་སྡང་གཏི་མུག་དང་། དེ་སྐྱེས་ལས་ནི་མི་དགེ་བ། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བ་ཡིན། མི་དགེ་བ་ལས་སྡུག་བསྔལ་གྱི། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་དེ་ནི་སྐྱེ་བ་ཀུན་ཏུ་བདེ་བ་དང་། ཨ་ལས་ད་འདི་བ་འདུག་ལ། འདི་བ་འདུག་ཡིན་པས། དེ་བྱས་ནི། ད། ཨེ་ནི་འོ། ཁ་སང་གོང་དུ་ཕྱིན་པ་ནང་བཞིན་གྱི་ཆོས། འོ་ག་རེ། ལྡོག་པའི་ཆོས་13། འཇུག་པའི་ཆོས་གསུམ་བྱས་ནས། ད་ཁྱོད་ནི། ད་མངོན་མཐོ་སྒྲུབ་ཡག་གི་ཆོས་16་གསུངས་བྱས། ད་འོ་དེ་འདྲ་འདྲ་བའི་ནང་ནས། ད་སྡིག་པ། སྡིག་པ་བསགས་པའི་འབྲས་བུ་ལ་ཡ་ཨེ་ནི་ངན་འགྲོ་ལ་སྐྱེ་ཡ་རེད། དགེ་བ་བསགས་པའི་འབྲས་བུ་ལ་ཡ་ཨེ་ནི་བདེ་འགྲོ་སྐྱེ་ཡ་དེ་འདྲ་ཡོང་གི་རེད། མདོར་བསྡུས་ན་ཨེ་ནི། ཉོན་མོངས་དུག་གསུམ་གྱི་ཤེས་རྒྱུད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་བཏང་ནས་དེའི་དབང་གིས་ཨེ་ནི་ལུས་ངག་གི་ལས་ཅིག་བསགས་ནས་ཡོང་དུས་དེ་ནི་མི་དགེ་བ་ཟེར་ཡ་དེ་ཆགས་བྱས། དེ་ནི་དེ་སྐྱེས་ལས་ནི་མི་དགེ་བ་ཟེར། འོ་མི་དགེ་བ་ཟེར་གྱི་ཡོད་རེད། ད་དེ་ལས་ལྡོག་པའི་ཨེ་ནི་རང་ཀུན་སློང་གི་ཐོག་ནས་ཨེ་ནི་འོ་ལས་ཐོན་ཡོང་དུས་དེ་ནི་དེ་དགེ་བ་ཟེར་གྱི་ཡོད་རེད། དགེ་བའི་འབྲས་བུ་དེ་འོ་རེད། ད་མི་དགེ་བ་ལས་ངན་འགྲོ་གཙོ་བོར་གྱུར་པའི་ཨེ་ནི་མི་འདོད་པའི་སྡུག་བསྔལ་དེ་ཡོང་གི་ཡོད་རེད་ལ། ཨེ་ནི་དགེ་བ་ལས་སྐྱེ་བ་ཀུན་ཏུ་བདེ་བ་ཡོང་གི་རེད་ཟེར། ད་དེ་ནས་ཡིད་དང་ལུས་དང་ངག་གིས་ནི། མི་དགེ་ཀུན་ལས་ལྡོག་བྱ་ཞིང་། དགེ་ལ་རྟག་ཏུ་འཇུག་བྱ་བ། འདི་ནི་ཆོས་རྣམས་གསུམ་དུ་བཤད། ད་འདི་ལ་ཡ། པར་ཁ་ཤས་ནང་ལ། ད་འདི་ནི་ཆོས་རྣམས་གསུམ་དུ་བཤད་གསུངས་ཏེ། ཆོས་གསུམ་ཞེས་ནས་ཚིག་བཀོད་པ་ཡིན་ན་ནི། ཆོས་གསུམ་པོ་དེ་སྒོ་གསུམ་གྱི་ཆོས་གསུངས་པ་ཡིན་པ། ད་སྒོ་གསུམ་གྱི་ཆོས་རྣམ་པ་གསུམ་དུ་བཤད་པ་ཡིན། ད་འདིའི་ཕལ་ཆེར་རྒྱ་དཔེ་ལ་ཡ། ཨེ་ནི། ཆོས་འདི་རྣམ་པ་གཉིས་སུ་བཤད་ཟེར་ནས་གཉིས་གསུངས་ཡིན་པ། ད་འདི་བྱས་པ་ཡིན་ན་ཡི་གེ་གོང་དུ་ད་ལྟ་བཤད་པའི་ད་ལྡོག་པར་བྱ་བའི་ཆོས་དང་འཇུག་པར་བྱ་བའི་ཆོས་ཟེར་ནས་ཆོས་ད་ལྡོག་འཇུག་གི་ཆོས་གཉིས། གང་ལྟར་གྱི་སྤང་བླང་བྱེད་པ་སྤང་བར་བྱ་བའི་ཆོས་ཆོས་འཁོར་གཅིག་དང་ཆོས་འཁོར་སོགས་རེ་སྡེ་ཚན་གཅིག་དང་། ཉམས་སུ་བླང་ཡག་ད་ཆོས་མཆོད་པ་དང་བྱམས་པ་དང་གུས་པས་སྦྱིན་པ་ཟེར་ནས་ད་དེ་གསུམ་པོ་དེ་འཇུག་པར་བྱ་བའི་ཆོས་ཟེར་ནས་གསུངས་པ་ཡིན་དུས་དེ་འདྲའི་འབྲས་བུ། ད་ལྡོག་པར་བྱ་བ་དང་འཇུག་པར་བྱ་བའི་ཆོས་རྣམ་པ་གཉིས་སུ་བཤད་པ་ཡིན་ཟེར། དེ་ནས། དེ་ལྟ་བུའི་ཆོས་ཉམས་སུ་བླངས་པའི་འབྲས་བུ་ལ་དང་ཆོས་འདིས་དམྱལ་བ་ཡི་དྭགས་དང་དུད་འགྲོ་དག་ལས་རྣམ་གྲོལ་ཞིང་། ལྷ་དང་མི་ཡི་ནང་དག་ཏུ་བདེ་བའི་རྒྱལ་སྲིད་རྒྱས་པ་ཐོབ། དེ་ནས་ད་ཡང་དེ་དག་ཅིག་ཁམས་གོང་ལ་སྐྱེ་ཡག་གི་ཅིག་རྒྱུ་སྙོམས་འཇུག་གི་ཅིག་བསམ་གཏན་བཞི་དང་ཚད་མེད་བཞི་དང་གཟུགས་མེད་བཞི་ལ་སོགས་པ་དེ་འདྲ་འདྲ་བོ་བསྒོམས་པས་དང་བསམ་གཟུགས་ཀྱི་ཨེ་ནི། ཏིང་ངེ་འཛིན་དེ་ལྟ་བུ་བསྒོམས་པས་ཨེ་ནི། དེའི་འབྲས་བུ་ལ་ཚངས་སོགས་བདེ་བ་མྱོང་བར་བྱེད། དེ་ལྟར་མངོན་མཐོའི་ཆོས་འདི་དང་འདི་ཡི་འབྲས་བུ་མདོར་བསྡུས་པའོ། དེ་ཡི་འབྲས་བུ་མདོར་བསྡུས་པའོ་གསུངས། ད་དེ་འདྲ་ཡིན་དུས་ཙང་ནས། འདི་ཡན་ཆད་ཀྱིས་ནི་རང་ཅིག་ག་རེ་མདོ་སྡེ་ལང་ཀར་གཤེགས་པའི་ནང་ལ་ལྷ་ཡི་ཐེག་དང་ཚངས་པའི་ཐེག་གསུངས་པ་ནང་བཞིན་བྱས་ནས་ད་ལྷ་མིའི་ཐེག་པ་དང་ཚངས་པའི་ཐེག་པ་ཟེར་ཡ་དེ་ནི་འདི་ཡན་ཆད་ཀྱིས་བསྟན་པ་ཡིན་པ་རེད། ད་འདི་སྤྱིར་བཏང་བྱས་ན་དེ་འདྲ་འདྲ་བའི་ད་མངོན་མཐོ་སྒྲུབ་ཡ་རེད། མངོན་མཐོ་ལྷ་མིའི་ལུས་རྟེན་སྒྲུབ་ཡ་རེད། ཨ་ནི་ལྷག་པར་དུ་ཡ་ཅིག་ཁམས་གོང་ལ་སྐྱེ་ཡ། ད་དཔེར་ན་མངོན་མཐོ་ལྷ་མིའི་ལུས་རྟེན་སྒྲུབ་ཡག་གི་ཆོས་འདི་ཕྱི་ནང་ཐུན་མོང་བ་ཙམ་དུ་མ་ཟད་པས་དཔེར་ན་ཅིག་ཡེ་ཤུའི་ཆོས་དང་དེ་འདྲ་བརྩིས་པ་ཡིན་ནའི་ཧ་ལམ་མང་པོ་ཅིག་ཐུན་མོང་བ་ཡོང་གི་ཡོད་ས་རེད། ད་དེ་ནས་ཚངས་པའི་ཐེག་པ་ཟེར་ནས་ཅིག་དེ་དག་ཅིག་ཏིང་ངེ་འཛིན་སྙོམས་འཇུག་དེ་འདྲ་བསྒོམས་ནས་དེ་འདྲའི་གི་ཐོག་ནས་ཅིག་དེ་དག་ནི་ཚངས་ཆེན་ལ་སོགས་པའི་ད་གནས་དེ་འདྲ་ལ་སྐྱེ་ཡག་ག་ད་ཁམས་གོང་མ་ལ་སྐྱེ་ཡག་གི་དེ་འདྲའི་འདྲ་བའི་ཆོས་སྐོར་དེ་ཚོའི་གྲས་དེ་ད་མུ་སྟེགས་པའི། ད་དེང་སང་རྒྱ་གར་ལ་ཡོད་ཡོད་དང་ཡོད་བཞིན་པའི་ཞིག་མུ་སྟེགས་པའི་གཞུང་འདི་ཚོའི་གྲས་དང་ད་ཐུན་མོང་བ་ཆགས་བསྡད་པ་དེ་འདྲ་ཞིག་རེད་འདུག་བ། ད་དེ་ནས་མ། ངེས་པར་ལེགས་པའི་ཆོས་དག་ཀྱང་ཟེར་བ་ཞིག་ནས་ད་ངེས་ལེགས་སྒྲུབ་ཡག་གི་ད་ཚུལ་ལས་བརྩམས་ཏེ་དེ་ནས་མ་ད། ད་ཞིག་ནང་པའི་ཐུན་མོང་མ་ཡིན་པ་ཆགས་ཡོང་གི་ཡོད་རེད། དེ་ཡང་སྤྱིར་བཏང་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་འདྲ་མི་འདྲ་ཚོ་ནང་ལོགས་ལ་ཡ་ཅིག་ག་སོགས་རུ་འདུག་ཡིན། སྐྱེ་བ་སྔ་ཕྱི་འདོད་མཁན་ཅིག་མི་འདོད་མཁན་ཅིག་ཨ་ནི། སྐྱེ་བ་སྔ་ཕྱི་འདོད་མཁན་ནང་ལ་ཡང་ཐར་པ་འདོད་མཁན་དང་མི་འདོད་མཁན། ཨ་ནི་ཐར་པ་འདོད་མཁན་ནང་ལ་ཡིན་ན་ཡང་ཐར་པ་ཟེར་དུས་ཙ་ནས་ད་ཅིག་སྡུག་པའི་ཁ་ཁྱོན་དུ་བླང་བ་ལྟ་བུ་དེ་འདྲའི་གི་པའི་གནས་ཀྱི་ཚོར་དེ་འདྲ་ལ་འདོད་མཁན་དང་ཡང་ཐར་པ་ཟེར་དུས་ཅིག་ནང་སེམས་རྒྱུད་ཀྱི་ཡོན་ཏན་ཁྱད་པར་བ་ཅིག་ལ་ཡང་འདོད་ཡ་རུ་དེ་འདྲ་དང་འདྲ་མི་འདྲ་ཡོད་པ་བྱས་ནི་ད་འདིར་ད་ལྟ་ཡིན་ནི་རང་ཐར་པའི་རྣམ་གཞག་བཤད་པ་ཙམ་དུ་མ་ཟད་ཐར་པ་ཟེར་ཡ་འདི། རྒྱུད་སྟེང་ནས་དྲི་མ་བྲལ་བའི་ཨེ་ནི། བྲལ་བའི་སྟེང་ནས་ད་བཤད་ཡག་གི་དང་། ད་དེ་འདྲ་འདྲ་བའི་ད་ཐར་པ་དེ་སྒྲུབ་ཡག་དེ་ཨེ་ནི་གང་ལྟར་བདག་མེད་པའི་དོན་མ་མཐོང་བ་མཐོང་བ་བྱས་མཐོང་ཟིན་གོམས་པའི་སྒོ་ནས་ཨེ་ནི་ཐར་པ་སྒྲུབ་དགོས་ཡག་གསུང་ཡག་གི་དེ་འདྲ་འདྲ་བའི་ད་ངེས་ལེགས་སྒྲུབ་པའི་ཚུལ་འདི་ད་ནང་པའི་ཐུན་མོང་མ་ཡིན་པ་ཡིན་པ་རེད། བ། དེ་འདྲ་ཡིན་དུས་ད་ངེས་པར་ལེགས་པའི་ཆོས་དག་ཀྱང་ཕྲ་ཞིང་ཟབ་པར་སྣང་བ་དང་བྱིས་པ་ཐོས་དང་མི་ལྡན་པ། ཡང་ན་མི་ལྡན་ལ་སྐྲག་པར་བྱེད་པར་རྒྱལ་བས་གསུངས། ད་ངེས་ལེགས་དང་ཐར་པ་སྒྲུབ་ཡག་གི་ཆོས་གཙོ་བོ་དེ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ད་སྒྲུབ་དགོས་ཡ་ཆེ་ཡིན་པ་ཡིན་དུས་ཙང་ནས་དེ་ནི་རེད་པས། ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་གང་ལྟར་ཅིག་བསྒོམ་བྱའི་དེ་དག་ནི་ད་བསྒོམ་བྱའི་དོན་ནམ་བསྒོམ་བྱའི་ཡུལ་ནི་བདག་མེད་པ་ཟེར་ཡ་འདི། ཨེ་ནི་བྱིས་པ་ཐོས་པ་དང་མི་ལྡན་པ་རྣམས་ལ་སྐྲག་པ་སྐྱེད་པར་བྱེད་ཀྱི་ཡོད་རེད། ག་འདྲ་རེད་ཟེར་ན། བདག་ཡོད་མ་ཡིན་ཡོད་མི་འགྱུར། བདག་གི་ཡོད་མིན་མི་འགྱུར་ཞེས། བྱིས་པ་དག་ནི་དེ་ལྟར་སྐྲག། མཁས་པ་ལ་ནི་སྐྲག་པ་ཟད། ད་ང་རང་ཚོའི་ད་ཅིག་བདེ་སྡུག་ལོངས་སྤྱོད་མཁན་གྱི་ད་བདག་ད་ག་ནང་བཞིན་གྱི་དེའི་ལོངས་སྤྱད་ཡག་གི་ཨེ་ནི་ཕུང་ཚོགས་ཀྱིས་བསྡུས་པའི་ཆོས་བྱས་ནས། ད་བ་དེ་ནི་འདྲ་པོ་དེ་ད་ང་རང་ཚོའི་ད་ག་ཤོག་རེད་ཕ་གི་དོ་སྣང་རུ་བྱེད་དགོས་ཡ་རྩ་བ་རུ་ཁོ་བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རྒྱུ་མཚན་གྱི་ཐོག་ནས་ད་ཨེ་ནི་བདག་གི་ལོངས་སྤྱོད་བྱའི་ཕུང་སོགས་ཀྱི་ཆོས་དེ་དེ་ལ་ཡ་ཨེ་ནི་བདག་གི་རུ་ཞེན་ཞེན་དང་དེ་འདྲས་ཀྱི་ཐོག་ནས་ཨེ་ནི་ག་སོགས་རེད་ཕ་གི་ཅིག་ལས་འདུ་བྱེད་ཡ་དེ་དེ་ཡོང་གི་ཡོད་པ་ཡིན་དུས་མདོ་དོན་ཡང་སྙིང་ཨེ་ནི་བདག་ཡོད། བདག་བདག་ཟེར་ནས་གང་ལྟར་ཅིག་རང་དབང་རྐྱེན་གཞན་ལ་ལྟོས་པ་མེད་པའི་ཨེ་ནི་རང་རྐྱ་བའི་བདག་ཟེར་ནས་ད་རང་རྐྱ་བའི་བདག་ཟེར་ནས་མི་འདུག་རང་དབང་བའི་བདག་དེ་འདྲའི་ཅིག་ད་ལྟ་ཕན་ཆད་ཡོད་པ་མ་ཡིན་ལ་ཕྱིས་ཀྱང་ཡོད་པར་མི་འགྱུར་བ། དེ་བཞིན་དུ་བདག་གི་ལོངས་སྤྱད་བྱའི་བདག་གི་བ་ཡང་ཨེ་ནི་ད་ཡོད་མ་མྱོང་བ་ཕྱིན་ཆད་ཀྱང་དེ་ད་ཡོད་པར་མི་འགྱུར་བ་རེད་ཟེར་ནས་ཨེ་ནི་བྱིས་པ་རྣམས་སྐྲག་པ་སྐྱེ་གི་ཡོད་རེད། མཁས་པ་ལ་ནི་སྐྲག་པ་ཟད། སྐྱེ་དགུ་འདི་ནི་མ་ལུས་པ། ངར་འཛིན་པ་ལས་བྱུང་བ་དང་། ང་ཡི་འཛིན་ལྡན་སྐྱེ་དགུ་ལ། ཕན་པ་གཅིག་པུ་ཀུན་ལ་མཚུངས། དེ་འདྲའི་གི་ད་ཅིག་ མི་མང་པོ་ཅིག་གིས་གང་ལྟར་ཞིག་ཨ་མཆོག་ནང་ལ་ཡ་བདེ་པོ་མ་ཡོང་ཡ་ཅིག་གིས་བདག་མེད་པ་ཟེར་ཡ་གི་བདག་མེད་པའི་ལྟ་བ་ཟེར་ནས་གསུངས་བསྡད་ཡ་དེ་འདྲ་དེ་དེ་དང་གསུང་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོས་མི་འདོད་པའི་ཁམས་གསུམ་འཁོར་བ་ཟེར་ནས། དང་། གང་ལྟར་རེད་སྐྱེ་ཤི་གཅིག་ནས་གཅིག་ཏུ་བརྒྱུད་དེ་ཨེ་ནི་རང་ལ་རང་དབང་མེད་པར་ལས་ཉོན་གྱི་གཞན་དབང་དུ་ཕྱིན་ནས་འོ་དེ་འདྲ་གི་ཐོག་ནས་ཨེ་ནི་སྡུག་བསྔལ་བར་མཚམས་མེད་པར་མྱང་དགོས་ཡག་གི་རྩ་བ་དེ་ཨེ་ནི་ངར་འཛིན་པ་ལས་བྱུང་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ནས་འཇིགས་པ་སྐྱེ་གི་ཡོད་རེད་དེ་ཡིན་ན་ཡང་གང་ལྟར་ག་ཤོག་རེད་དེ་སྲིད་པ་འཁོར་བའི་སྡུག་བསྔལ་མི་འདོད་པ་ཡིན་དུས་ད་ནས་ཨེ་ནི་སྡུག་བསྔལ་དེ་གི་རྩ་བ་ངར་འཛིན་པ་དེ་སུན་དབྱུང་ཡག་གི་དོན་དག་ལ་ཡ་ཨེ་ནི་བདག་མེད་པའི་དོན་འདི། ཨ་ནི་ཕན་པ་གཅིག་པུ་གསུང་མཁན་གྱི་སངས་རྒྱས་ཀྱིས་ནི་འདི་ནི་རྒྱུ་མཚན་དེའི་ཆ་ནས་ནི་སོ་ད་སངས་རྒྱས་ཀྱིས་གསུངས་པ་རེད། ད་དེ་ནས་མར་རྒྱས་པར་བཤད་པ་ཡིན་ན། བདག་ཡོད་བདག་གིར་ཡོད་ཅེས་པ། འདི་ནི་དམ་པའི་དོན་དུ་ལོག་འདི་ཞུ་ཡག་གི་ཨ་ནི་བདེ་སྡུག་མྱོང་མཁན་དང་དེ་དང་བདེ་སྡུག་གི་ལས་རྒྱུ་གསོག་མཁན་གྱི་ཨ་ནི་དེ་འདྲ་འདྲ་བའི་བདག་དང་དེའི་ལོངས་སྤྱད་བྱ་ཕུང་སོགས་ཀྱིས་བསྡུས་པའི་ད་བདག་གི་བའི་ཆོས་འདི་དག་ཡོད་ད་ཡོད་རེད་དེ། ཡིན་ནའི་ཨེ་ནི་དོན་དམ་པའི་དབང་དུ་བྱས་ན་ཡོད་པ་ཅིག་མ་རེད། འདི་ནི་དམ་པའི་དོན་དུ་ལོག་པ། ཨེ་ནི་དམ་པའི་དོན་དུ་གྲུབ་ཡོད་པ་མ་རེད། གང་ཕྱིར་ཡང་དག་ཇི་ལྟ་བ། ཡོངས་སུ་ཤེས་པས་གཉིས་མི་འབྱུང་། ད་བདག་དང་བདག་གི་རང་དོན་དམ་པར་གྲུབ་པ་ཞིག་ཡོད་མ་རེད་དེ། ཡིན་ནའི་དོན་དམ་པར་མེད་བཞིན་དུ་དོན་དམ་པར་ཡོད་པ་ཅིག་ད་ཨེ་ནི་ད་ཕྱིན་ཅི་ལོག་གི་ད་འཁྲུལ་པའི་དབང་ལས་བློ་ཕྱིན་ཅི་ལོག་གི་དུ་འཛིན་ནས་བསྡད་དེ་དུས་ཙམ་ནས་དེའི་དབང་གིས་ཨེ་ནི་གང་ལྟར་ལས་བསགས་ནས་ལས་འདུ་བྱས་ནས་ཨེ་ནི་སྡུག་བསྔལ་མྱོང་གི་ཡོད་ཟེར་ལ། ད་སྐྱེ་བའི་ཀུན་འབྱུང་འགྲུབ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་ནས་ཨེ་ནི། གང་ཕྱིར་ད་ཡང་དག་ཇི་ལྟ་བ་ད་ག་རེ་ཡིན་ནའི་ཕ་གི་དོན་དངོས་པོའི་གནས་ཚུལ་ལ་དང་སྣང་ཚུལ་ལ་ག་རེ་ཡིན་རུང་སྣང་ཚུལ་དེ་ལས་གཞན་པའི་ལ། སྣང་ཚུལ་གྱི་གནས་ཚུལ་དེ་ལས་གཞན་པའི་དོན་གྱི་གནས་ཚུལ་ངོ་མ་ཡང་དག་པ་ཇི་ལྟ་བ་བཞིན་དུ་ཡོངས་སུ་ཤེས་པ་ཞིག་བྱུང་བ་ཡིན་ན་བདག་དང་བདག་གིར་འཛིན་པ་དེ་ཡོང་གི་མ་རེད། ཨེ་ནི་དེ་ལ་བརྟེན་ནས་ཨེ་ནི་ལས་བསགས་ཡག་དང་དེའི་དབང་གིས་ཨེ་ནི་འཁོར་བ་ལ་སྐྱེ་ཡག་དེ་ནི་འགག་འགྲོ་གི་རེད་གསུངས་ཡོད་པ། ངར་འཛིན་ལས་བྱུང་ཕུང་པོ་རྣམས། ངར་འཛིན་དེ་ནི་དོན་དུ་བརྫུན། གང་གི་ས་བོན་བརྫུན་པ་དེ། སྐྱེ་བ་བདེན་པ་ག་ལ་ཞིག་ཕུང་པོ་དེ་ལྟར་མི་བདེན་པར། མཐོང་ནས་ངར་འཛིན་སྤོང་བར་འགྱུར། ངར་འཛིན་པ་དག་སྤངས་ནས་ནི། ཕྱིས་ནས་ཕུང་པོ་འབྱུང་མི་འགྱུར་གསུངས་ཡོད། ད་འོ། ཨེ་ནི་ལས་ཉོན་གྱི་དབང་ལས་ཡོང་དེ་ནི་བྱུང་བའི་གང་ལྟར་ཡིན་ནའི་ཉེ་བར་ལེན་པའི་ཕུང་པོ་འདི་ཨེ་ནི་ངར་འཛིན་པ་ལས་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་ནས་ངར་འཛིན་པ་ལས་བྱུང་བའི་ཨེ་ནི་ཆོས་དེ་ཡིན་དུས་བརྫུན་པ་རེད། ག་རེ་ཟེར་ན་རྒྱུ་ངར་འཛིན་བརྫུན་པ་ལས་སྐྱེས་པའི་འབྲས་བུ་ཡིན་དུས་ཙམ་ནས་རྒྱུ་བརྫུན་པས་སྐྱེས་པའི་ཨེ་ནི་འབྲས་བུ་དེ་བརྫུན་པ་ཡིན་དགོས་རེད་ཟེར་རོ། དེ་འདྲ་ཡིན་ས་རེད། དེ་ལྟར་ད་ཕུང་པོ། ད་ཕུང་པོ། ཨེ་ནི། ད་བརྫུན་པའི་རང་ཕུང་པོའི་རང་བཞིན། ད་ཅི་བརྫུན་པའི་རང་བཞིན་ཡིན་པ། ད་ལྟ་ཡིན་པའི་ཕུང་པོ། ཨེ་ནི། ཕུང་པོ་བདེན་མེད་དུ་རྟོགས་ནས་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཐུབ་པ་ཅིག་བྱུང་བ་ཡིན་ན། ཨེ་ནི་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་ང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ཨེ་ནི། སྤོང་ཡོང་གི་རེད། སྤོང་བར་འགྱུར་གྱི་རེད། ཨེ་ནི་ངར་འཛིན་སྤངས་པས་ཨེ་ནི་ཕྱིས་ནས་ཕུང་པོ་ཉིང་མཚམས་སྦྱོར་ཡག་གི་གོ་ད་རྒྱུ་རྐྱེན་ཟད་འགྲོ་བ་ཡིན་དུས་ཙང་ནས་ཕྱིས་ནས་ཕུང་པོ་འབྱུང་མི་འགྱུར། དེ་ལྟར་ད་ངར་འཛིན་ཡོད་ན་དེའི་དབང་གིས་ལས་བསགས་ནས་ཨེ་ནི་ཕུང་པོ་ཡོད་པ། ངར་འཛིན་ལྡོག་ན་ཨེ་ནི་དེའི་དབང་གིས་ལས་བསགས་ནས་ཨེ་ནི་གང་ལྟར་ཡོད་ནི་ག་ས་ཞུགས་ཏེ་ཕུང་པོ་འགྲུབ་ཡག་དེ་དེ་ཨེ་ནི་ཡོང་གི་མ་རེད་ཟེར་ནས། ད་མི་འདོད་པའི་ད་སྡུག་བསྔལ་གྱི་རྟེན་བྱེད་མཁན་གྱི་ཉེ་བར་ལེན་པའི་ཕུང་པོ་འདི། ད་སྡུག་བསྔལ་ཐམས་ཅད་ཀྱི་དེ་གཞི་མ་གྲུབ་བྱེད་མཁན་གྱི་ཉེ་བར་ལེན་པའི་ཕུང་པོ་འདི། བྱུང་དང་ཡོང་དང་མི་ཡོང་ཟེར་ཡ་དེ་ངར་འཛིན་ཡོད་མེད་ལ་ཡ་རྗེས་སུ་འགྲོ་ལྡོག་བྱེད་ཀྱི་ཡོད་རེད། ད་དེ་ལ་ཡ་ཨེ་ནི་དཔེར་ན། ཇི་ལྟར་མེ་ལོང་བསྟན་ནས་སུ། རང་བཞིན་གཟུགས་བརྙན་སྣང་མོད་ཀྱི། དེ་ནི་ཡང་དག་ཉིད་དུ་ནི། ཅུང་ཟད་ཀྱང་ནི་ཡོད་མིན་པ། དེ་བཞིན་ཕུང་པོ་རྣམས་བརྟེན་ནས། ངར་འཛིན་པ་ནི་དམིགས་པར་འགྱུར། མེ་ལོང་ནང་ལ་ཤར་བའི་ཁོ་རང་མེ་ལོང་ལ་བརྟེན་ནས་གཟུགས་བརྙན་ཤར་བ་ནང་བཞིན་བྱས་ནས་ཨེ་ནི་ཕུང་པོ་ལ་བརྟེན་ནས་ངར་འཛིན་པ་ཕུང་པོ་བདེན་གྲུབ་ཏུ་འཛིན་ནས་དེ་འདྲའི་གི་ཐོག་ནས་ཨེ་ནི་ད་ལྟ་ཡིན་ནི་ངར་འཛིན་པའི་བློ་དེ་ཨེ་ནི་ཡོང་གི་ཡོད་རེད་ཟེར་རོ། རང་བཞིན་གྱིས་ནི་གཟུགས་བརྙན་བཞིན། ཡང་དག་ཉིད་དུ་དེ་འགའ་མེད། རང་གི་བྱད་བཞིན་གྱི་གཟུགས་བརྙན་རྫུན་པ་བཞིན་རྫུན་པ་ཡིན་པ་བཞིན་དུ། ཨོ་ཨེ་ནི། ག་རེ་ད། ཨ་ནི་ཕུང་སོགས་ཆོས་དེ་རྣམས་ཡང་དག་ཉིད་དུ་དེ་འགའ་མེད། ཇི་ལྟར་མེ་ལོང་མ་བསྟན་པར། རང་བཞིན་གཟུགས་བརྙན་མི་སྣང་ལྟར། ཕུང་པོ་རྣམས་ལ་མ་བརྟེན་པ། ངར་འཛིན་པ་ཡང་དེ་དང་འདྲ། འཕགས་པ་ཀུན་དགའ་བོ་ཡིས་ནི། དེ་ལྟ་བུ་ཡི་དོན་ཐོས་ནས། ཆོས་ལ་མིག་ཐོབ། བདག་ཉིད་ཀྱིས་དགེ་སློང་རྣམས་ལ་འབད་དེ་སྨྲས། བཅོམ་ལྡན་འདས་ཀྱི་འཁོར་གྱི་ད་ལྟ་ཉན་ཐོས་ཀྱི་ནི། ཉན་ཐོས་ཀྱི་གྲས་ནི་འཕགས་པ་ཀུན་དགའ་བོས་ཀྱང་དོན་འདི་ལྟ་བུ་ཨེ་ནི་ག་ཚོད་ད་གཟིགས་ནས། དོན་འདི་ལྟ་བུའི་དོན་ཁོང་དུ་ཆུད་ནས། ཨེ་ནི་རང་ཉིད་ཀྱིས་ཁོང་དུ་ཆུད་ནས་གཞན་དག་རྣམས་དགེ་སློང་གཞན་དག་རྣམས་ལ་ཡང་དེ་ཡིས་ནི། ག་ཚོད་ད་དོན་དེ་ལས་བརྩམས་པའི་དེ་ནི་གདམས་པ་གསུང་གི་ཡོད་རེད། ཉན་ཐོས་པ་ཚོ་ལས་དེ་མ་དྲག་ག་མ་རེད་གསུངས་ཡིན་པ་རེད། ཨ་ནི་རྒྱུ་མཚན་ལ་ཡ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ། དེ་ལས་ཡང་ནི་སྐྱེ་བ་ཡོད། ད་འོ་ངར་འཛིན་མ་བསལ་ན་རང་ག་ས། ཨ་ནི་ངའོ་སྙམ་པའི་ད་བློ་སྐྱེ་སའི་ང་ལ་དམིགས་ནས། དམིགས་པ་ང་ལ་དམིགས་ནས་རྣམ་པ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ལྷན་སྐྱེས། དེ་འདྲའི་རེད་པས་ད་འཇིག་ལྟ། ཨོ་དེ་ནི་ཡོད་ཕྱིན་ཆད་ལ་ཡ། ཨ་ནི་གང་ལྟར་ཅིག་གང་ཟག་གི་བདག་མེད་རགས་པ་རོ་ག་འདྲ་ཞིག་རྟོགས་པ་ཡིན་ན་ཡང་དེ་ཙམ་ཅིག་གིས་ཨ་ནི་བདག་འཛིན་ཕྲ་མོ་དེ། ག་སོགས་རེད་ཁོ་རེ་སྤང་ཐུབ་ཡ་ཅིག་ཡོང་གི་མ་རེད། གཉེན་པོ་བྱེད་ཐུབ་ཡ་ཅིག་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཙམ། ཨ་ནི་ངེས་པ་ཡིན་ན་ཡང་། དེ་དག་ཇི་སྲིད་ཨ་ནི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་ཀྱི་བར་ལ་ཡང་དེས་དྲངས་པའི་འཇིག་ལྟ་ལྷན་སྐྱེས་ཡོང་གི་རེད། དེ་ཡིས་ནི་ལས་བསགས་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕུང་པོ་རང་བཞིན་མེད་པ་ངེས་པ་ག་ས། གང་ཟག་ད་གང་ལྟར་ཡིན་ནི་བས། ཆོས་དང་གང་ཟག་གིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ད་སྟོང་ཉིད་ཕྲ་མོ་ངེས་པ་ཅིག་མ་བྱུང་ཕྱིན་ཆད་ལ་ཡང་ཨ་ནི་འཁོར་བ་ལས་ཐར་བ་ཡོང་གི་མ་རེད་ཟེར་ད་དེ་གསུང་གི་ཡོད་པ་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ། རྒྱུ་མཚན་ལ་ཡང་ད་ཇི་སྲིད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན། མི་དང་། བདེན་འཛིན་གྱི་ཞེན་ཡུལ་རིགས་པས་ད་སུན་དབྱུང་མ་ཐུབ་པ། ད་འདི་ཀྱང་ཇི་སྲིད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ། ཨེ་ནི། དེ་ལས་ཨེ་ནི། ངར་འཛིན་པ་སྐྱེ་གི་རེད། ངར་འཛིན་ཡོད་ན་དེའི་དབང་གིས་ཨེ་ནི། དེ་དག་ཅིག་འདུ་བྱེད་ཀྱི་ལས་ཨེ་ནི་གསོག་ཡག་དང་། དེ་ལ་བརྟེན་ནས་ནི་སྐྱེ་བའི་སྡུག་བསྔལ་ཡོད་དུ་འགྲོ་ཡོང་གི་རེད། ལམ་གསུམ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་མགལ་མེ་ཡི། དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི་རྒྱུ་ཅན་འདི་ལ་མཐོང་ནས། ཨ་ནི་བདེན་པར་འཛིན་པའི་བདེན་འཛིན་དེའི་དབང་ལས་ཨེ་ནི་འོ་ལས་བསགས། དེའི་དབང་གིས་ནི་སྐྱེ་བ་སྒྲུབ་བྱས་ནས་ཡོང་བསྡད་ཡག་རེད། ད་འོ་དེ་འདྲ་འདྲ་བོའི་ད་ག་འདྲ་ཡིན་པའི་སྲིད་པའི་ཡན་ལག་12པའི་མགལ་མེའི་འཁོར་ལོ་ནང་བཞིན་བྱས་ནས་སྔ་ཕྱི་གོ་རིམ་མེད་པ་བྱས་ནས་དེ་དག་ཅིག་ཡན་ལག་ཨེ་ནི་གང་ཡིན་ན་ཅིག་རྟེན་འབྲེལ་ཚར་གཅིག་གིས་ཨེ་ནི་ཡན་ལག་12མ་རྫོགས་གོང་ནས་ཡང་མ་རིག་པའི་དབང་གིས་ལས་བསགས་ཀྱི་བསགས་ཀྱི་བྱས་ནས་འདུག་བྱས་ནས་པའི་ངེས་མེད་ཚུལ་དུ་འཁོར་བསྡད་ཡག་ཅིག་ཨེ་ནི་འོ་དེ་འདྲ་འདྲ་བོའི་རྒྱུན་ཅན་གྱི་འཁོར་བ་འདི་ཨེ་ནི་འགྱུར་བ་རེད། དེ་ནི་རང་གཞན་གཉིས་ཀ་དང་། དུས་གསུམ་ཉིད་དུའང་མ་ཐོབ་ཕྱིར། ངར་འཛིན་པ་ནི་ཟད་པར་འགྱུར། ད་འོ་འཁོར་བ་འཁོར་ཡག་ཟེར་ཡག་འདི་བདག་ཏུ་འཛིན་པའི་བདེན་འཛིན་དེ་ཡང་ང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེའི་དབང་གིས་བྱུང་བ་ཡིན་དུས་ཙང་ནས། ད་དེ་འདྲ་འདྲ་བོའི་དེ་དག་ཨེ་ནི་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཡག་དེ་ག་འདྲ་ཕྱུང་དགོས་རེད་ལབ་ན། ཨེ་ནི། ཆོས་དང་གང་ཟག་གིས་བསྡུས་པའི་ཆོས་འདི་ཐམས་ཅད་ལ་རང་གཞན་གཉིས་ཀ་དང་དུས་གསུམ་ཉིད་དུའང་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པར། ངོ་བོ་ཉིད་ཀྱིས་ད་ངོ་བོ་ཉིད་ཀྱིས་ཡོད་པ་མ་ཐོབ་པའམ་ད་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་མེད་པ་མཐོང་ན། དེ་འདྲ་འདྲ་བའི་གནས་ལུགས་མཐར་ཐུག་པ་དེ་མཐོང་བ་ཅིག་བྱུང་ན། ཨེ་ནི་ངར་འཛིན་པ་ནི་ཟད་པར་འགྱུར། དེ་ནས་ལས་དང་སྐྱེ་བ་ཡང་། དེ་ནས་ལས་དང་སྐྱེ་བ་ཡང་ཨེ་ནི་ཟད་འགྲོ་གི་རེད་གསུངས་ཡོད་པ་རེད། དེ་ལྟར་རྒྱུ་འབྲས་སྐྱེ་བ་དང་དེ་དག་ཟད་པ་ཉིད་མཐོང་ན། ཡང་དག་ཉིད་དུ་འཇིག་རྟེན་ལ་ཡོད་མེད་ཉིད་དུ་མི་སེམས་སོ། དེ་ལྟར་འཁོར་བའི་རྒྱུ་འབྲས་དང་སྐྱེ་བ་དང་དེ་དག་ཟད་པ་ཉིད་ད། ཟད་པ་ཉིད་མཐོང་ན། ཡང་དག་ཉིད་དུ་འཇིག་རྟེན་ལ་ཡོད་མེད་ཉིད་དུ་མི་སེམས་སོ། ཡིན་པ་དང་ད། འོ་ག་ད་ཞིག་རྒྱུ་འབྲས་ཨེ་ནི་རྟེན་ཅིང་འབྲེལ་པར་འབྱུང་བའི་ཨེ་ནི་ཚུལ་འདི་ད་བསྙོན་མེད་དུ་ཡོད་པ་ཞིག་དུས་ཙང་ནས་རྒྱུ་དང་འབྲས་བུ་རྐྱེན་ལ་ལྟོས་ནས་གྲུབ་དགོས་ངེས་ཅིག་ཆགས་ཡོང་དུས། ལྟོས་པ་ཅན་ཡིན་ན་མི་ལྟོས་པའི་རང་དབང་བས་ཨེ་ནི་རང་བཞིན་དུ་ཡོང་ཐབས་མེད་པ་རེད། ལྟོས་པ་དང་མི་ལྟོས་པ་དངོས་འགལ་སོང་བ་ཡིན་དུས་ཙང་ནས་ཨེ་ནི་ལྟོས་པའི་རང་བཞིན་ཅན་ཡིན་ན་མི་ལྟོས་པའི་རང་བཞིན་ཅན་དང་བྲལ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཨེ་ནི་ ལྟོས་པའི་རང་བཞིན་ཅན་གྱི་ཆོས་ཤིག་ཡིན་ཕྱིན་ཆད་ལ་ཨེ་ནི་དེ་ག་སོགས་རེད་ཕ་གི་ཡང་དག་པ་ན་ཨེ་ནི་གྲུབ་བསྡད་པ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཡང་དག་ཉིད་དུ་ན་དེ་དང་རྒྱུ་རྐྱེན་རྟེན་འབྲེལ་ཙམ་གྱི་རང་བཞིན་ཅན་གྱི་འཇིག་རྟེན་འདི་ཨེ་ནི་དེ་དང་ཡོད་མེད་ཉིད་དུ་མི་སེམས་སོ་ཟེར། ད་ག་ད་བདེན་པའི་ཨེ་ནི་ཡོད་མེད་གང་དུའང་མཐའ་གང་དུ་ཡང་རྙེད་དུ་ཡོད་མ་རེད་གསུངས་ཡོད་པ་རེད། སྡུག་བསྔལ་ཐམས་ཅད་ཟད་པ་ཡི། ཆོས་འདི་ཐོས་ནས་རྟོག་མེད་པས། མི་འཇིགས་གནས་ལ་སྡང་བ་དང་། ཡོངས་སུ་མི་ཤེས་ཕྱིར་སྐྲག་གོ། དོན་གང་རྟོགས་ན་སྡུག་བསྔལ་ཐམས་ཅད་ཟད་པར་བྱེད་ཡག་གི། ཨེ་ནི་འོ། ཟབ་མོ་སྟོང་པ་ཉིད་རྟེན་འབྱུང་སྟོང་པའི་དང་ཆོས་ཚུལ་འདི་ཐོས་ནས། ཨེ་ནི། ག་སོགས་ཕ་གི་རྟོག་དཔྱོད་མེད་པར། ཁོས་གནད་འགག་ཞིབ་མོར་མ་ཤེས་པར། ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ཡག་གི། དེ་འདྲའི་ཅིག་གིས་ད་ག་སོགས། སྟོང་པའི་རྣམ་གཞག་ཐོས་ཡོང་དུས་ཁོ་རྟོག་དཔྱོད་ཞིབ་མོར་བྱས་པ་ཡིན་ན། སྟོང་པ་དེ་རྟེན་འབྱུང་གི་དོན་རེད་མ་གཏོགས་དེ་དང་ཅིག་དོན་བྱེད་པས་སྟོང་པའི་དོན་མ་རེད། གཏན་ནས་མེད་པའི་དོན་མ་རེད། རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་ཅན། རྐྱེན་གཉིས་འདུས་པ་ཙམ་གྱི་རང་བཞིན་ཅན་ཅིག་ཡིན་པ་དེ་ཡག་པོ་ཅིག་གིས་ག་སོགས་རེད་ཕ་གི་རྟོག་དཔྱོད་བཏང་ན་ད་ཤེས་ཐུབ་ཡག་ཅིག་ད་ཁོ་ཕ་གི་ག་སོགས་རེད། ངས་ལ་ཇི་མ་ཇི་བཞིན་མ་ངེས་ན་ཡང་ཡིད་དཔྱོད་ཙམ་གྱི་ཐོག་ནས་གོ་བ་ཆགས་ཐུབ་ཡག་ཅིག་ཡོང་ཡག་ད་ཡོད་རེད་དེ། ཡིན་ན་ཡང་ད་དེ་འདྲའི་མེད་དུས་ར་ཆོས་འདི་ཐོས་ནས་རྟོག་མེད་པས་རྟོག་དཔྱོད་མེད་པས། ཨེ་ནི། སྤྱིར་མི་འཇིགས་པའི་གནས་དང་མི་འཇིགས་པའི་གནས་ཡིན་པ་རེད། གང་ལྟར་འཇིགས་པ་ཀུན་ལས་སྐྱོབ་པར་བྱེད་མཁན་གྱི་ཨེ་ནི་ག་སོགས་རེད་ཕ་གི་ད་གཉེན་པོ་མཆོག་ཏུ་གྱུར་པ་ད་དེ་འདྲ་འདྲ་པོ་ཅིག་གིས་གང་ལྟར་བས་ཏེ། ད་ལྟ་དེ་སྐྱབས་གནས་ལྟ་བུ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་མི་འཇིགས་པའི་གནས་དེ་འདྲ་ཞིག་ལ་ཡ་ཨ་ནི་འཇིགས་སྐྲག་ཡོང་བསྡད་ཡ་དེ་ཡོངས་སུ་མི་ཤེས་པའི་རྒྱུ་མཚན་གྱིས་ཨ་ནི་དེ་སྐྲག་པ་སྐྱེ་གི་ཡོད་རེད་ཟེར། ཨ་ནི་ངོ་ཐོག་བྱས་ན་དེ་འདྲ་ཡིན་ནི། དེ་དག་ཅིག་བདག་མེད་པའི་ཚུལ་སྟོན་པའི། དེ་དག་ཚུལ་སྟོན་པའི་དབང་ལས་ནི་འཇིགས་པ་སྐྱེ་དགོས་ཡ་ཡོད་མ་རེད། ག་རེ་ཟེར་ལབ་ན་ད་མྱ་ངན་འདས་ལ་ཉན་ཐོས་སྡེ་པ་ཁྱོད་རང་གི་ལུགས་ཀྱི་ལྷག་མེད་མྱང་འདས་འདོད་ཡོང་དུས་ཕུང་པོའི་དེ་དག་པའི་རྒྱུན་ཆད་ནས་རིག་པ་རྒྱུན་ཆད་ཅིག་བཤད་ཀྱི་ཡོད་པ་ཡིན་དུས་དེ་འདྲས་ཀྱི་མྱ་ངན་འདས་ལ་ནི་ཕུང་པོ་འདི་དག་ཀུན་རྒྱུན་ཆད་ནས་མེད་པར་གྱུར་པ་ཁྱོད་རང་གིས་འདོད་ཀྱི་ཡོད་རེད། དེ་ལ་ཁྱོད་ཅིའི་ཕྱིར་མི་འཇིགས། ཁྱོད་མི་འཇིགས། སྐབས་འདིར་ད་དབུ་མ་པའི་གཞུང་ནས་མྱང་འདས་ཟེར་ཡ་གསུང་དུས་ཙ་ནས་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ། རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའི་སྟེང་ནས་ཨེ་ནི་འོ་ད་མྱང་འདས་གསུང་གི་ཡོད་རེད། དེའི་དེ་ཕུང་པོ་རྒྱུན་ཆད་བཤད་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཟེར་ནས་ག་སོགས་རེད་ཕ་གི་རང་བཞིན་གྱིས་སྟོང་བ་བཤད་པ་དེ་ལ་ཁྱོད་ནི་ཅི་སྟེ་འཇིགས་པར་བྱེད། ཐར་ལ་བདག་མེད་ཕུང་པོ་མེད། གལ་ཏེ་ཐར་པ་དེ་འདྲར་འདོད། བདག་དང་ཕུང་པོ་བསལ་བ་ལ། འདི་ནི་ཁྱོད་ཁོ་ཅིས་མི་དགའ། ཐར་པ་ལ་གང་ཟག་གི་བདག་མེད། ད་ག་ནང་བཞིན་གྱི་ཕུང་པོ་བདེན་པར་གྲུབ་པ་ཡང་མེད། མེད་པས། གལ་ཏེ་ཐར་པ་དེ་དག་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཉེར་ཞི་དེ་འདྲ་བ་ཨེ་ནི། ག་སོགས་ད་འདོད་དགོས་པ་གཅིག་ལ་ཨེ་ནི་བདག་དང་ཕུང་པོ་བསལ་བ་ལ་འདི་ནི་ཁྱོད་ཁོ་ཅིས་མི་དགའ། ཅིས་མི་དགའ་དེ་དགར་འགྲོ་གི་རེད། མྱ་ངན་འདས་པ་དངོས་མེད་པའང་མིན་ན་དེ་དངོས་ག་ལ་ཡིན། མྱ་ངན་ལས་འདས་པ་ཟེར་ཡ་དེ་དངོས་པོ་མེད་པའང་མིན་ན་དེ་དངོས་ག་ལ་ཡིན། དངོས་དང་དངོས་པོ་མེད་འཛིན་པ་ཟད་པ་མྱ་ངན་འདས་ཞེས་བྱ། མདོར་ན་མེད་པར་ལྟ་བ་ཉིད། ལས་ཀྱི་འབྲས་བུ་མེད་ཅེས་པ། བསོད་ནམས་མ་ཡིན་ངན་སོང་བ། དེ་ནི་ལོག་པར་ལྟ་ཞེས་བཤད། ཨ་ནི་དོན་བྱེད་པའི་ནུས་པས་སྟོང་བ། འོ་དེ་གཏན་མེད་དང་ཅིག་སྐྱེ་བ་སྔ་ཕྱི་ལ་སོགས་པ་ཡོད་མ་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲས་ཀྱི་དང་མེད་པར་ལྟ་བ་དེ་ལས་ཀྱི་འབྲས་བུ་མེད་པར་ལྟ་བ་དེ་བསོད་ནམས་མེད་པར་ལྟ་བ་དེ་དང་བསོད་ནམས་མ་ཡིན་པའི་ཨ་ནི་ལས་བསགས་ནས་ག་འདྲ་བའི་ལས་ཚ་པོ་ཅིག་བསགས་ནས་ཨ་ནི་ངན་སོང་དུ་ལྟུང་བར་བྱེད་པ་རེད། ངན་སོང་དུ་ལྟུང་བར་བྱེད་པ་རེད། མདོར་ན་ཡོད་པར་ལྟ་བ་ཉིད། ལས་ཀྱི་འབྲས་བུ་ཡོད་ཅེས་པ། བསོད་ནམས་བདེ་འགྲོ་རྒྱུ་མཐུན་པ། ཡང་དག་ལྟ་བ་ཞེས་བཤད་དོ། ཡོད་པར་ལྟ་བ། དེ་དག་ཅིག་ཨ་ནི། རྒྱུ་འབྲས་བཟང་ངན་ངོ་བོ་ཉིད་ཀྱིས་ད་དོན་སྟེང་ནས་ཡོད་པར་བལྟས་ནས་ངོ་བོ་ཉིད་ཀྱིས་ཡོད་པར་བལྟས་པ་ཡིན་ན། བདེན་པར་ཞེན་པའི་སྒོ་ནས་ཨ་ནི། ད་ལས་བསགས་ནས་བཟང་པོའི་ལས་བསགས་ནས་ཡོང་པ་ཡིན་ན་ཨ་ནི་བསོད་ནམས་བསགས་ཏེ་དེ་འདྲའི་གི་བདེ་འགྲོའི་ཨ་ནི། མི་འགྲོ་བ་ད། སྲིད་པའི་ད་ག་ད་ཅིག་བདེ་འགྲོའི་ཨ་ནི་ཕུན་ཚོགས་ཐོབ་ཡག་གི་མངོན་མཐོའི་ཕུན་ཚོགས་ཐོབ་ཡག་གི་ ཨེ་ནི་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཞེས་བཤད་པ་རེད། ད་དེ་ནས། ཤེས་པས་མེད་དང་ཡོད་ཤེས་ཕྱིར། སྡིག་དང་བསོད་ནམས་ལས་མེད་པ། དེ་ཡི་ངན་འགྲོ་བདེ་འགྲོ་ལས། དེ་ནི་ཐར་པར་དམ་པས་བཤད། ད་གནས་ལུགས་དང་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པས། ཨེ་ནི། མེད་པའི་མཐའ་ལ་ཡང་མི་ལྟུང་། ཡོད་པའི་མཐའ་ལ་ཡང་མི་ལྟུང་བ། ད་ལྟ་དབུས། དེ་དང་། དབུས་དབུ་མའི་ལམ། ད་དབུ་མའི་དོན་ཕྱིན་ཅི་མ་ལོག་པར་ངེས་པ་ཞིག་བྱུང་ན། ཨེ་ནི། ངན་འགྲོ་འཕེན་བྱེད་ཀྱི་སྡིག་པ་དང་། ད་ག་ནང་བཞིན་གྱི་གཅིག་གི་འཁོར་བའི་རང་བཞིན་བདེ་འགྲོའི་ལུས་རྟེན་ཐོབ་ཡག་གི་ཅིག་བསོད་ནམས་ཀྱི་ལས་དེ་གཉིས་ཀ་ལོ། ཨེ་ནི་གསོག་པ་ཡོང་གི་མ་རེད་ཟེར་བ་དེ་ཡིས་ངན་འགྲོ་བདེ་འགྲོ་ལས་ཐར་བའི་ཨེ་ནི། ཨོ་ད་གཏན་དུ་བདེ་བའི་ཐར་པ་ཐོབ་ཐུབ་ཀྱི་རེད་གསུངས་ཡིན་པ་རེད། དེ་ནས། སྡུག་བསྔལ་སྐྱེ་བ་དེ་རྒྱུ་དང་བཅས་པ་མཐོང་བས་མེད་པ་ཉིད་ལས་འདས་པ་ཡིན། ད། དབུ་མའི་ལམ་ག་འདྲ་ཞིག་རེད་ཟེར་ལབ་ན་རེད་བ། ཨེ་ནི། སྡུག་བསྔལ་སྐྱེ་བ་དེ། རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་འབྱུང་བ་རེད། འབྲས་བུ་སྡུག་བསྔལ་དེ། ཨེ་ནི་རྒྱུ་རྐྱེན་ལ་ལྟོས་པ་མཐོང་བས། ད་གང་གང་རྐྱེན་ལ་རག་ལས་པ་དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འགྲུབ་ཚུལ་ནི་ཅི་ཞིག་ཡོད་གསུངས་པ་ནང་བཞིན་བྱས། རྒྱུ་རྐྱེན་ལ་ལྟོས་པ་ཉིད་ཀྱིས། ཨེ་ནི་རང་དབང་བ་གྲུབ་པ་མེད་པ་ཅིག་གོ་ཐུབ་ཡག་ཡོད་པ་ཡིན་དུས། དེ་རྒྱུ་རྐྱེན་ལ་ལྟོས་པའི་དེ་དང་ལྟོས་ས་ཅིག་དང་ལྟོས་མཁན་ཅིག་ཡོད་པ་ཞིག་མཐོང་ཡོང་དུས་ཨེ་ནི་མེད་པ་ཉིད་ལས་འདས་པ་ཡིན། དེ་དང་ཁོ་གཏན་མེད་དུ་ག་ཚོད་ཞུ་གི་ཡིན། ལྟ་ཡག་ལས་ཁོ་གྲོལ་ཐུབ་ཡོད་རེད། གང་ལྟར་ཅིག་རྐྱེན་དང་བཅས་པ་རྐྱེན་དང་བཅས་ནས་ཡང་བྱེད་པ་ཡིན་དུས་ཙང་ནས་མེད་པ་ཉིད་ལས་འདས་པ་ཡིན། འགོག་པ་རྒྱུ་དང་བཅས་མཐོང་ནས། ཡོད་པ་ཉིད་དུའང་ཁས་མི་ལེན། འོ་སྡུག་བསྔལ་འགོག་པ། ཨེ་ནི་རྒྱུ་དང་བཅས་པ་མཐོང་བས། ཡོད་པ་ཉིད་དུའང་ཁས་མི་ལེན་ཟེར་ནས། ངོ་བོ་ཉིད་ཀྱིས་ཡོད་པ་ཅིག་ཡིན་ན། རང་ཚུགས་ཐུབ་པ་ཡིན་པ་རེད། རང་ཚུགས་ཐུབ་པ་ཡིན་ན། རྐྱེན་གཞན་ལ་ལྟོས་མི་དགོས་པ་རེད། མཐུན་པའི་རྐྱེན་ཡོད་ན་ཡོད་ལ། མཐུན་པའི་རྐྱེན་འགགས་ན་ཟད་འགྲོ་ཡ་འགག་འགྲོ་ཡ། དེ་འདྲ་དེ་ཨེ་ནི་རྐྱེན་ལ་ལྟོས་པའི་དབང་གིས་ཡོང་བ་ཡིན་པ་རེད། རྐྱེན་ལ་མི་ལྟོས་པའི་རང་བཞིན་ཅན་ཞིག་ཡིན་པ་ཡིན་ན་ཨེ་ནི། རྒྱུ་རང་ཉིད་དང་འགག་པ་དེ་ཨེ་ནི། གང་ལྟར་རྐྱེན་གཞན་ལ་ཡང་ལྟོས་དགོས་ཡ་མེད་པ་ཡིན་དུས་ཙང་ནས་ད་འགོག་པ་རྒྱུ་དང་བཅས་པ་མཐོང་བ་ཉིད་ཀྱིས་ཡོད་པ་ཉིད་དུའང་ཁས་མི་ལེན། སྔར་སྐྱེས་པ་དང་ལྷན་ཅིག་སྐྱེས། རྒྱུ་མིན་དོན་དུ་རྒྱུ་མེད་དོ། འབྲས་བུ་ལས། འབྲས་བུ་རང་ཉིད་ལས་སྔར་སྐྱེས་པ་དང་། ལྷན་ཅིག་སྐྱེས་པ་དང་། ཕྱིས་སྐྱེས་པའི་རྐྱེན་གང་གིས་ཡང་། ཨེ་ནི། གང་གིས་ཡང་། ག་སོགས་དང་། འདི་བཞག་རང་དབང་དབང་དུ་བྱས་ནས་ད་ལྟ་བདེན་པའི་དོན་ཅན་གྱི་དབང་དུ་བྱས་པ་ཡིན་ན་ད་ལྟ་བདེན་པའི་དོན་ཅན་ཟེར་དུས་ད་དོན་དམ་པར་ན། ཨེ་ནི། སྔར་སྐྱེས་པའི་རྒྱུ་དང་། རང་དང་ལྷན་ཅིག་པའི་རྒྱུ་དང་། ཨེ་ནི་ཕྱིས་འབྱུང་འགྱུར་གྱི་རྒྱུ་གང་གིས་ཡང་ཨེ་ནི་རང་ཉིད་སྐྱེ་བའི་དོན་བྱེད་ཐུབ་མ་རེད། རྒྱུ་མིན་དོན་དུ་རྒྱུ་མེད་དོ། རྟག་དང་ཡང་དག་ཉིད་དུ་ན་སྐྱེ་བའང་རབ་ཏུ་མ་གྲགས་ཞེས། བརྟག་དཔྱད་བཏང་པ་ཡིན་ན། དོན་དམ་པའི་དབང་དུ་མ་ཟད་ཐ་སྙད་པའི་དབང་དུ་བྱས་ཐ་སྙད་དུ་ཡིན་ན་ཐ་སྙད་དུ་ཡིན་ན་ཡང་དང་བཏགས་དོན་བཙལ་ན་བདག་དང་གཞན་དང་གཉིས་ཀ་རྒྱུ་མིན་གང་ལས་ཀྱང་སྐྱེ་བ་ཡོང་གི་མ་རེད། དེ་ནི་དེ་ཉིད་དུའང་འཇིག་རྟེན་དུ་རྣམ་པ་བདུན་གྱི་གཟུགས་རྒྱུ་མེད་དམིགས་ཏེ་གསུངས་པ་ནང་བཞིན་བྱས། དང་བརྟག་དཔྱད་བཏང་ན་ཅིག་ཆོས་གང་དང་གང་ཡིན་ན་ཡང་ཁོ་སྐྱེ་བྱེད་ཀྱི་རྒྱུ་ལས་རང་སྐྱེ་ཟེར་དུས་ཙ་ནས་ཅིག་སྐྱེ་སྟངས་འདི་ག་འདྲ་ཞིག་ཐོག་ནས་སྐྱེས་པ་རེད་ལབ་པ་ཡིན་ན། བཏགས་དོན་བཙལ་ན་རྙེད་རྒྱུ་མེད་པས། སྐྱེ་བའི་རང་བཞིན་རྙེད་རྒྱུ་མེད་པས། ད་ག་ནང་བཞིན་གྱི་སྐྱེས་པའི་ཆོས་དེ་ཆོས་དེ་རང་གི་ངོ་བོ་ལ་བརྟགས་པ་ཡིན་ན་ཡང་བརྟགས་ན་རྙེད་རྒྱུ་མེད་པས། ཐ་སྙད་དུ་ཡང་བརྟགས་ན་རྙེད་རྒྱུ་མེད་པའི་ཆ་ནས་ཡོང་བ་ཡིན་དུས་ཙང་ནས་རྟག་དང་ལབ་ནས། དེ་དང་ཅིག་ཐ་སྙད་པའི་ཚད་མའི་དབང་དུ་བྱས་པ་ཡིན་ན་ཡང་འདྲ། ཡང་དག་པ་ཉིད་དུ་སྟེ། དེ་དང་། ཨ་ནི། དོན་དམ་པའི་དང་དོན་དམ་དཔྱོད་བྱེད་ཀྱི་ཚད་མའི་དབང་དུ་བྱས་པ་ཡིན་ན་ཡང་གང་ལྟར། ཨ་ནི། གང་གི་དབང་དུ་བྱས་པ་ཡིན་ན་ཡང་བཏགས་དོན་བཙལ་ན་རྙེད་ཡ་ཅིག་ཡོད་མ་རེད། དེ་ལྟ་ནའང་རྐྱེན་གཉིས་འདུས་པ་ཙམ་གྱིས་དང་འཇིག་རྟེན་གྲགས་པའི་སྒོ་ནས་ད། ཨ་ནི། ཡོད་ཙམ་ཞིག་རེད། སྐྱེ་བའང་རབ་ཏུ་མ་གྲགས་ཕྱིར། རྟག་དང་ཡང་དག་ཉིད་དུ་ན། ཡོད་རེད་ད། རྟག་དང་ཡང་དག་ཉིད་དུ་ན། ཨ་ནི། སྐྱེ་བ་རང་ཨ་ནི་རྙེད་ཡ་ཡོད་མ་རེད་ཟེར་ཡིན་པ། ད་འོ་ན་སྐྱེ་བ་ག་འདྲ་ཅིག་བཞག་རྒྱུ་རེད། ད་ང་རང་ཚོ་ཨ་ད་དེ། མངོན་མཐོ་སྒྲུབ་བྱེད་ཀྱི་ད་ཨ་ནི་ཆོས་སྐོར་གསུང་དུས་ཙང་ནས། འབྲས་བུ་སྡུག་བསྔལ་སེལ་ཡག་དང་འབྲས་བུ་བདེ་བ་ཐོབ་ཡག་གི་དོན་དག་ལ་ཡ་ཨེ་ནི་རྒྱུ་ལ་ཡ་ནན་ཏན་བྱས་ནས་ཨེ་ནི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་དང་འབྲས་བུ་དེ་ཨེ་ནི་མེད་ན་དེ་དག་ཀྱང་མི་འཐད་པ་རེད། འོ་ན་རྒྱུ་འབྲས་ཟེར་ཡག་ཅིག་ཡོད་ནི་ཡོད་དགོས་རེད། ཨེ་ནི་ག་འདྲ་རེད་ཟེར་ལབ་ན། उनके देश को विश्वास है कि खाड़ी संकट के शांतिपूर्ण समाधान ཟེར་སྟངས་ཅིག་ཨེ་ནི། རྒྱུ་དང་འབྲས་བུའི་རྟེན་འབྱུང་གི་ཆོས་འདི་ཐམས་ཅད་ལོ་རྐྱེན་གཉིས་འདུས་པ་ཙམ་གྱི་རང་བཞིན་ཅན་ཞིག་རེད། དེ་ཡང་ཨེ་ནི་ལྟོས་པའི་སྒོ་ནས་བཞག་རྒྱུ་རེད། ཕན་ཚུན་བརྟེན་པ་ཕན་ཚུན་ལྟོས་པའི་སྒོ་ནས་བཞག་དགོས་པ་རེད། དེ་ག་འདྲ་རེད་ཟེར་ན། འདི་ཡོད་པས་ན་འདི་འབྱུང་དཔེར། རིང་པོ་ཡོད་ན་ཐུང་ངུ་ཞིག་བརྟེན་ནས་བཏགས་པ་རེད། ད་ཕན་ཚུན་ལྟོས་པའི་སྒོ་ནས་ད་བཞག་ནས་ཨེ་ནི་འོ་དེ་བརྟེན་ནས་བཏགས་པ། དཔེར་ན་རིང་པོ་ཡོད་རིང་པོ་ལ་བརྟེན་ནས་ཐུང་ངུ་བཏགས་པ་བཞིན། ད་ཡང་བརྟེན་ནས་སྐྱེས་པའི་ལྟོས་གྲུབ་ཅིག་དེ་ག་འདྲ་རེད་ཟེར་ན། འདི་སྐྱེས་པས་ན་འདི་སྐྱེས་དཔེར། མར་མེ་བྱུང་ནས་འོད་བཞིན། རིང་པོ་མེད་ན་ཐུང་བ་ཉིད། རང་གི་ངོ་བོ་ལས་མ་ཡིན། ལྟོས་ས་རིང་པོ་ལ་མ་ལྟོས་པར་རང་ངོ་བོ་ཉིད་ཀྱིས་ཐུང་བ་ཅིག་ཡོང་ཐུབ་ཡ་མེད་པ་རེད། རིང་པོ་མེད་ན་ཐུང་བ་ཉིད། རང་གི་ངོ་བོ་ལས་མ་ཡིན། ཡོད་མིན་རང་བཞིན་ལས་མིན་ཕྱིར། མར་མེ་འབྱུང་བ་མེད་པའི་ཕྱིར། འོད་ཀྱང་འབྱུང་བ་མེད་པ་བཞིན། དེ་ལྟར་རྒྱུ་འབྲས་སྐྱེ་མཐོང་ཞིང་། འཇིག་རྟེན་འདི་ནི་ཇི་བཞིན་དུ། སྤྲོས་ལས་བྱུང་བར་ཁས་བླངས་ནས། མེད་པ་ཉིད་དུ་ཁས་མི་ལེན། དེ་ལྟར་རྒྱུ་འབྲས་དེ་དག་མཐོང་ཆོས་ལ་ཡང་ད་རྒྱུ་འབྲས་ཀྱི་འབྲེལ་བ་འབྲེལ་བའི་སྒོ་ནས་ཨ་ནི་སྐྱེ་བ་མཐོང་ཞིང་། འཇིག་རྟེན་འདི་ནི་ཇི་བཞིན་དུ། སྤྲོས་ལས་བྱུང་བར་ཁས་བླངས་པས། ཨ་ནི་སྤྲོས་པ་ལས་བྱུང་བ་སྟེ། ད་རྐྱེན་གཉིས་འདུས་པ་ཙམ། མིང་གི་དབང་གིས་ཡོད་པ་ཐ་སྙད་ཀྱི་དབང་གིས་ཡོད་པ་ཙམ་ཁས་བླངས་པ་ཡིན་པས། ཨ་ནི་གཏན་ནས་མེད་པ་དང་། ཅིག་དོན་བྱེད་པས་སྟོང་པའི་དང་དོན་བྱེད་པས་སྟོང་པའི་ཨ་ནི་གཏན་ནས་མེད་པའི་མེད་པ་ཉིད་དུ་ཁས་མི་ལེན་པ་ཡིན། འགོག་པ་སྤྲོས་ལས་མ་བྱུང་བ། ཡང་དག་ཇི་བཞིན་ཉིད་གྱུར་པ། ཁས་ལེན་ཡོད་པ་ཉིད་མི་འགྱུར། དོན་དམ་པར་འགོག་པ་ཡིན་གྱི། རང་ད་སྤྲོས་པ་ལས་མ་བྱུང་བ་ཡང་དག་པ་ཇི་བཞིན་ཉིད་དུ་གྱུར་པ། ཁས་ལེན་ན་ཡོད་པ་ཉིད་དུ་འགྱུར་ཡང་དེ་ལྟར་མི་འགྱུར། དེ་ཁག་པོ་འདུག་པ། ད་མདོ་དོན་ཡང་ནི་འཇིག་རྟེན་རང་ནི་བཏགས་པའི་དབང་གིས་ཡོད་པ་ཅིག་ཁས་བླངས་པ་ཡིན་དུས་གཏན་ནས་མེད་པ་ཁས་བླངས་པ་མ་རེད། ད་བཏགས་པའི་དབང་གིས་ཡོད་པ་ཅིག་ཡིན་དུས་ཙང་ནས་རང་དབང་གི་སྒོ་ནས་གྲུབ་ས་མ་བྱུང་བ་རེད། དེ་འདྲ་ཡིན་དུས་ངོ་བོ་ཉིད་ཀྱིས་ཡོད་པ་མ་རེད། ད་དོན་དག་སྙིང་པོ་ད་ག་ཡིན་པ་རེད། ཡང་ན་འགོག་པ། སྤྲོས་པ་མཐའ་དག་ཉེ་བར་ཞི་བ་དང་སྤྲོས་པ་ཉེ་བར་ཞི་བའི་དོན་དམ་བདེན་པ་ལས་གཞན་ཞིག་ཡོད་ཡིན་ན་མེད་ན། ཡང་ན་ཆོས་ཉིད་སྤྲོས་པ་ཆོས་ཅན་གྱི་སྤྲོས་པ་གང་དག་པའི་ཉེ་བར་ཞི་བའི་ཉེ་བར་ཞི་བའི་སོགས་རེད་ད། དེ་འདྲ་འདྲ་བའི་ཉེ་བར་ཞི་བའི་ནི་གང་དག་པའི་འགོག་པ་དོན་དམ་པ། ནི། སྤྲོས་པ་ལས་མ་བྱུང་བ། རྣམ་པར་རྟོག་པའི་ཡང་ན་བདེན་འཛིན་གྱི་སྤྲོས་པ་ལ་སྦྱར་ན། བདེན་འཛིན་གྱི་སྤྲོས་པ་ལ་སྦྱར་ན། བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་མ་བྱུང་བ། བདེན་འཛིན་གྱི་སྤྲོས་པ་ལས་མ་བྱུང་བ་ཟེར་བ། བདེན་འཛིན་གྱི་སྤྲོས་པ་ལས་མ་བྱུང་བ། གནས་ལུགས་ཡང་དག་པ། ཡང་དག་ཇི་བཞིན་ཉིད་གྱུར་པ། གཅིག་ཁས་ལེན་པ་རེད་དེ། དེ་ནི་རེད་པས་ད། གནས་ལུགས་སྟོང་པ་ཉིད་དེ་ཡང་ཡང་དག་པ་ཉིད་དུ་ཡོད་པར་མི་འགྱུར། ཡོད་པ་ཉིད་མི་འགྱུར། ག་རེ་ཟེར་ན། སྟོང་པ་དང་ཆོས་ཉིད་དང་ཆོས་ཉིད་ཨེ་ནི། ཆོས་ཅན་ལ་མ་ལྟོས་པར་ཡན་གར་དུ་གནས་པ་ཅིག་ཡོང་ཡ་ཡོད་མ་རེད། ཆོས་ཉིད་ཡན་གར་དུ་གནས་པ་མེད་པ་ཡིན་དུས་ཙང་ནས་དང་རྟེན་ཆོས་ཅན་དང་ཅིག་སྤྲོས་པ་ལས་བྱུང་བ་དེ་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་མེད་པ་ཡིན་ན། དེ་ལ་བརྟེན་པའི་ཆོས་ཉིད་ངོ་བོ་ཉིད་ཀྱིས་གྲུབ་པ་ཡན་གར་དུ་གནས་པ་ཅིག་དེ་བས་ཀྱང་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་དང་ཅིག་རང་བཞིན་བཀག་པའི་ཨེ་ནི་བའི་འགོག་པ་དོན་དམ་བདེན་པ་དེ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། འདི་གོ་ཆོག་ཡོད་ནི་མེད། དེས་ན་གཉིས་མེད་བསྟན་པ་དོན། མཐའ་གཉིས་ལ་མི་བརྟེན་པ། ལ་མཐའ་གཉིས་ལས། མཐའ་གཉིས་ལ་མི་བརྟེན་པ། ད་མཐའ་གཉིས་ལས་གྲོལ་བ་དེ་ཡོང་གི་རེད། ཐག་རིང་ནས་ནི་མཐོང་བའི་གཟུགས། ཉེ་བ་རྣམས་ཀྱིས་གསལ་བར་མཐོང་། སྨིག་རྒྱུ་གལ་ཏེ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ཇི་ལྟར་རིང་བ་རྣམས་ཀྱིས་ནི། འཇིག་རྟེན་འདི་ནི་ཡང་དག་མཐོང་། འོ་དཔེ་དེ་བཞིན་དུ། ཇི་ལྟར་དང་ཅིག་དེ་ཁོ་ན་ཉིད་ལས། དེ་ཁོ་ན་ཉིད་ཀྱི་དོན་ངེས་པ་ལས་རིང་བ་དང་དེ་ཁོ་ན་ཉིད་ཀྱི་ད་དོན་མཐོང་བ་ལས་རིང་བ། གང་ལྟར་ཅིག་དེ་ཁོ་ན་ཉིད་ཀྱི་ངང་ཚུལ་གྱིས་ཤེས་པ་ལ་རྨོངས་པའི་འཇིག་རྟེན་རྣམས་ཀྱིས་ནི། ཆོས་འདི་དག་ངོ་བོ་ཉིད་ཀྱིས་གྲུབ་པ་དོན་སྟེང་ནས་ཡོད་པ་ཡང་དག་ཏུ་ཡོད་པ་ཞིག་མཐོང་གི་ཡོད་རེད། དེ་ལྟར་དེ་དང་ཉེ་རྣམས་ཀྱིས། དེ་ཁོ་ན་ཉིད་ཀྱི་དོན་དེ་ལ། ཨེ་ནི། རྣམ་དཔྱོད་ཀྱིས་དཔྱད་ནས། དེ་ཁོ་ན་ཉིད་ཀྱི་དོན་ལ་ཕར་ཅིག་བློ་ཕར་ཅིག་ཉེ་རུ་སོང་སྟེ། དོན་དམ་པར། དོན་དམ་པའི་བདེན་པ་ལ་བློ་ཉེ་ཞིང་དེ་ཉེ་བ་རྣམས་ཀྱིས། ཨེ་ནི་ཇི་ཙམ་ཕར་ཆོས་དེ་དང་ཡོད་ཚུལ་ལམ་ཡིན་ཚུལ་ལ་བརྟག་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་ཞིག་ཡིན་དུས་ཙང་ནས་ཇི་ཙམ་ཉེ་བའི་ཚོད་ཀྱིས་ཆོས་དེ་དང་དེ་རང་བཞིན་མི་མཐོང་། ཨེ་ནི་མཚན་མ་མེད་པ། སྤྲོས་པའི་མཚན་མ་ཐམས་ཅད་ཉེ་བར་ཞི་ནས་ཨེ་ནི་རྙེད་དུ་མེད་བསྡད་པ་ཞིག་རེད། དེ་ལྟར་དེ་དང་ཉེ་རྣམས་ཀྱིས། མི་མཐོང་ཚད་མེད་སྨིག་རྒྱུ་བཞིན། ཇི་ལྟར་སྨིག་རྒྱུ་ཆུ་འདྲ་བ་ཆུ་མིན་དོན་དུ་མ་ཡིན་པ། དེ་བཞིན་ཕུང་པོ་བདག་འདྲ་བ། དེ་དག་བདག་མིན་དོན་དུ་མིན། སྨིག་རྒྱུ་ལ་ནི་འདི་ཆུ་ཞེས་བསམས་ཏེ་དེ་ནི་སོང་བ་ལས། གལ་ཏེ་ཆུ་དེ་མེད་དོ་ཞེས་འཛིན་པ་དེ་ནི་བླུན་པ་ཉིད། དེ་བཞིན་སྨིག་རྒྱུ་ལྟ་བུ་ཡི། འཇིག་རྟེན་ཡོད་ཀྱང་མེད་པ་ཞེས། འཛིན་པ་དེ་ནི་རྨོངས་པ་སྟེ། རྨོངས་པ་ཡོད་ན་མི་འཁྲུལ་ལོ། ད་དེ་ནས། ད་ཆད། དབུ་མ་པ་ཁྱོད་རང་གིས་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ཆོས་ཐམས་ཅད་དེ་དག་ནི་གདོད་མ་ནས་ནི་ཡོད་མ་མྱོང་བ་རེད་ཟེར། དེ་དག་ཟེར་ཡ་འདི་ནི་སྐུར་འདེབས་ཆེན་པོ་རེད་ཤག་ཟེར་ནས། སྐྱོན་རུ་ད་ཡོང་དུས་དེ་དེ་འདྲ་མ་རེད། ད་ནི་དབུ་མ་པ་ལ་ནི་ཆད་པར་ལྟ་བ་མ་རེད་གསུངས། དབུ་མ་པའི་འདོད་པ་དེ་ཆད་ལྟ་བའི་འདོད་པ་ནང་བཞིན་མ་རེད། ཆད་པར་ལྟ་བ་ཟེར་ཡ་འདི་ནི་དེ་དག་ཅིག་རྒྱུ་རྐྱེན་རྟེན་འབྲེལ་གྱི་ཨེ་ནི་གང་ལྟར་བའི་ཐ་སྙད་དུ་ཡང་ནི་ཁས་མི་ལེན་པ་དེ་འདྲ་ཆགས་ཡོང་བ་ཡིན་དུས་ཙང་ནས་མེད་པ་པ་ནི་ངན་འགྲོར་འགྲོ། ཡོད་པ་པ་ནི་བདེ་འགྲོར་འགྲོ། ཡང་དག་ཞི་ཞིང་ཡོངས་ཞི་ཞིང་། གཉིས་ལ་མི་བརྟེན་ཐར་བར་འགྱུར། ཡང་དོན། ཡང་དག་ཇི་བཞིན་ཡོངས་ཤེས་པས། མེད་དང་ཡོད་པར་མི་འདོད་པ། དེ་ཕྱིར་མེད་པ་པར་འགྱུར་ན། ཅིའི་ཕྱིར་ཡོད་པ་པར་ཡང་མི་འགྱུར། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད་ཟེར་བ། སྟོང་པ་རྟེན་འབྱུང་གི་དོན་དུ་བཤད་ནས་གང་ལྟར་ཆོས་ཐམས་ཅད་རང་བཞིན་གྱིས་སྟོང་བ་རེད། ཆོས་ཐམས་ཅད་སྟོང་པའི་རང་བཞིན་རེད་ཟེར་ནས་བཤད་བསྡད་ཡ་དེ་གིས་མེད་པ་པར་འགྲོ་གི་ཡོད་ན། ཨེ་ནི་སྟོང་པ་རྟེན་འབྱུང་གི་དོན་དུ་བཤད་པ་ཡིན་དུས་ཙང་ནས་ཅིའི་ཕྱིར་ཡོད་པ་པར་ཡང་མི་འགྱུར། གལ་ཏེ་ཡོད་པ་སུན་ཕྱུང་བས་དོན་གྱི་འདི་ནི་མེད་པར་ལེན་ན། དེ་བཞིན་མེད་པ་སུན་ཕྱུང་བས་ཡོད་པར་ཅིའི་ཕྱིར་མི་ལེན། རྒྱུ་མཚན་དགུ་མཚུངས་བཀོད་ནས་ཨེ་ནི་དེའི་འདོད་པ་ལ་ཕར་ལ་ད་དགག་པ་ཡིན་པ་རེད། གང་དག་དོན་གྱིས་མེད་ཉིད་དུ་དམ་མི་འཆའ་ཞིང་། དབུ་མ་པ་གང་དག་གིས་རང་ནི་དོན་གྱིས་མེད་པ་དེ་རང་གཏན་ནས་མེད་པ་གཏན་མེད་ཉིད་དུ་ངག་གིས་དམ་མི་འཆའ་ཞིང་། ངག་གིས་དམ་མི་འཆའ་བའི་ཐོག་ལ་རེད་པ། ལུས་ཀྱིས་ཀྱང་ཨེ་ནི་མེད་པ་པ་དང་མི་འདྲ་བ། དེ་དག་ཉེས་སྤྱོད་མི་སྤྱོད་ལ། ལས་འབྲས་ཕྲ་ཞིང་ཕྲ་བ་ནས། དབུ་མ་འཇུག་པའི་སྐབས་ལ་ཡང་གསུངས་པ་ནང་བཞིན་བྱས། དེ་དག་ནི། ཆོས་ཐམས་ཅད་ཀྱི་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་མཐོང་ནས་ཡོང་དུས་ཙང་ནས་རྒྱུ་རྐྱེན་ལ་ལྟོས་པ་དེ་པས་ནི། རྒྱུ་རྐྱེན་ལ་དེ་དག་གི་འབྲས་བུ་དེ་དག་པའི་རྒྱུ་རྐྱེན་ལ་པའི་ལྟོས་ཐབས་ཡོད་པ་དེ་ནི་ལྟོས་ཐབས་ཆེན་པོ་ཡོད་པ་དེ་ལྷག་པར་དུ་ཡང་དེ་གའི་ད་ངེས་པ་དྲང་ཐུབ་ཡ་ཅིག་སྟོང་པ་རྟེན་འབྲེལ་གྱི་དོན་དུ་ཤར་ཡོང་དུས་ཙང་ནས་ཨེ་ནི་ལས་འབྲས་ལ་པའི་གཙིགས་ཆེ་རུ་འགྲོ་ཡ་ཞིག་ཡོང་གི་ཡོད་པ་ཡིན་དུས། དང་ཅིག་ཨེ་ནི་སྤྱོད་པ་ཞིབ་མོར་བྱེད་པ་དེ་ཡོང་བ་ཡིན་པས། དམ་མི་འཆའ་ཞིང་ཨེ་ནི་ཆད་ལྟ་བ་ནང་བཞིན་གྱི་པའི། འདི་ག་ཡི་སྙིང་པོ་ཡོད་མ་རེད། ཆོས་ཐམས་ཅད་སྟོང་པ་རེད་ཟེར་འདྲ་རེད་བོ། ཡོད་མ་རེད་ཟེར་ནས་ཨེ་ནི་པའི་སྤྱོད་པ་ད་ལྟ་ད་ཅིག་རྩིང་སྤྱོད་བྱེད་ཡ་དེ་འདྲའི་འདྲ་བའི་སྤྱོད་པ་ལ་མི་སྤྱོད་ལ། བྱང་ཆུབ་བརྟན་པའི་ཕྱིར། འོ་རེད། བྱང་ཆུབ་ཐོབ་བྱར་བརྟན་པའི་ཕྱིར། ཨེ་ནི། མེད་པར་ལྟ་བའི་སེམས་མེད་ན། དེ་དག་ཇི་ལྟར་མེད་པ་པར་བཤད། རྩ་བ་ཤེས་རབ་ནས་གསུངས་པ་ནང་བཞིན་བྱས་ནས་དེ་དག་དེ་ནི། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད་ཅེས་ཚུར་ཉེས་པ་བཀོད་བཤད་པ་དེ་ནི་ཉེས་པ་དེ་ཕར་ལོག་བྱས། དེ་དག་གལ་ཏེ་ཆོས་ཐམས་ཅད་ནི་རང་བཞིན་གྱིས་ཡོད་པར་ཁས་བླངས་ན་ཨེ་ནི་འབྱུང་འཇིག་སྐྱེ་འགག་དེ་གི་འཐད་ཀྱི་མ་རེད། ནི་སྐྱོན་འདི་ཁྱོད་རང་ལ་བཟོ་གི་འདུག་ཟེར་ནས་སྔོན་མ་པས་ཚུར་སྐྱོན་བཀོད་པ་དེ་གིས་དེ་དག་ཚུར་ལ་སྐྱོན་འཕངས་པ་དེ་ཕར་ལ་ཕར་ལོག་ནས། ཨ་ནི་གསུངས་པ་ནང་བཞིན་བྱས་འདི་ཡིན་པ་རེད། བྱང་ཆུབ་བརྟེན་བྱེད་སེམས་མེད་ལ། དེ་དག་ཇི་ལྟར་མེད་པར་བཤད། གང་ཟག་ཕུང་པོར་སྨྲ་བ་ཡིས། འཇིག་རྟེན་གྲགས་ཅན་འོག་འཁྲུག་དང་། མགོན་མེད་བཅས་ལ་གལ་ཏེ་ཞིག། ཡོད་མེད་འདས་པ་སྨྲས་ན་དྲིས། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། བསྟན་པ་ཕྱི་མེད་ཡོད་མེད་ལས། འདས་པ་ཟབ་མོ་ཞེས་བྱ་བའི། ཆོས་ཀྱིས་འཁུས་པ་ཡིན་ཞེས་གྱིས། ད་སྟོང་པ་ཉིད་ཀྱི་ཚུལ་འདི། ཨེ་ནི་འཇིག་རྟེན་དེ་དག་ཅིག་གྲངས་ཅན་པ་ལ་སོགས་པ་དེ་དག་གིས་ནི་ལུགས་ལས་དེ་བཤད་ཡོད་མེད་དེ་དག་ལ་དྲིས་ན་ཤེས་ཀྱི་རེད། ཨེ་ནི་འདི་ནི་དེ་དག་ཅིག་བདག་མེད་པའི་ཚུལ་འདི་ཨེ་ནི་སངས་རྒྱས་བཅོམ་ལྡན་འདས་དང་སྨྲ་བ་བླ་ན་མེད་པ་ཨེ་ནི་སྟོན་པ་ཉིད་ཀྱིས་གསུངས་པའི་ཨེ་ནི་ཐུན་མོང་མ་ཡིན་པའི་ཆོས་ཤིག་ཨེ་ནི་ཡིན་པ་འདི་ཤེས་དགོས་རེད་གསུངས་ཡིན་པ་རེད། ཞིག་ནས་འགྲོ་མེད་འོང་མེད་ཅིང་། སྐད་ཅིག་ཀྱང་ནི་མི་གནས་པ། དུས་གསུམ་འདས་དང་འཇིག་རྟེན་ནི། དེ་འདྲ་དོན་དུ་ཅི་ཡོད་དང་། རང་ཞིག་ནས་ཨེ་ནི་ག་ཤེད་དུ་འགྲོ་བ་ཡང་མེད། སྐྱེ་བའི་ཚེ་ཨེ་ནི་ག་ཤེད་ཞིག་ནས་འདིར་འོང་བ་ཡང་མེད། ད་ལྟ་བཏགས་དོན་བཙལ་ན་ཅིག་ཆོས་དེ་དང་དེ་གང་ལྟར་ཅིག་བྱུང་གནས་འགྲོ་གསུམ་ག་བ་ལས་ཅིག་བརྟགས་ན་རྙེད་རྒྱུ་མེད་བསྡད་པ་ཅིག་ཆགས་པ་ཡིན་དུས་ཙང་ནས་སྐད་ཅིག་ཀྱང་མི་གནས་པ། སྐད་ཅིག་ཀྱང་ནི་མི་གནས་པ། དུས་གསུམ་དུ་གནས་པ་ལས་འདས་པའི་བདག་ཉིད་འཇིག་རྟེན་ནི། དེ་འདྲ་དོན་དུ་ཅི་ཡོད་དམ། བཏགས་དོན་བཙལ་ན་རྙེད་རྒྱུ་ཡོད་པས། ད་ནི་དོན་དུ་ཡོད་པ་ཞིག་ཅི་ཞིག་ཡོད་དམ། གང་ཕྱིར་གཉིས་ཀ་ཡང་དག་ཏུ། གང་ཕྱིར་འཁོར་བ་དང་མྱང་འདས་གཉིས་ཀ་ཡང་དག་ཏུ། ཡང་དག་ཏུ་ན་འགྲོ་བ་དང་འོང་བ་དང་གནས་པ་མེད་པ། དེ་ཡི་ཕྱིར་འཇིག་རྟེན་མྱ་ངན། འཇིག་རྟེན་དང་ཟེར་དང་དེ་ཡི་ཕྱིར་འཇིག་རྟེན་དང་། འཇིག་རྟེན་གྱི་འཁོར་བ་དང་། ཨ་ནི་མྱ་ངན་ལས་འདས་པ་གཉིས་ཀ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་ལ་ཨ་ནི་ཁྱད་པར་མེད་པ་རེད། གཉིས་ཀ་བདེན་པས་སྟོང་བ་རེད། དོན་དུ་ཁྱད་པར་ཇི་ལྟ་བུ། གནས་པ་མེད་ཕྱིར་སྐྱེ་བ་དང་། འགག་པ་ཡང་དག་ཉིད་མིན་ན། སྐྱེ་བ་དང་ནི་གནས་པ་དང་། འགག་པ་དོན་དུ་ག་ལ་ཞིག་དོན་དུ་གྲུབ་པ་ཞིག་ག་ལ་ཡིན། དོན་དུ་གྲུབ་པ་ཞིག་ད་མིན། འགག་པ་དོན་དུ་ག་ལ་ཞིག་ད་དེ་ནས་མུ་སྟེགས་པའི་འདོད་པ་འགོག་པ་ཡིན་པ་རེད། བྱེ་བྲག་པའི་རྡུལ་ཕྲན། རྡུལ་ཕྲན་རྟག་པར་འདོད་པ་དགག་པ། ད་དེ་ལ་ཡང་། གལ་ཏེ། དེ་དག་གི་རང་བཞིན་ད་རྡུལ་ཕྲན། འདོད་པ་དེ་རེད་བ། གལ་ཏེ། ཨེ་ནི་གནས་སྐབས་རྟག་ཏུ་འགྱུར་ན་ནི། རྡུལ་ཕྲན་ཇི་ལྟར། རྡུལ་ཕྲན་དེ་དག་ཇི་ལྟར་སྐད་ཅིག་མ་ཡིན་དངོས། ཇི་ལྟར་སྐད་ཅིག་མ་མ་ཡིན་པའི་ཨེ་ནི་རྟག་དངོས་ཡིན་ཏེ་མིན་ལ། གལ་ཏེ་གནས་སྐབས་འགྱུར་བ་མེད་པ་ཞིག་ཡིན་ན་ནི། དོན་དུ་གཞན་ཉིད་ག་ལ་འགྱུར། དེ་འདྲ་ཡིན་ན། འཇིག་རྟེན་ཡོངས་གྲགས་ལ་ཡང་ཨེ་ནི། དེ་དག་ང་རང་ཚོ་ཞིག་གིས། དཔེར་ན་བྱིས་པའི་དུས་ཟེར་ཡ་འདྲ་བོ། གཞོན་ནུའི་དུས་ཟེར་ཡ་འདྲ་བོ། ཨེ་ནི་དེ་ནས་རྒས་པའི་དུས་ཟེར། ཨེ་ནི་ཕུང་པོ་སྨིན་ཅིང་གཞན་དུ་འགྱུར་བ་ལ་ཡ་ཁོ་ག་ལེ་ག་ལེ་ལ་ཡ་ཁོ་ཨེ་ནི་འདུག་ཟེར་ནས་དེའི་སྟེང་ནས་ཐ་སྙད་བྱས་དེའི་ཨེ་ནི། ག་ཚོད་རེད། འཇོག་ཤེས་ཀྱི་མ་རེད། དེ་དག་ཀྱང་ཨེ་ནི། འཐད་ཀྱི་མ་རེད་ཟེར་ཡིན་པ། དོན་དུ་གཞན་ཉིད་ག་ལ་འགྱུར། དེ་ལྟར་ན་མངོན་སུམ་ལ་བསྙོན་དགོས་ཆགས་ཡོད་པ། ད་ཡང་། རྡུལ་ཕྲན་དེ་དག་དང་། རྡུལ་ཕྲན་རྟག་ལ་གནས་སྐབས་མི་རྟག་པ་ཞིག་ཡིན་ན་ནི། དང་། ཕྱོགས་གཅིག་ཕྱོགས་གཅིག་གམ་ནི་ཐམས་ཅད་དུ་ཟད་པའི་སྐད་ཅིག་འགྱུར་གྲང་ན། དངོས་པོ་རྣམས། དེ་ལྟར་ན་དང་དངོས་པོ་རྣམས་ཕྱེད་འགག་པ་དང་ཕྱེད་སྔར་ལྟར་གནས་པས་མི་འདྲ་བ་དམིགས་དགོས་ན་ཡང་། དེ་ལྟར་མི་འདྲ་བ་ཉིད་ནི་མི་དམིགས་པའི་ཕྱིར། དེ་རྣམས་གཉིས་ཀའང་རིགས་པ་དང་ལྡན་པ་མིན། དེ་ནས་ཁྱབ་འཇུག་པའི་ཨེ་ནི་སྐྱེས་བུ་རང་རྟག་བརྟན། རེད་བ་ཡ། རྟག་པ་དང་རྙིང་པར་འདོད་པ་དགག་པ། ད་དེ་ལ་ཡང་སྐད་ཅིག་ཡིན་ན་རིས་མེད་ཕྱིར། སྐད་ཅིག་ཡིན་ན་དུས་དང་རང་སྐྱེས་པའི་དུས་གཉིས་པར་ཨེ་ནི་མི་སྡོད་པའི་འགག་འགྲོ་ཡ་ཅིག་འགྱུར་བའི་རང་བཞིན་ཅན་ཡིན་པ་ཡིན་དུས་ཙང་ནས་རིལ་པོར་མི་སྡོད་པ་ཡིན་པས། སྔར་གྱི་རྙིང་པ། རྙིང་པ་འགའ་ད་ག་ལ་ཞིག་ད། དུས་སྐད་ཅིག་གཉིས་པ་ནང་ཁོ་འགྱུར། ག་ལོག་གི་འགྱུར་ནས་ཡོང་དུས་ད་ནས་རྙིང་པ་ཅིག་མི་འགྱུར་བ་རྟག་ཏུ་གནས་པའི་རྙིང་པ་ཅིག་བཞག་ཤེས་ཀྱི་མ་རེད། རྙིང་པ་འགའ་ད་ག་ལ་ཞིག་ཡང་འགྱུར་བ་མེད་པ་དང་སྐད་ཅིག་གིས་འགྱུར་བ་མེད་པ་བརྟན་པའི་དངོས་པོར་གྲུབ་པའི་ཕྱིར་ན་ནི། གྲུབ་པའི་ཕྱིར་སྐད་ཅིག་མ་ཡིན་ན་རྙིང་པ་འགའ་ད་ག་ལ་ཞིག་ཇི་ལྟར་སྐད་ཅིག་མཐའ་ཡོད་པ། དེ་བཞིན། དེ་བཞིན་ཐོག་མ་དབུས་རྟག་ཏུ། དེ་ལྟར་སྐད་ཅིག་གསུམ་དག་ཕྱིར། འཇིག་རྟེན་སྐད་ཅིག་གནས་པ་མིན། ཇི་ལྟར་སྐད་ཅིག་མ་ལ། ད་སྐད་ཅིག་གཅིག་ལ་ཡང་ཁོ་རང་ག་ཚོད་རེད། དེ་ལས་ནང་གསེས་ཀྱི་ད་དུས་སྔ་ཕྱིའི་ཆ། མགོ་མའི་ཆ་དང་མཇུག་གི་ཆ་ཡོད་ཡ་ཡིན་པ་ཡིན་དུས་ཙ་ནས་ད་སྐད་ཅིག་མ་གཅིག་ལ་ཡང་མཐའ་ཡོད་པ། ཆ་ཤས་ཀྱི་མཐའ་ཡོད་པ། དེ་བཞིན། ག་ས་ཅིག་ཐོག་མ་དབུས་རྟག་དགོས། དེ་འདྲ་ཡིན་དུས་ཙ་ནས་སྐད་ཅིག་གཅིག་ལ་ཡང་ཆ་ཤས་གསུམ་གྱི་བདག་ཉིད་ཅན་ཡིན་པའི་ཕྱིར། འཇིག་རྟེན་སྐད་ཅིག་གནས་པ་མིན། ཐོག་མ་དབུས་དང་ཐ་མ་ཡང་སྐད་ཅིག་བཞིན་དུ་བསམ་བྱས་ན། ཐོག་མ་དབུས་དང་ཐ་མ་གཉིས་རང་གཞན་ལས་ཀྱང་མ་ཡིན་ནོ། ད་ལྟ་གཟུགས་ཅན་ཡིན་ན་ཕྱོགས་ཀྱི་ཆ། དེ་མིན་ཅིག་ད་དུས་ཀྱི་ཆ། ཆ་ཡོད་དུས་ཙ་ནས་ད་ཆ་མེད་ཅིག་གཏན་ནས་མེད་པ་ཡིན་དུས་ད་ཆ་ལ་བརྟེན་ནས་ཨ་ནི་ཆ་ཅན་ཆ་དེ་བཞག་དགོས་དུས་ཙ་ནས་གང་ལྟར་ཡིན་ནི་གཞན་ལ་ལྟོས་པ་མེད་པར་རང་དབང་གི་སྒོ་ནས་གྲུབ་པའི་དེ་དག་ཨ་ནི་གཟུགས་ཅན་དང་གཟུགས་ཅན་མ་ཡིན་པའི་ཆོས་ག་འདྲ་ཡིན་པ་ཡིན་ན་ཡང་རང་དབང་སྒོ་ནས་གྲུབ་པ་ཞིག་གཏན་ནས་མེད་སོགས་ཡིན་པ། ཐ་དད་ཕྱོགས་གཅིག་པུ་མིན། གཟུགས་ཅན་གྱི་དངོས་པོ་དང་ཕྱོགས། ཁོ་ཕྱོགས་ཀྱི་དེ་ད་ཐ་དད་པའི་ཆ་ཡོད་པ་ཡིན་དུས་ཙ་ནས་ཐ་དད་ཕྱོགས་ཕྱིར། གཅིག་པུ་མིན། ཕྱོགས་མེད་པ་ནི་འགའ་ཡང་མེད། གཅིག་མེད་པ་ནི་དུ་མ་དང་ཡོད་པ་མེད་པར། གཅིག་མེད་པ་ནི། ལ་བདེན་པའི་གཅིག་མེད་ན་བདེན་པའི་དུ་མ་མི་ཡོང་བ། དེ་ག་ནང་བཞིན་གྱི་ཡོད་པ་མེད་པར་མེད་པའང་མེད། རྟེན་གཟུགས་ཅན། དེ་དག་བདེན་གྲུབ། རེད་ད། འོ་རེད་ད། རྟེན་གཟུགས་ཅན་བདེན་པ་བ་ཡོད་པ་མེད་པར། དེ་ནི། དེ་ལ་བརྟེན་པའི། དང་དེ་ལ་བརྟེན་པའི་ནི། ཆོས་ཉིད། དང་ཆོས་ཉིད་བདེན་མེད་དེ་ཡང་། ཨེ་ནི་བདེན་པར་མེད། ཡོད་པ་མེད་པར་མེད་པའང་མེད། རྟེན་ཆོས་ཅན་རང་བཞིན་གྱིས་མེད་ན། རང་བརྟེན་པ་དེའི་ཆོས་ཉིད་ནི་རང་བཞིན་གྱིས་དེ་བས་ཡོང་ཤེས་ཀྱི་མ་རེད། ཞིག་པའམ་ནི་གཉེན་པོ་ཡིས། ཞིག་པའམ་ནི་གཉེན་པོ་ཡིས། ཡུལ་ཉིད་མེད་པར་འགྱུར་གྲང་ན། རང་ཉིད་ཞིག་པའམ། ཡང་ན་གཉེན་པོས་ཨེ་ནི་སྔར་རང་བཞིན་ཡོད་པ་ཕྱིས་གཉེན་པོས་ཨེ་ནི་རང་བཞིན་བཅོམ་ནས་ཡོད་པ་ཉིད་མེད་པར་འགྱུར་བ་གྲང་ན། ཡོད་པ་སྲིད་པ་མ་ཡིན་ཕྱིར། ངོ་བོ་ཉིད་ཀྱིས་ཡོད་པ་སྲིད་པ་མ་ཡིན་པའི་ཕྱིར། ཨེ་ནི། སྔར་ཡོད་པ་ཕྱིས་འཇིག་པའམ་ཡང་ན་འཇོམས་བྱེད། འཇིག་པའམ། འཇོམས་བྱེད་གཉེན་པོ་ཡང་ཇི་ལྟར་འགྱུར་ཏེ་མི་འཐད། དེ་ཕྱིར་མྱ་ངན་འདས་པ་ཡི། འཇིག་རྟེན་དོན་དུ་སྒྲིབ་མི་འགྱུར། སྔར་ནས་ཡོད་མ་མྱོང་བའི་དེ་དག་རང་བཞིན་གྱིས་ཡོད་པ་ཅིག་མེད་པ་ཡིན་དུས་ཙ་ནས་དེ་དག་དེ་ཕྱིར་མྱ་ངན་འདས་པ་ཐོབ་པ་ཡི། ཨེ་ནི་འཇིག་རྟེན་ན་འཁོར་བ་སྔར་ཡོད་པ་ཕྱིས་འགྲིབ་པར་འགྱུར་བ་མི་འཐད། འཇིག་རྟེན་དོན་དུ་སྒྲིབ་མི་འགྱུར། དེ་ནས་འཇིག་རྟེན་མཐའ་དང་ལྡན་རྣམས་ཞེས། ཞུས་ན་རྒྱལ་བ་མི་གསུང་བཞུགས། གང་ཕྱིར་དེ་ལྟར་ཟབ་པའི་ཆོས། སྣོད་མིན་འགྲོ་ལ་མི་གསུང་བ། དེ་ཉིད་ཕྱིར་ན་མཁས་རྣམས་ཀྱིས། ཀུན་མཁྱེན་ཐམས་ཅད་མཁྱེན་པར་བཞེད། དེ་ལྟར་དེ་དག་པའི་ཁྱད་གཞི་མེད་ན་དེ་དག་ཁྱད་ཆོས་མི་ཡོང་བ་ཡིན་དུས་ཙ་ནས་རྒྱུ་མཚན་དེ་འདྲ་གི་དབང་ལས་དེ་དག་ནི། ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ཡ་དེ་དག་ཀུན་སློང་དང་ཞེ་ཕུགས་དེ་དེ་དག་ཅིག་ཨ་ནི་འཇིག་རྟེན་ནམ་གང་ཟག་རང་བཞིན་གྱིས་ཡོད་པ་དེ་གཞི་ལ་བཞག་ནས་དེའི་གཞི་བཞག་ལ་བརྟེན་ནས་འཇིག་རྟེན་མཐའ་དང་ལྡན་ནམ་མི་ལྡན་ཟེར་ནས་རྒྱལ་བ་ལ་ཞུ་དུས་ཙ་ནས། ཨ་ནི། ཁྱད་གཞི་མེད་པའི་ཁྱད་ཆོས་ཡོང་ཡ་མེད་པ་ཡིན་དུས་ཙ་ནས། སྐབས་དེ་བདག་མེད་པའི་དོན་གྱི་སྣོད་དུ་མི་འགྱུར་བ་བྱས། སྣོད་དུ་མེད་པ་བྱས། ཨ་ནི་ཁོ་རང་གི་ཞེ་ཕུགས་དེ་བདག་ཏུ་ཡོད་པ་གཞི་བཞག་བྱས་ནས་དྲི་བ་ཞུས་པ་ཡིན་དུས་དེ་མཐའ་དང་ལྡན་སོང་ན་ཡང་ཁོ་བདེན་པའི། རང་དབང་བའི་འཇིག་རྟེན་གྱི་མཐའ་ཅིག་ཨ་ནི་ལྡན་པ་ལ་གོ་ཡ། མཐའ་དང་མི་ལྡན་པ་རེད་གསུངས་པ་ཡིན་ན་ཡང་རང་དབང་བའི་མཐའ་དང་མི་ལྡན་པ་ཞིག་ཏུ་གོ་གི་ཡོད་པ་ཡིན་དུས་ཙ་ནས། ཨ་ནི་དེའི་ཚེ་རྒྱལ་བས་ག་སོགས་ལུང་མ་བསྟན་པར་ཨ་ནི་བཞུགས་པ་རེད་ཞེས་པ། དེའི་ཕྱིར་དེ་ཉིད་ཤེས་ན་མཁས་རྣམས་ཀྱིས། ཀུན་མཁྱེན་ཐམས་ཅད་མཁྱེན་པར་བཞེད། དེ་ལྟར་དེ་ལྟར་ངེས་པར་ལེགས་པའི་ཆོས། ཟབ་མོ་ཡོངས་སུ་འཛིན་མེད་ཅིང་། གནས་མེད་པ་ནི། གནས་མེད་པ་ནི་རྫོགས་སངས་རྒྱས། ཐམས་ཅད་གཟིགས་པ་རྣམས་ཀྱིས་གསུངས། གནས་མེད་ཆོས་འདི་སྐྲག་པ་ཡིས། སྐྱེ་བོ་རྣམས་ལ་མངོན་དགའ་ཞིང་། ཡོད་དང་མེད་ལས་མ་འདས་པ། མི་མཁས་རྣམས་ནི་ཕུང་བར་འགྱུར། འཇིགས་མིན་གནས་འཇིགས་དེ་དག་ནི། ཕུང་ལ་གཞན་ཡང་ཕུང་བར་བྱེད། ད་དེ་ནས་དོན་བསྡུ་ཡིན་པ་རེད། ད་དེ་ལྟར་ངེས་ལེགས་ཐར་པའི་གོ་འཕང་སྒྲུབ་ཡག་གི་རང་ཡིན་ནི་ཆོས། ཟབ་ཅིང་ཕྲ་བ། ཨ་ནི་དེ་ཁོ་ན་ཉིད་ཀྱི་ད་དོན། དོན་དེ་དོན། ཨ་ནི་འཇིག་རྟེན་ཕལ་པ་དང་སྐྱེ་བོ་མ་སྦྱངས་པ་རྣམས་ཀྱིས་ཨ་ནི་བའི་སྐྲག་པ་སྐྱེ་བའི་གནས་དེ། ཨ་ནི། རྒྱལ་པོ་ཁྱོད་ཀྱིས་དང་དེ་ལ་ཡང་ཨ་ནི་ག་དང་འཇིགས་པ་མིན་པའི་གནས་ལ་ཡང་ཨ་ནི་འཇིགས་པ་མི་བྱེད་པར། འཇིགས་པ་མི་བྱེད་པར། ད་འཇིགས་པ་མི། ད་འདི་ཤ། འཇིགས་མིན་གནས་ལ་འཇིགས་ཚར། ད་གང་ལྟར་འཇིགས་པ་མིན་པའི་གནས་ལ་ཡང་འཇིགས་པ་དེ་དག་གིས་སོ་སོ་ཡང་ཕུང་གཞན་ཡང་ཕུང་བར་བྱེད་ཀྱི་ཡོད་རེད། རྒྱལ་པོ་ཁྱོད་རང་གིས་ཕུང་བ་དེ་དག་ཅི་ནས་ཨ་ནི་མི་ཕུང་བ་དེ་དག་གྱིས་ཤིག་གསུངས་ཡོད་པ་རེད། རྒྱལ་པོ་ཁྱོད་ནི་མི་ཕུང་བར་གྱིས་ལས་འཇིག་རྟེན་འདས་ཀྱི་ཚུལ་གཉིས་ལ་མི་བརྟེན་ཡང་དག་པ་ཇི་བཞིན་ལུང་གི་དབང་གིས་བཤད། ད་རྒྱལ་པོ་ཁྱོད་རང་ག་ན་དེ་ཁོ་ན་ཉིད་ཡ། ད་དེ་ཁོ་ན་ཉིད་བློ་ལ་མ་ཤོང་ནས་སྐུར་བ་བཏབ་ན། ཨ་ནི་རང་ཡང་ཕུང་གི་ཡོད་རེད་ལ། ཨ་ནི་དེ་འདྲ་བའི་ཐོག་ནས་ཞིག་གཞན་ཡང་ཕུང་བར་བྱེད་ཀྱི་ཡོད་པ་ཡིན་དུས་ད་ནི་འོ་འདི་རང་ཅིག་རང་གཞན་མི་ཕུང་བར་བགྱི་བའི་སླད་དུ། འཇིག་རྟེན་ལས་འདས་པའི་ཚུལ་ཟབ་མོ་དེ་ཁོ་ན་ཉིད་ཀྱི་དོན། དང་མཐའ་གཉིས་ལ་མི་བརྟེན་པ། ཡང་དག་པ་ཇི་ལྟ་བ་བཞིན། ཨ་ནི་ག་ཚོད་ར་ལུང་ལ་ཁུངས་དང་ལུང་གི་དགོངས་པ་བཞིན་དུ་བདག་གིས་བཤད་པ་ཡིན། སྡིག་དང་བསོད་ནམས་བྱ་བ། སྡིག་དང་བསོད་ནམས་བྱ་བ་འདས། ཟབ་མོ་སྤྲོས་པའི་དོན་དང་ལྡན། མུ་སྟེགས་གཞན་དང་རང་གི་ཡང་། གནས་མེད་འཇིགས་པས་མ་ཉམས་པའོ། ད་ངན་འགྲོ་ལ་འཕེན་ཡག་གི་སྡིག་པ་རེད། ད་ག་ནང་བཞིན་གྱི། འཁོར་བའི་རང་ཅིག་བདེ་འགྲོ་འཕེན་ཡག་གི་བདེན་འཛིན་དབང་གིས་བསགས་པའི་བསོད་ནམས་ཀྱི་ལས་བྱས་ནས་ད་དེ་ཐམས་ཅད་ལས་འདས་པའི་རང་ཅིག་དེ་ཐམས་ཅད་ལས་འདས་པའི་ཨ་ནི་བའི་ཟབ་མོ་དེ་ཁོ་ན་ཉིད་ཀྱི་ད་དོན། ཨ་ནི་མུ་སྟེགས་གཞན་དག་དང་རང་གི་ཡང་རང་གི་སྡེ་པའི་རང་ཅིག་དངོས་སྨྲ་བ་དངོས་སྨྲ་བ་ལ་སོགས་པ་དག་ཅིག་དོན་སྨྲ་རེད་ད་ག་ནོ། དོན་སྨྲ་དེ་ཉིད་དེ་ད་ག་ནང་བཞིན་དངོས་སྨྲ་བ་དེ་དག་གིས་ཨ་ནི་དེ་དག་གིས་ཡང་གནས་པ་མེད་པ་ལ་བས། ད་དུང་འཇིགས་གནས་མ་ཡིན་པ་ལ་འཇིགས་པ་སྐྱེ་ཡག་གི་འཇིགས་པ་སྐྱེ་ཡག་གི་ཡུལ་དེ་དག་གིས་བས་ཀྱི་ད་རྟོགས་མ་ཐུབ་ཡག་རིག་མ་ཐུབ་ཡག་མ་མྱངས་པའི་ཐུན་མོང་མ་ཡིན་པའི་ད་དོན་དེ་ཨ་ནི་བདག་གིས་ད་སྤྲུལ་གྱི་ཡིན་ཟེར་ནི་བཞིན་ད། ཏང་དེ་བཞག་བཞག་ད་དེ་ནས་སྐྱེས་བུ་བསམ་མེད་ཆུང་མ་ཡིན་ཞུ་རོགས་དེ་ནས་མ་ཡིན་ནི། ད་གང་ཟག་བདག་མེད་གཏན་ལ་ཕབ་ཡ། དེ་དག་ག་ལ་བདག་མེད་གཏན་ལ་ཕབ་ཡ། ད་གཞུང་གཙོ་བོ་དེ་མ་ཡིན། ད་དེ་ལ་ཡ་ཡིན་ནི། བཀའ་སོགས་རེད། རྩ་བ་ཡིན་ནི་ཅིག་ཆོས་ཅན་གྱི་ཁྱད་པར་གྱིས་ནི་སྟོང་ཉིད་རྣམ་གྲངས་མང་པོ་ཡོང་གི་ཡོད་པ་རེད། དེ་ཡིན་ནའི་ད་མདོར་བསྡུས་ཡོང་དུས་ཙམ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། དེ་ཡང་ཡིན་ནི་བདེ་སྡུག་དང་འདོད་མཁན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན། དེ་ནི་ད་ག་ནང་བཞིན་བདེ་སྡུག་མྱོང་མཁན་གྱི་དེ་ནི་ལོངས་སྤྱོད་པ་པོའི་བདག་དང་། དེའི་ད་ག་སོགས་རེད། དེ་ནི་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་བྱས་ནས་ད་འོ་དེ་གཉིས་པོ་དེ་ད་ལྟ་ང་རང་ཚོ་དེ་རྩ་བ་དེ་ནི། ང་བདག་ཟེར་ཡ་དེ་ནི་ཐོག་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། རང་གི་ངང་གིས་ལྷན་སྐྱེས་ཀྱི་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་བཞིན་དུ་དེའི་ཐོག་ནས་དེ་ནི་ཆོས་ལ་གང་ཟག་ཟེར་ནས་ད་འདུག་ཟེར་ནས་བཀའ་སོགས་རེད་འདུག་གི་སྡེ་ཚན་རེ་གཉིས་གསུངས་པ་ཡིན་པ་རེད། ད་དེ་འདྲ་འདྲ་བའི་ཁྱད་གཞི་གང་ཟག་གི་སྟེང་གི་དེ་ནི་གང་ཟག་བདག་མེད་ལ་གང་ཟག་གི་བདག་མེད། ཁྱད་གཞི་ཆོས་ཀྱི་སྟེང་གི་ནི་བདག་མེད་ལ་ཆོས་ཀྱི་བདག་མེད། ད་མདོ་དོན་ཡིན་ནི་སྟོན་པ་བཅོམ་ལྡན་འདས་ཀྱིས་དེ་དག་ཡིན་ནི་ཆོས་ཚུལ་གྱི་ནི་ལྟ་བའི་དང་། ཨེ་ནི་ག་སོགས་རེད། རྩ་བ་རུ་དེ་ལ་ཡང་ནི་འདི་གསུངས་པ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ནས། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས། འོ་དེ་འདྲ་གསུངས་པ་ཡིན་པ་རེད། ད་འདི་བྱས་ནས་དེ་འདྲ་འདྲ་བའི་ནི་བདག་མེད་ཟེར་ཡང་འདི་གི་ནི་དོན་དག་འདི་མ་ཅིག་ག་སོགས་རེད་འདུག་ཞིབ་ཚགས་རུ་བཏང་ནས་ཟབ་ཏུ་ཟབ་ཏུ་དང་ཞིབ་ཚགས་རུ་ཚགས་རུ་བཏང་ནས། ཨེ་ནི་འོ་དེ་འདྲ་གི་ཐོག་ནས་ད་ཐ་མ་པའི་སྟོང་ཉིད་ཕྲ་མོ་བར་ཡང་གསུངས་བྱས་དེ་འདྲ་ཡིན་ས་རེད། རེད་པ། ད་དེ་འདྲ་ཡིན་པ་ཡིན་དུས། དེ་ཡང་ནི་ང་རང་ཚོས་ད་བདེ་སྡུག་དང་། ད་གཙོ་བོར་འདི་ང་ཚོ་ཚོར་བ་བདེ་སྡུག་གཉིས་དང་འབྲེལ་བ་ཡོད་བསྡད་པ་ཅིག་དེ་ལ་གནད་འགག་ཆགས་ཀྱི་ཡོད། ད་འདི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྩ་བ་སེམས་དུལ་མ་དུལ་གྱི་ཐོག་ནས་ད་ཡོང་གི་ཡོད་རེད། ད་སེམས་མ་དུལ་བ་ཟེར་ཡ་འདི་ཨེ་ནི་ད། གཟུགས་བློ་ཡི་རིགས། ཨ་ནི་བློ་ག་འདྲ་ཞིག་སྐྱེས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་མ་རུངས་པར་བྱེད་མཁན། དང་རབ་ཏུ་མ་ཞི་བར་བྱེད་མཁན། འོ་དེ་འདྲ་འདྲ་པོ་དེ་ལ་ཡང་ནི་ཉོན་མོངས་ཟེར་ནས། རང་རྒྱུད་ལྡན་གྱི་གང་ཟག་རབ་ཏུ་མ་ཞི་བའི་སྒོ་ནས་ཉོན་མོངས་པར་བྱེད་མཁན། ཟེར་དུས་ཙང་ནས་འཕྲལ་དུ་ཡང་ཅིག་སེམས་ཕ་གི་དེ་དག་འཁོད་མི་ཕོད་པ་འདྲ་པོ་དང་དེ་འདྲ་ཞིག་བྱེད་མཁན་དང་། མ་འོངས་པ་ན་ཡང་དེ་ཡི་འབྲས་བུ་ལ་ཨ་ནི་ཉོན་མོངས་པར་བྱས་ནས་སྡུག་ལ་སྦྱར་མཁན། ཕུང་དུ་འཇུག་མཁན། གནོད་པའི་རང་བཞིན་ཅན། ད་དེ་འདྲའི་གི་བྱེད་ལས་ཅན་གྱི་ཨེ་ནི་འོ། གང་དག་ཅིག་རབ་ཏུ་མ་ཞི་བར་བྱེད་མཁན་གྱི་ཨེ་ནི་དེ་འདྲའི་འདྲ་བོའི་ད་སེམས་ཀྱི་ཆོས་ཟེར་ནས་མི་འདུག་གང་དག་ཅིག་ད་ཤེས་པ་ཅིག་ལ་ཡང་ཉོན་མོངས་ཟེར་ནས་ད་ཟེར་གྱི་ཡོད་པ་རེད། རེད་པ། ད་དེ་འདྲའི་འདྲ་བོ་དེ་གི་ཨེ་ནི། ད་ཉོན་མོངས་པ་དེའི་གཞན་དབང་དུ་སེམས་འགྲོ་དུས་ཙམ་ནི་སེམས་མ་དུལ་བ་ཆགས་བསྡད་ཀྱི་ཡོད་རེད། ད་སེམས་ཀྱི་ཁོ་ལ་ཡང་སེམས་ཁོ་རང་ད་ཅིག་མི་དེ་མ་སོང་ན་ཅིག་མི་བཟང་པོ་ཅིག་རྣམ་དཔྱོད་ཡོད་བསྡད་པ་གང་ཞིག་ལ་ད་ཅིག་བཟང་པོ་ཅིག་རྐྱེན་གྱི་དབང་གིས་ཁོ་གྲོགས་ཀྱི་དབང་གིས་ཨེ་ནི་ཁོ་ཅིག་སྐབས་རེ་པའི་སྡུག་པ་ལ་ཡིན་འགྲོ་དེ་སྐབས་རེ་པའི་ཡག་གི་བྱེད་མཁན་སོགས། ད་དེ་འདྲ་འདྲ་བོའི་རྩ་བའི་ད་ཅིག་གཙོ་བོ་སེམས་དེ་ལ་ཡང་ཨེ་ནི་ཅིག་སེམས་ཀྱི་ཁོག་གི་ནང་ལོགས་ནས་ཅིག་དད་པ་ཟེར་ཡག་འདྲ་བོ་ཅིག་སྙིང་རྗེ་ཟེར་ཡག་འདྲ་བོ་ཅིག་ཤེས་རབ་ཟེར་ཡག་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་ཡག་གི་ཤུགས་རྐྱེན་རུ་ཐེབས་ཡོང་དུས་ཙང་ནས་ཡང་འདི་སེམས་འདི་བི་གང་འདྲ་ཞིག་འབྲས་བུ་བཟང་པོ་སྐྱེ་མཁན་གྱི་ཨོ་ད་ཅིག་གང་ལྟར་ཕན་པའི་རང་བཞིན་ཅན་ལ་སྐྱེ་ཡ། ཡང་ཁོང་ཁྲོ་ཟེར་ཡག་རུ་ང་རྒྱལ་ཟེར་ཡག་རུ་དེ་འདྲའི་གི་ལས་ནི་ཡོང་དུས་ཙང་ནས་ཨེ་ནི་ཅིག་དེ་གནོད་པའི་རང་བཞིན་ཅན་ཞིག་འགྲོ་བསྡད་ཡག་རུ་ད་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཙོ་བོ་གཙོ་བོ་དེ་ནི་སེམས་མ་དུལ་བར་བྱེད་མཁན་གྱི་ད་ཉོན་མོངས་ཟེར་ཡག་གི་རེད་དང་ཨེ་ནི་བློ་དེའི་དེ་ད་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་མེད་པ་བཟོ་སྟངས་ཀྱི་ཐབས་ཤེས་ཁོ་ལ་ཡ། སྔོན་ལ་རིམ་པ་དང་པོ་དེ། ཉོན་མོངས་ལ་རེ་ཞིག་དེ་དང་ཅིག་ཐད་ཀར་གཉེན་པོ་བསྟེན་མི་ནུས་པའི་རིང་དེ་ལ་ཡང་ཉོན་མོངས་པའི་དབང་ལས་བྱུང་བའི་ཨེ་ནི་ལུས་ངག་གི་ཉེས་སྤྱོད། ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་ཉེས་སྤྱོད་ཐོན་ཡག་དེ་དེ་སྡོམ་ཡག་བྱས། དེ་ཁ་སང་སྐྱེས་བུ་ཆུང་ངུའི་ཁ་ཐུག་གི་དང་ཅིག་མངོན་མཐོ་སྒྲུབ་བྱེད་ཀྱི་ད་ཆོ་ག་དེ་ནས་གསུངས། ད་དེ་ནས་གཉིས་པ། ཉོན་མོངས་རང་ལ་ཡང་ད་གཉེན་པོ་བསྟེན། ད་ཉོན་མོངས་སྤོང་ཐབས་བྱེད་ཡ། ད་དེ་ལ་ཡང་ནི་རྩ་བ་ཉོན་མོངས་ཟེར་ཡ་དེ་ལ་ད་ལྟ་ང་རང་ཚོ་ནང་ཤེས་རྒྱུད་ཀྱི་སྟེང་ནས་ཁོ་ཡོད་བསྡད་པ་ཞིག་ཆགས་ནས་ཡོང་བ་ཡིན་དུས་དེ་འདྲ་དེ་ད་ཨ་ནི་མེད་པ་བཟོ་ཡ་ལ་ཡང་ད་ལྟ་ཅིག་སེམས་ད་ལྟའི་ང་རང་ཚོ་སེམས་འདི་ནང་བཞིན་ཅིག་སེམས་པའི་ག་སོགས་རེ་ཕ་གི་མ་ཤི་ཡུན་རིང་ཡག་གི་ནུས་པ་ཅིག་ད་ཡོད་པ་རེད་དེ། ཡིན་ནའི་སེམས། དམིགས་པ་ལ་དཔེ་ག་སོགས་རེད། དམིགས་པ་གཅིག་ལ་དཔེ་གི་ཇི་ལྟར་འདོད་པ་བཞིན་དུ་གནས་མི་ཐུབ་པ་བྱས་ནས་དེ་འདྲའི་གི་དཔེ་སེམས་དཔེ་ཁ་ལ་འཕྲོ་བསྡད་མཁན་ཅིག་གི་ཆགས་བསྡད་དུས་ཙང་ནས་དེ་འདྲའི་གི་སེམས་འདི་ཤ་ནུས་པ་ཆུང་ཆུང་ཡིན་པ་རེད། དེ་ཡིན་ནི་ཅིག་ཏིང་ངེ་འཛིན་དེ་འདྲའི་གི་དེ་དག་ཅིག་ དྲན་ཤེས་ཀྱི་སྟོབས་སྐྱེས་པའི་སྒོ་ནས་ཨེ་ནི་དམིགས་པ་ལ་ཇི་ཙམ་འདོད་འདོད་དུ་བཞག་པས་ཆོག་པའི་སེམས་ལས་རུང་ཅིག་སྒྲུབ་དགོས་ཀྱི་ཡོད་རེད། ལ་དེའི་གཞི་མ་འགྲོ་བ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་གསུངས་ཏེ། མདོར་ན་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ་རེད། ཏིང་ངེ་འཛིན་གྱི་བསླབ་པ་རེད། དེ་གཉིས་པོ་དེ་གི་ཚགས་སུ་ཚུད་པ་བྱས་ནས་ད་དེ་ནས་སེམས་དམིགས་པ་གང་འདོད་པ་ལ་ཡང་ལྷན་ནེ་སྡོད་ཐུབ་ཡག་གི་སེམས་ཀྱི་ནུས་པ་ཅན། སེམས་ལས་སུ་རུང་དེ་འདྲ་ཞིག་བྱུང་བའི་མཚམས་ནས་ད་ཉོན་མོངས་ལ་ཡང་དངོས་སུ་གི་ད་གནོད་ཐུབ་མཁན་ཅིག་གི་ད་བློ་ག་འདྲ་ཞིག་སྐྱེ་དགོས་རེད་ཟེར་ལབ་ན། ཉོན་མོངས་པའི་རྩ་བ་གཏི་མུག་བདེན་འཛིན། ལྟ་བ་བདེན་འཛིན་ཟེར་ཡག་འདི། དེ་དག་ནི། ག་འདྲ་ཞིག་སྟོང་ཉིད་ཀྱི་བདག་མེད་ཀྱི་དོན་འཇོག་སྟངས་ལ་ཕྲ་རགས་ཀྱི་ད་ཁྱད་པར་ཆེན་པོ་ཐོན་ཡོང་གི་ཡོད་པ་ནང་བཞིན་གྱི་ཨ་ནི་མ་རིག་པ་འཇོག་སྟངས་ལ་ད་ཁྱད་པར་ཅིག་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མདོ་དོན་ད་དེ་ད་བདག་མེད་ཟེར་ཡག་གི་ད་དོན་ཅིག་ཤེས་པ་ལ་ཡང་མེད་རྒྱུའི་བདག་ཟེར་ཡག་དེ་ག་རེ་ཟེར་གྱི་ཡོད་རེད། སྤྱིར་བཏང་བདག་ཟེར་ཡག་འདི་ད་རིགས་པའི་དགག་བྱ་བྱས་ནས་རྩ་བ་ནས་ཡོད་མ་མྱོང་བ་ཅིག་མེད་པ་ཅིག་ཡིན་པ་རེད་དེ། ཡིན་ན་ཡང་ད་རིགས་པའི་དགག་བྱ་གཙོ་བོ་སོང་འགྲོ། ད་རིགས་པའི་དགག་བྱ་གཙོ་བོ་སོང་བ་ཡིན་ན་དེ་ནི་རིགས་པའི་ད་བདག་རྩ་བ་ནས་ཡོད་མ་མྱོང་བ་ཅིག་ཤེས་བྱ་ལ་མེད་པ་ཞིག་ད་རེད་དེ། ཡིན་ནའི་ད་ཅིག་བློ་འཁྲུལ་པའི་དབང་ལས་ཨེ་ནི་འོ་གང་ལྟར་ཡིན་ཉེས་པའི་མེད་བཞིན་དུ་བློ་ལ་ཡ་ཅིག་པོ་ཤར་ཡོང་མཁན་ཅིག་ད་དེ་འདྲ་ཞིག་གི་ངེས་པ། ཨེ་ནི་དེའི་དབང་ལས་ད་ཕུང་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨེ་ནི་གང་ལྟར་བདག་ཏུ་ཞེན་པའི་དབང་གིས་ཕུང་ཡོང་བ་ཡིན་དུས། དེ་ལ་ཡང་དངོས་སུ་གནོད་མཁན་དེ་ཇི་ལྟར་ཞེན་པ་ནང་བཞིན་གྱི་དོན་དེ་ཡོད་མ་རེད་ཟེར་ནས། དེ་དག་བདག་ཏུ་ཞེན་པའི་བློ་དེ་དག་དེ་ཏག་ཏག་པའི་འགལ་བ་ལྟག་ཆོད་ཡིན་ཏེ་རྒྱབ་འགལ་ཡིན་ཏེ་ངེས་ཀྱི་དེ་དག་བདག་མེད་ཀྱི་དེ་དག་ལ་བདག་མེད་པའི་ཚུལ་ཨེ་ནི་ཤེས་པ་བྱས་ནས། དེས་ཨེ་ནི་བདག་ཏུ་ཞེན་པའི་བློ་དེ་ལ་ཡང་ཨེ་ནི་གནོད་ཡོང་གི་ཡོད་པ་རེད། དེ་ཡང་ཨེ་ནི་ཐོག་མར་དཔེར་ན་ང་རང་ཚོའི་བློ་ལ་ཡང་འདུག་བསམ་བློ་ཞིག་བཏང་བ་ཡིན་ན་དེ་གསལ་པོ་རེད་འདུག་ག་དཔེར་ན་ཁྲོམ་ནས་ཉོས་པའི་ཅ་ལག་ཅིག་དང་ཁྲོམ་ནས་མ་ཉོས་གོང་ནས་དངོས་པོ་དེ་ཡག་པོ་འདུག་བསམ་པའི་བློ་ལ་ཡ་ཅིག་འཐད་པོ་རུ་ཅིག་ཡོང་པའི་ཁ་ཐུག་ནས། ད་ངས་འདི་མཁྱེན། བློ་དེར་ཡ་ཅིག་ཡིད་དུ་འཐད་པ་རུ་ཅིག་ད་དུས་དུས་ནས་མཐོང་གི་ཡོད་རེད་དེ། ཡིན་ནའི་དེ་ནས་ཉོས་ཚར་རེ་ཞུ་གོ་ལྷག་པར་དུ་ཡ་ཅིག་ཡིད་དུ་འོང་འཇོག་རུ་ཅིག་དེ་དངོས་པོ་ཁོ་ཡག་ཏུ་ཕྱིན་པ་གང་མ་རེད་དེ། དེ་དང་། ཡིན་ནའི་དེ་ད་ང་ཡི་ཡིན་བསམ་པ་ཅིག་ངས་ཉོས་ཚར་ནས་དེ་དང་ད། ག་སོགས་རེད། ང་ཡི་དངོས་པོ་ད་ང་ཡི་ཅིག་ལོངས་སྤྱོད་ཅིག་ཆགས་ཡོང་དུས་ཙང་ནས་དེའི་ཆ་ནས་ང་དང་འབྲེལ་བའི་ལོངས་སྤྱོད་པ་པོའི་བདག་དེ་ཡི་བདག་གིར་བཟུང་བའི་ཆ་ནས་ཡང་དེ་ལ་ཡང་ཞེན་ཆགས་རུ་ཤུགས་ཆེར་འགྲོ་བས་དེ་ཡིད་དུ་འོང་རུ་ཤུགས་ཆེར་ཡིད་དུ་འོང་ཚོར་རུ་ཆེར་འགྲོ་ཡ་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རིམ་པས་རིམ་པས་ཀྱི་ཅིག་བདག་མེད་ཀྱི་རྣམ་གཞག་རགས་རིམ་ནས་ཡང་བསྟན་ཡ་དེ་གི་བློ་དེ་ལ་གནོད་ཡ་གནོད་ས་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐོག་མར་ཡིན་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་གཏན་ལ་ཕབ་ནས་གསུངས་ཡོང་དུས་ཙང་ནས་ལོངས་སྤྱོད་པ་པོའི་བདག་རང་ཅིག་ཨེ་ནི་ག་ཤོག་རེ་ཕུ་གི་རང་རྐྱ་བ་འདྲ་བོ་དེ་འདྲའི་གི་དཔེ་ཨེ་ནི་བདག་དེ་ཤུགས་ཆེན་པོ་རུ་ཅིག་བློ་ལ་ཡ་ཤར་ཡོང་ཡ་དེའི་བློའི་ངན་ཤུགས་རུ་ཁོ་མ་ཁ་རུ་མ་ཁྲིད་ནས་དེའི་ཤུགས་སུ་མ་བཅག་ཡོང་དུས་ཙང་ནས་ཅིག་དེའི་ཚོད་ཀྱི་ང་དང་འབྲེལ་ནས་ལོངས་སྤྱོད་པ་པོའི་བདག་དང་འབྲེལ་ནས་ང་ཡི་ཅ་ལག་ཟེར་བ་ཡང་འདྲ་བོ། དེ་འདྲའི་གི་ཅིག་ཞེན་ཆགས་ཤུགས་ཆེན་པོ་ཡོང་བསྡད་པ་དེ་ལྟ་བ་ཤུགས་ཆུང་ར་ཅིག་ཡོང་གི་ཡོད་ས་རེད། ང་ཟེར་རང་རྐྱ་བ་ཚོར་རེད་ད། ཨོ་དེ་འདྲ་འདྲ་བའི་རང་རྐྱ་ཐུབ་པའི་ད་རྫས་སུ་ཡོད་པའི། དེ་འདྲའི་གི་ད་བདག་ཉིད་དུ་གྲུབ་བསྡད་མཁན་གྱི་ང་། ང་ཡི་ཅིག་འཛིན་ཚུལ་རུ་ཤུགས་ཆེན་པོ་ཡོད་བསྡད་པ་དེ་མང་ཅིག་ཤུགས་བཅག་པ་ཡིན་ན་དེའི་ཚོད་ཀྱི་ཡང་ཞེན་ཆགས་རུ་ཏོག་ཆུང་འགྲོ་ཡ་ཅིག་ཁྱད་པར་ཞིག་འདུག་ག་དེ་ནས་རིམ་པ་གཉིས་པ་རུ་ཁོ་ལ་ཡ། དེ་ལས་རྒྱ་ཆེར་བཏང་ནས་དེ་འདྲའི་འབྲས་བུ་དེ་གི་ད་ལོངས་སྤྱོད་པ་པོའི་བདག་ཅིག་དང་རང་རྐྱ་ཐུབ་པ་དེ་འདྲ་ཞིག་མེད་པ་ད་ལྟ་ཅི་སྨོས་ཏེ་ལོངས་སྤྱད་བྱའི་ཆོས་དེ་ཡང་ད་ལྟ་ན་ཅིག་ཆོས་ཀྱི་བདག་མེད་ཐོག་མར་དཔེར་ན་རྣམ་རིག་པའི་ཆོས་ཀྱི་བདག་མེད་གསུངས་ཡོང་དུས་ཙང་ནས་དཔེར་ན་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་རེ་གསུང་དགོས་ཡ་དེ་ཨེ་ནི་གང་ལྟར་ཅིག་ལོངས་སྤྱད་བྱའི་གཟུགས་སོགས་ཀྱིས་མཚོན་པའི་ཆོས་འདི་ཚོའི་གྲས་དེ་ཨེ་ནི། ང་རང་གི་བློ་ཡི་དེ་དང་བློ་ཡི་བདག་ཉིད་དུ་གྲུབ་སྟེ་བློ་དང་བདག་ཉིད་གཅིག་པ། དེ་དང་དེ་འདྲའི་རུ་ཅིག་ཧ་ལམ་ཞིག་བློས་གང་བཟོ་བཟོའི་བཟོ་རུ་ཅིག་དེ་འདྲ་ཞིག་ཆགས་ཡོང་དུས་ཙང་ནས་དེ་ལ་རག་མ་ལས་པའི་དེ་དང་རྣམ་རྟོག་གི་ཕར་དེ་དང་བཅོས་ཐབས་ཆེན་པོ་མེད་པ་བྱས་ནས་ཁོ་རང་ཡུལ་སྟེང་ནས་ཨེ་ནི་དེ་དང་པའི་ཕྱི་རོལ་དོན་དུ་གྲུབ་བསྡད་པ་ཞིག་རེད་ཟེར་ནས་ཞེན་ཡོང་ན་ཡང་ཁོ་ལ་ཅིག་བཟང་དང་ཞན་གྱི་བཟང་ངན་གྱི་ཅིག་ཞེན་ཆགས་རུ་ཁོ་ཆགས་སྡང་རུ་དེ་ཤུགས་ཆེ་ཡོང་བསྡད་པ། དེ་ཐམས་ཅད་ལོ་སེམས་ཀྱི་བདག་ཉིད་དུ་གྲུབ་པ་རེད། རང་གི་དང་ལྡོག་པ་པོའི་སེམས་ཀྱི་བདག་ཉིད་དུ་གྲུབ་བསྡད་པ་རེད་ཟེར་ཡ་རུ་ཞིག་དེ་འདྲའི་ཐོག་ནས་ཞིག་བཤད་ཡོང་དུས་ཡང་ཏོག་ཙམ་ད་གིན་དང་མི་འདྲ་རུ་ཞིག་ད་གིན་ཁོ་ཕྱི་རོལ་ཁོ་ར་ནས་ ཁོ་རང་ཅིག་རང་ཚུགས་ཐུབ་པ་རུ་ཅིག་གཞན་གང་ལ་ལྷག་པར་དུ་ཡང་ལྟོས་པ་མེད་བསྡད་པ་རུ་ཅིག་བློ་ལ་ཤར་ཚུལ་ཅིག་ཡོང་འདུག་གོ་འདུག་བ། ད་དེ་ལ་ཏོག་ཙམ་གནོད་ས་རེད་པ། གཉིས་སྟོང་གི་དེ་ཁོ་ན་ཉིད་གསུངས་ཡོང་དུས་དེ་ལ་ཏོག་ཙམ་གནོད་ས་རེད། ད་དེ་ནས་ད་དུང་ཤུགས་ཆེར་བཏང་ནས་ཨ་ནི། གང་ཟག་དེ། ཕ་གིའི་ལོངས་སྤྱད་བྱའི་གཟུགས་སོགས་ཀྱིས་བསྡུས་པའི་གཟུགས་སོགས་ཀྱིས་མཚོན་པའི་ཆོས་འདི་དག་རྟག་ཅིང་མེད་དེ། དེ་དག་ལོངས་སྤྱོད་མཁན་གྱི་དེ་དག་གང་དག་ཡིན་ཡིན་པའི་བདག་གི་ཤེས་རྒྱུད་ཤེས་པ་ཟེར་མཁན་ཁོ་རང་རང་ཡང་ཨ་ནི། ག་སོགས་ལ་ཕ་གིའི་བདེན་པར་གྲུབ་པ་ཡོད་མ་རེད་ཟེར་གཏན་ལ་ཕབ་ཡོང་དུས་དེ་ལས་ཡང་ཤུགས་ཏོག་ཙམ་ཆེར་འགྲོ་བསྡད་ཡ་ཅིག་སླེབས་ཡོང་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ནི་མཐར་ཐུག་རུ་དེ་ད་ལྟ་ཡིན་ནི་ཆོས་ཐམས་ཅད་དེ་དག་ནི་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་ནི་དོན་སྟེང་ནས་གྲུབ་པ་ཅིག་མེད་པས། དེ་དག་ན་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ནས་ད་སྟོང་པ་ཉིད་དེ་དག་གི་སྟོང་ཉིད་མཐར་ཐུག་ད་དེ་འདྲ་ཞིག་ཐུབ་པའི་ད་གཏན་ལ་ཕབ་ནས་དེ་འདྲ་གི་དོན་ཞིག་ཤེས་ཐུབ་པ་བྱུང་བ་ཡིན་ན་ཨ་ནི་འོ་གང་ལྟར། ཅིག་ཨ་ནི་ལོངས་སྤྱོད་པ་པོའི་བདག་རེད། ལོངས་སྤྱད་བྱའི་ཆོས། དེ་ཡིན་དེ། ཨ་ནི་དོན་སྟེང་ནས་ཡོད་པར་འཛིན་པའི་འཛིན་པ་དེའི་དབང་ལས་སྐྱེ་ཡོང་མཁན་གྱི་ཨ་ནི་ཉོན་མོངས་འདི་དེ་ལ་ཡང་གནོད་ཚབས་ཆེན་པོ་ཡོད་པ་ཞིག་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་འོ་ན་ཅིག་བདག་ཏུ་ཞེན་ལུགས་ག་འདྲ་རེད་ཟེར་ལབ་ན། ཕལ་ཆེར་ང་རང་ཚོ་དཔེར་ན་ཆགས་སྡང་གི་བློ་ཤུགས་ཆེན་པོ་སྐྱེ་ཡོང་དུས་ཙང་ནས། ཕལ་ཆེར་ཅིག་ཕྲན་བུ་ཚོད་ཐིག་ཐུབ་ཡག་བཟོ་ཅིག་འདུག་ཨ། དཔེར་ན་ང་རང་ཚོ་མི་གཅིག་དཔེར་ན་གནོད་པ་རུ་སྐྱེལ་བྱས་པའི་མི་གཅིག་སོ་སོ་ལ་ཡ་ཅིག་སྐྱོན་བརྗོད་བྱས་པའི་བཟོ་འདྲ། ཡང་ཅིག་རྣམ་འགྱུར་ངན་པ་བསྟན་པའི་བཟོ་འདྲ། ཅིག་སོ་སོ་ཅིག་ཆག་སྒོ་རུ་ཅིག་དཔེར་གོད་ཆག་རུ་ཆེན་པོ་བྱུང་བ་ཡིན་ན་ཨ་ཙི་ད་ང་ལ་ཅིག་ད་དེ་རིང་དཔེར་ཇུས་ཉེས་བྱུང་བསམ་པའི་བཟོ་འདྲ། མི་ཁོས་དཔེར་ང་ལ་ཡ་མི་འཚམ་པ་མ་འོས་པ་དེ་འདྲ་བཤད་འདུག་བསམ་པ་རུ་ཅིག་བློ་ལ་ཤུགས་ཆེན་པོ་འཆར་ཡོང་དུས་ཙང་ནས་དེ་དང་། ང་ཟེར་མཁན་དེ་ཅིག་རང་གི་ཕུང་པོ་དང་རང་གི་གཟུགས་ལུས་དེ་དང་ཅིག་རང་གི་སེམས་དེ་གཉིས་ཀ་ལོག་ལ་དབང་བྱེད་མཁན་གྱི་བདག་པོའི་བཟོ་འདྲ་ཅིག་གིས་ད་དུང་དེ་དེ་དག་ཅིག་ཕན་དང་གནོད་པ་མྱོང་མཁན་གྱི་ང་ཤུགས་ཆེན་པོ་ཅིག་ང་ཚུགས་ཐུབ་པ་ཅིག་གི་བློ་ལ་ཡ་ཅིག་ཤར་གྱི་འདུག་ངས་དེ་འདྲ་བྱེད་རྒྱུ་མ་བྱུང་བསམ་པ་འདུག་ང་ལ་ཡ་ཁོ་དེ་འདྲའི་ཧམ་པ་ཚ་པོ་བཤད་ཀྱི་བསམ་པའི་བཟོ་འདྲ་ཅིག་བློ་ལ་ཤར་ཡ་ཞིག་འདུག་ད་ག་ནང་བཞིན་གྱི་ཕ་རོལ་པོ་དེ་ལ་ཡ་དེ་དེ་བཞིན་གྱི་ཞིག་གནོད་པ་བྱེད་མཁན་ཞིག་ནའི་རེད། ཆགས་ཡུལ་ཞིག་ནའི་རེད། ཅིག་དེ་ཨ་ནི་ངོ་ཐོག་ཅིག་ད་ཞེ་སྡང་སྐྱེ་ས་དེ་དང་ཅིག་སྒོ་ཐམས་ཅད་ནས་རྐང་མཐིལ་ནས་དེ་དག་པའི་སྤྱི་གཙུག་གི་བར་པའི་ཆ་ཐམས་ཅད་ནས་པའི་མི་སྡུག་པ། དེ་འདྲ་ཅིག་གི་བློ་ལ་ཡ་ཨ་ནི་ཁོ་རང་ཚུགས་ཐུབ་པ་ཅིག་གཞན་གང་ལའང་ལྟོས་པ་མེད་པའི་ཚུལ་དུ་ཨ་ནི་མི་སྡུག་པ་ཡོད་དེ། མི་སྡུག་པའམ་ད་རང་རང་རྐྱ་གང་ལ་ཡང་ལྟོས་པ་མེད་པའི་མི་སྡུག་པ་ཅིག་བློ་ལ་ཡ་ཁོ་ཤར་ཡོང་ནས། ཤར་ཡོང་ནས་དེ་ནང་བཞིན་ཅིག་གིས་ད་གང་ལྟར་མི་སྡུག་པར་བལྟས་ནས་ཡོང་དུས་ཨ་ནི་སྒོ་ཐམས་ཅད་ནས་ཁོ་མ་འོས་པ་ཅིག་དང་མི་འཚམ་པ་དོར་བྱ་ཞིག་མཐོང་ཡོང་དུས་གནོད་པའི་བློ་དང་། ཡུལ་དེ་ལ་བའི་རྒྱབ་ཀྱིས་ཕྱོགས་པའི་བློ། ཤུགས་ཆེན་པོ་ཞིག་ཁོ་སླེབས་ཡོང་འདུག་ག་ད་བློ་དེ་ལ་ཡ་ཟེར་དེ་འདྲ་ཡིན་པ་ཡིན་དུས། གང་ལྟར་ཅིག་ཆགས་སྡང་གི་བློ་ཤུགས་ཆེན་པོ་སྐྱེ་ཡོང་དུས་ཏན་ཏན་བློ་དེ་ལ་ཡ་རེ་དང་ཅིག་ཁོའི་ཕུགས་དེ་ནས་དེ་འདྲ་རེད་པས། ད་ཡུལ་བཟང་ངན་གྱི་ཡུལ་དེ་ཡི་དེ་རེ་དང་ཅིག་དོན་སྟེང་ནས་ལྟོས་པ་མེད་པ་ཅིག་རང་རྐྱ་ཅིག་ངོ་ཐོག་རང་ཅིག་དཔེ་ག་ཚོད་རེད་པས། གང་ལྟར་དངོས་གནས་ཕ་གི་ཆགས་སྡང་ཇི་བཞིན་ཆོག་པ་ཟེར་ནས་མི་འདུག་ད་གང་ལྟར་ཡིན་ནའི་ཕ་གི་གནོད་པའི་ཡུལ་རང་མཚན་པར་ཅིག་ཚུགས་ཐུབ་པ་ཅིག་ཏན་ཏན་བློ་ལ་ཡ་ཤར་ཡོང་ཡ་ཅིག་ཡོད་ས་རེད། དཔེར་ན་དཔེ་རུ་ཆ་བཞག་ན་དཔེར་ན་ཅིག་སོ་སོ་དཔེར་ན་ཁོང་ཁྲོ་ཅིག་དཔེར་ན་མི་དཔེར་ན་ཚེ་རིང་ཟེར་ཡ་ཞིག་ལ་དཔེར་ན་ཁོང་ཁྲོ་ཞིག་ཟ་བསྡད་ཀྱི་ཡོད་ན། དེ་ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་དེ་ཅིག་བཏགས་དོན་འཚོལ་བ་ནང་བཞིན་བྱས་ནས་དང་བཏགས་དོན་འཚོལ་བ་ནང་བཞིན་བྱས་ནས་ཚེ་རིང་སུ་ལ་ཟེར་རེད། ཚེ་རིང་ལུས་དེ་ལ་ཟེར་བ་རེད། སེམས་དེ་ལ་ཟེར་བ་རེད་ཟེར་སོགས་ཞིག་འདུག་སེ་དཔེར་ན་དྲི་བ་རུ་དྲིས་པ་ཡིན་ན། དེ་གིས་ཚེ་རིང་ཟེར་ས་པའི་ཁོང་ཁྲོ་ཟ་སའི་པའི་ཡུལ་པ་དེ་ལག་པ་འཇུ་ས་ཡོད་བསྡད་པ་རུ་ཅིག་བློ་ལ་ཤར་བསྡད་དེ་ཏོག་ཙམ་ཁ་རྐྱང་དགོས་སོགས་ཅིག་མ་གཏོགས་ཚེ་རིང་ཟེར་དེ་ཁོ་ཅིག་ནི་ཨ་ལེ་ཝེ་ལེ་སོགས་ཅིག་ཆགས་ཡོང་མེད་པ་ཅིག་ཡོང་གི་འདུག་བློ་ལ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཏན་ཏན། ད་ལྟ་དེ་དཀའ་ལས་ཁག་པོ་བྱས་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ཡ་ཅིག་གཏན་ལ་ཕབ་ནས་ཨ་ནི་དེ་འདྲ་རེད་པའི་གནས་ཚུལ་འདི་ད་ཨེ་ཤེས་མི་ཤེས་ཀྱི་ཨུ་ཚུགས་རྒྱབ་དགོས་ཡ་དེ་ད་ཚུར་ཤོར་ཏེ་ང་རང་ཚོ་ཕུང་ལ་སྦྱར་མཁན་གྱི་ཅིག་བདེན་འཛིན་གྱིས་མཚོན་པའི་ཉོན་མོངས་འདི་ཡི་དེ་གིས་ད་ཁོ་ག་ཚོད་རེད་ཡ་ཅིག་དེ་ཡང་ཁ་གཏད་བཅག་དགོས་ཡོད་པ་ཡིན་དུས་ཙང་ནས་ཨ་ནི་འོ་གནས་ལུགས་སྟོང་པ་ཉིད་ཟེར་ཡ་དེ་ག་ཚོད་རེད། ཐབས་ཤེས་རི་བོ་ཆེ་ནས་ཅིག་གཏན་ལ་ཕབ། རྒྱལ་བས་ཀྱང་ཐབས་ཤེས་རི་བོ་ཆེ་ནས་བསྟན། ཨ་ནི་ང་རང་ཚོ་སྒོམ་དགོས་ཡ་དེ་གནས་ཚུལ་འདུག་སེ་ཡིན་པ་རེད། རེད་འདུག་བ། ད་དེ་ལ་ཨ་ནི་བཤད་མ་ཐག་པ་ནང་བཞིན་བྱས་ནས། ང་རང་ཚོ་ཞིག་རྨི་ལམ་ཚུན་ཆད་ལ་ཡ་ཅིག་ངའོ་ང་ཟེར་ཅིག་བློ་ལ་ཡ་ ཅིག་ད་ང་ཚོ་ཤར་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཟེར་ཡ་ཅིག་ཕན་གནོད་མྱོང་མཁན་གྱི་ང་ཅིག་ད་ཡོད་ཐག་ཆོད་རེད། ང་ཡོད་ནི་གཞན་ཡོད་རེད། བདག་གཞན་ཡོད་ནི་གཞན་གཅེས་འཛིན་སྒོམ་ཡ་ཡོད་རེད། དེ་དང་ཅིག་རང་གཅེས་འཛིན་གྱིས་ཕུང་ཡ་ཡོད་རེད། དེ་གི་ཚང་མ་ལ་ཡོད་པ་རེད། ཡོད་ཐག་ཆོད། དེ་དེ་མེད་ཟེར་གྱི་ཡོད་མ་རེད། དེ་དང་ཡོད་རེད་དེ་ཡིན་ནའི་ཡོད་སྟངས་ཁོ་བརྟག་དཔྱད་བྱེད་དགོས་པ་ཡིན་པ་རེད། སྤྱིར་བཏང་ང་རང་ཚོས་དེ་དང་ཅིག་ཉིན་རེ་ཉིན་རེ་ང་ཚོ་མི་ཚེའི་ནང་ལ་ཡིན་ན་ཡང་ཅིག་སྐབས་མང་པོ་ཅིག་ལ་ཡ་ཨེ་ནི་མགོ་སྐོར་ཐེབས་ཡ་ཟེར་མཁན་ཅིག་ཡོང་གི་ཡོད་རེད། མགོ་སྐོར་ཐེབས་ཟེར་ཡ་དེ་ག་འདྲས་ཐེབས་ཀྱི་ཡོད་རེད་ཟེར་བ་ཡིན་ན། དེ་དང་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཞིག་ཡོང་གི་ཡོད་རེད། གནས་ཚུལ་དང་སྣང་ཚུལ་མི་མཐུན་པ་ཞིག་བྱུང་བའི་ཆ་ནས་མགོ་སྐོར་ཐེབས་ཀྱི་ཡོད་རེད། རེད་བ། དཔེར་ན་མི་གཅིག་གིས་སྐད་ཆ་འདྲ་ཆགས་པོ་ཞིག་བཤད་ཡོང་དུས་ཁོའི་སྣང་ཚུལ་ལ་དངོས་གནས་དྲང་གནས་ཀྱི་བློས་བཀལ་ཆོག་པའི་བཟོ་འདྲ་མི་དཔེ་དེ་ཅིག་བསམ་པ་རྣམ་དག་རུ་ཅིག་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་དོན་ལ་ཡང་ཁོ་གནས་མེད་པ་བྱས་ནས་ཨེ་ནི་མགོ་སྐོར་ཐེབས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་ཡ་དེ་རྒྱུན་ལྡན་ནས་ཡོང་བསྡད་ཡ་ཅིག་མ་རེད། ད་ག་ནང་བཞིན་གྱི་དཔེར་ན་དེ་རིང་ཁ་སང་ཚན་རིག་པ་ཚོའི་ཐོག་ནས་ཡིན་ནའི་དཔེར་ན་བཤད་ཐུབ་ཡ་ཅིག་དཔེར་ན་དངོས་པོའི་ཅིག་ག་སོགས་རེད། དཔེར་ན་གཟུགས་ཅན་གྱི་དཔེར་ན་ཆོས་འདི་ཚོའི་གྲས་དེ་འདུག་བལྟས་པ་ཡིན་ན། དཔེར་ན་ཅིག་ལྕགས་བཟོ་འདྲ་དཔེར་ན་རྡོའི་བཟོ་འདྲ་དེ་འདྲའི་ཁོ་པའི་སྲ་ཞིང་བརྟན་པ་ཅིག་ཡོད་རེད་དེ། ཡིན་ནའི་སྣང་ཚུལ་ལ་ཡ་སྲ་ཞིང་བརྟན་པ་རུ་ཞིག་སྣང་གི་ཡོད་རེད་དེ། ཡིན་ནའི་ཕ་གིའི་གནས་ཚུལ་ལ་ཡ་ཁོའི་ཅིག་རྡུལ་ཕྲ་རབ་ཀྱི་སྟེང་ནས་བཤད་ཡོང་དུས་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ། སྐད་ཅིག་སྐད་ཅིག་འཇིག་འགྲོ་ཡ་ཅིག་བཤད་ཐུབ་ཀྱི་འདུག་ཨ། ས་དེ་འདྲ་ཡིན་དུས་ཙ་ནས་ཁོ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡོད་བསྡད་པ་ཅིག་ག་སོགས་ད་ཕྱིའི་གཟུགས་ཅན་གྱི་དངོས་པོ་ལ་བརྟག་དཔྱད་བཏང་ནས་ཡོང་དུས་སྣང་གནས་མི་མཐུན་པ་ཅིག་བཤད་ཐུབ་ཀྱི་འདུག་ཨ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཅིག་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་སྣང་ཚུལ་ལ་འདི་རེད་དེ་གནས་ཚུལ་ལ་ཡང་གི་ཇི་མ་ཇི་བཞིན་འདི་ཡིན་མིན་ཐེ་ཚོམ་བྱེད་དགོས་ཡ་ཅིག་ཆོས་དང་མ་འབྲེལ་བ། ནང་པ་སངས་རྒྱས་པའི་ལྟ་བ་དང་མ་འབྲེལ་བ། སྤྱིར་བཏང་གི་དཔེར་ན་དེ་རིང་ཁ་སང་ཅིག་ད་ཅིག་མིའི་བསམ་བློའི་ཐོག་ནས་ད་ཤེས་ཐུབ་ཡ་ཅིག་དང་དོ་སྣང་སླེབས་ཐུབ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་འདིར་ཡང་ཨ་ནི་ད་བཤད་མ་ཐག་པ་ནང་བཞིན་གྱི་ང་ཟེར་ནས་ཅིག་ཕན་གནོད་མྱོང་མཁན་ལས་གསོག་མཁན་གྱི་ང་ཟེར་ཡ་ཅིག་དང་། དེའི་དབང་བསྒྱུར་བྱའི་ལུས་དང་སེམས་ཟེར་ཡ་ལ་མཚོན་པའི་ད་ཕུང་སོགས་ཀྱི་ཆོས་འདི་ཚོའི་གྲས་དེ་ཨ་ནི་སྣང་ཚུལ་ལ་ཡ་ད་གིན་བཤད་མ་ཐག་པ་ནང་བཞིན་བྱས་ནས་ཆོས་གང་དང་གང་ཡིན་ནའི་འདི་དང་འདི་ཟེར་ནས་མཛུབ་མོ་འཛུགས་ས་ཡོད་བསྡད་པ་འདྲ་པོ་ཅིག་བློ་ལ་ཡ་སྣང་གི་ཡོད་རེད་དེ། ཡིན་ནའི་ད་འདི་སྣང་བ་ལྟར་དུ་ཡོད་དམ་མེད་ཟེར་ཡ་འདི་ད་བརྟག་དཔྱད་བཏང་དགོས་པ་ཡིན། བརྟག་དཔྱད་གཏོང་ལུགས་ག་འདྲ་རེད་ཟེར་ལབ་ན། ང་རང་ཚོ་མ་བརྟགས་མ་དཔྱད་པར་ང་འགྲོ་ང་སྡོད་ཟེར་ནས། ཨ་ནི་ང་ཚོ་ད་ཅིག་ཡོད་ང་ཚོ་མ་བརྟགས་མ་དཔྱད་པའི་ངང་ནས་ཅིག་བཞག་བསྡད་ཡ་ཅིག་གིས་དེ་ཙམ་གྱིས་རང་མ་ཚིམ་པར། འོ་ད་ངོ་ཐོག་ང་འགྲོ་ང་སྡོད་ཟེར་ཡ་གི་ང་དེ་ག་འདྲ་ཞིག་འདུག་ཕར་བརྟག་དཔྱད་ཞིག་བཏང་པ་ཡིན་ན། རེད་བ། སྣང་ཙམ་དེས་མ་ཚིམ་པར་ཨ་ནི་དཔྱད་པ་དཔྱད་པ་ཚུགས་ཡོང་དུས་ཙམ་ནས་ཨ་ནི་དོན་དམ་ལ་དཔྱོད་པ་གནས་ལུགས་ལ་དཔྱོད་པ་ཟེར་ཡ་དེ་འགྲོ་གི་ཡོད་པ་རེད། ག་རེ་ཟེར་ན་ཐ་སྙད་སྣང་ཙམ་དེའི་སྡོད་ལུགས་མ་ཡིན་པ། ད་དེ་ལས་གཞན་པའི་ཁོའི་ཕུགས་ཀྱི་སྡོད་ལུགས་ཅིག་སྒང་ལ་ཡང་བཙལ་གྱི་ཡོད་པ་ཡིན་ཙང་ཕུགས་སམ་དེའི་དོན་དམ་གྱི་དོན་ཅིག་ལ་ཡང་གཞི་ནས་ཁོ་བརྟག་དཔྱད་གཏོང་གི་ཡོད་པ་ཡིན་དུས་ཙང་ནས་གནས་ལུགས་ལ་དཔྱོད་པ་དོན་དམ་དཔྱོད་བྱེད་ཟེར་དེ་ལ་འགྲོ་གི་ཡོད་པ་རེད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་ང་ཚོ་སྣང་ཙམ་དེས་མ་ཚིམ་པར་ཨ་ནི་ངོ་ཐོག་བདེ་སྡུག་མྱོང་མཁན་གྱི་ང་ཟེར་ཡ་དེ་དང་ད་ག་ནང་བཞིན་གྱི་ང་རང་གི་ལུས་ཟེར་ཡ་དང་། གཞན་ཕྱི་རོལ་གྱི་དང་ཨ་ནི་ཆོས་གང་དང་ག་འདྲ་ཞིག་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ཐ་སྙད་སྦྱར་སའི་ཆོས་འདི་དང་འདི་ཟེར་ནས་མཛུབ་གུ་འཛུགས་ས་ཡོད་ཡོད་འདྲ་བ་རུ་ཞིག་ཡོད་སྟེང་ཁོ་རང་ལ་མཛུབ་གུ་འཛུགས་ས་ཅིག་ཡོད་སྟེང་ཁོ་རང་ནས་གྲུབ་གྲུབ་འདྲ་བ་ཅིག་ཡོད་བསྡད་པ་འདི་ད་ངོ་ཐོག་ཐ་སྙད་བཏགས་སའི་དོན་འདི་ག་འདྲ་ཞིག་འདུག་མིང་འདི་བཞག་སའི་དང་མིང་ཅན་གྱི་ཆོས་དེ་དང་དེ་ངོ་མ་དེ་ག་འདྲ་ཞིག་འདུག་ཕར་ཚུར་བརྟག་དཔྱད་བཏང་པ་ཡིན་ན་ཨེ་ནི་རྙེད་ཡ་མེད་བསྡད་པ་ཞིག་ཏན་ཏན་ཡིན། དེ་དང་ལྷག་པར་གང་ཟག་ངའམ་གང་ཟག་ཟེར་ཡ་དེ་བཙལ་ན་རྙེད་རྒྱུ་མེད་བསྡད་པ་ཞིག་ཟེར་ཐག་ཆོད། ང་ཡི་ལུས་ང་ཡི་སེམས་ཟེར་ཡ་དེ་ལ་དབང་སྒྱུར་མཁན་གྱི་བདག་ཅིག་ཡོད་ཡོད་པ་རེད་དེ། ཡིན་ནའི་ལུས་འདི་ཕར་བཞག་སེམས་འདི་ཕར་བཞག་ནས་ཅིག་བཙལ་ན་ཨེ་ནི་དེའི་ཤུལ་དེ་ལྷག་ཡ་མེད་བསྡད་པ་ཞིག་གསལ་པོ་རེད། དང་ཅིག་མུ་སྟེགས་པ་ཨེ་ནི་གྲུབ་མཐའི་ནང་ལོགས་ནས་གྲུབ་མཐའི་དབང་གིས་གང་ལྟར་ཨེ་ནི་སྔ་མ་ནས་སྐྱེ་བ་སྔ་ཕྱི་ཅིག་ཁས་བླངས། ཨེ་ནི་ཚེ་འདིའི་དང་ལུས་སེམས་འདིའི་སྟེང་ནས་བཞག་བཞག་པའི་ལུས་སེམས་འདི་དང་འབྲེལ་བ་ཅིག་གི་ང་ཞིག་བཞག་དགོས་བྱུང་ནས་ཨེ་ནི་སྔ་མ་ནས་འདིར་འོང་བ་དང་འདི་ནས་ཕྱི་མ་འགྲོ་བ་ཞིག་དང་མ་བསྡད་ཆགས་ཡོང་དུས་ཙང་ནས་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་དེ་དག་ཅིག་རང་རྐྱ་བ་ཅིག་ཁོ་བཤད་ཀྱི་ཡོད་པ་རེད། ར་ད་འུ་ཐུག་ཆེ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ད་ནང་པ་སངས་རྒྱས་པའི་ད་བདག་ཕུང་ཐ་དད་ཅིག་ད་བཞག་གི་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་ཕུང་ཐ་དད་བཞག་པ་ཡིན་ན་ཨེ་ནི་ཕུང་པོ་དང་གཞན་ཕུང་པོ་ལ་ཁོ་གཉིས་པའི་ཅིག་ཡན་གར་བ་ཞིག་ཡོད་པ་ཡིན་ན་ཨེ་ནི་ང་རྒས་དང་ང་གཞོན་གཞོན་ང་གཞོན་གཞོན་གྱི་སྐབས་ལ་ཟེར་ཡག་འདྲ་བོ། ད་ང་རྒས་པའི་དུས་ལ་ཟེར་ཡག་འདྲ་བོ། དེ་ནི་ཐ་སྙད་ཧ་ལམ་བྱེད་མ་ཐུབ་པ་བྱེད་མ་ཐུབ་པའི་གང་འདྲ་ཡིན་ཡོད་མ་རེད་བ། ང་ཁོ་རང་རང་མཚན་པ་ཡིན་པ་རེད། རྒན་དང་གཞོན་ཟེར་ཡ་དེ་ཕུང་པོའི་སྟེང་ནས་བཞག་དགོས་ཀྱི་ཡོད་རེད། གཟུགས་ཕུང་སྟེང་ནས་བཞག་དགོས་ཀྱི་ཡོད་རེད། ཨེ་ནི་ཁོ་གཉིས་པོ་དེ་གཅིག་གིས་གཅིག་ལ་ཕ་གིའི་ག་སོགས་རེད་ད། ང་ཟེར་ཡ་དེ་ཁོ་རང་དེ་ལས་ལོགས་སུ་ཁོ་རང་ཡན་གར་དུ་ཨེ་ནི་རང་ག་བར་ཡོད་པ་ཡིན་པ་ཡིན་ན། ཁོ་གཏན་མི་ཚུགས་ཐུབ་པ་ཞིག་ཆགས་ནས་ཡོང་གི་ཡོད་ན་དེ་འདྲའི་གི་ཐ་སྙད་དེ་མ་བསྡད་བཟོ་འདྲ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཟེར་ཡ་ཅིག་ཡོད་ས་དེ་ང་རང་གི་ལུས་སེམས་ཀྱི་སྟེང་དེ་ནས་ཡོད་དགོས་ཡ་ཅིག་མ་གཏོགས། ལུས་སེམས་ཡོད་སའི་གོ་ས་དེ་ལ་མ་གཏོགས་མེད་བསྡད་པ་དེ་ད་རྒྱ་དང་ཐག་ཆོད་པ་རེད། དེ་ལྟ་ན་ཡང་ཕར་བཙལ་ཡོང་དུས་ཙང་ནས་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་དེ་བཞིན་དུ་ང་ཡི་ལུས་ཟེར་ཡ་དེ་ལུས་སྤྱི་ཙམ་པ་ཆ་ཅན་ལུས་དེ་ཆ་ཤས་སོ་སོ་ཕར་བསལ་བའི་རྗེས་ལ་ཡང་རྙེད་ཡ་མེད་བསྡད་པ་ཞིག་རེད། ག་འདྲ་བསམ་བཏང་པ་ཡིན་ན་ཐ་མ་དཔེ་དེ་ད་དཔེ་རྡུལ་ཕྲ་མོ་ལ་གཏུགས་ནས་དེའི་ཕྱོགས་ཀྱི་ཆ་རུ་ཕྱེ་ཡོང་དུས་ཁྱོན་ད་ཐ་མ་དཔེ་དེ་ག་སོགས་རེད་ཕ་གིའི་གཏན་མེད་ལ་འགྲོ་ཡ་ཞིག་མ་གཏོགས་ཅིག་ཕ་གིའི་ག་སོགས་རེད་ཅིག་ཐ་སྙད་ཟེར་ན་མི་འདུག་ཆོས་ཤིག་བཞག་ཅིག་དེ་འདྲ་རེད་པས། ད་ང་ད་ཅིག་གཟུགས་ཅན་གྱི་ཆོས་ཡིན་ནའི་རེད། སྐད་ཅིག་སྔ་ཕྱི་ཆ་ཤས་ཡོད་པ་ཞིག་ཡིན་ནའི་རེད། ག་འདྲ་གི་ཐོག་ནས་བཤད་པ་ཡིན་ནའི་ཁོ་ཆ་ཅན་ཅིག་མ་གཏོགས་མེད་བསྡད་པ་ཆགས་ཡོང་དུས། དེ་འདྲ་གི་ཐོག་ནས་བཙལ་ཡོང་ན་ཨེ་ནི། ད་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཉིད་དེ་གང་ལྟར་ཅིག་རྐྱེན་ཚོགས་པའི་སྟེང་ནས་བཏགས་ཡག་ཅིག་མ་གཏོགས་མེད་བསྡད་པ་ཞིག་ད་གང་ལྟར་བཙལ་ག་ཕྱིན་པ་ཡིན་ན། དེ་དག་ཐ་སྙད་དེ་བཞག་སའི་དང་། དོན་ཁོ་རང་གི་སྟེང་ནས་གྲུབ་ལུགས་ག་འདྲ་ཞིག་འདུག་ཕར་བཙལ་ག་ཕྱིན་པ་ཡིན་ན་རྙེད་ཡག་མེད་བསྡད་པ་དེ། ད་ཏན་ཏན་ཡིན་པ་རེད་ལ། རྙེད་ཡག་མེད་བསྡད་པ་ཧ་ལམ་ད་གསལ་པོ་རེད། ས་དེ་ཡོང་དུས་ཙང་ནས་ད་འོ་ན་མེད་པ་རེད་པས་ལབ་ན། གཏན་ནས་མེད་པ་རེད་པས་ལབ་ན། གཏན་ནས་མེད་པ་མ་རེད། གཏན་ནས་མེད་པ་ཡིན་ན། ངོ་ཐོག་རང་ཅིག་ང་ཚོ་ཕན་གནོད་ཡོད་བསྡད་པ་ཅིག་ང་རང་ཚོ་དངོས་སུ་ད་མྱོང་བའི་ཁ་དྲངས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། མེད་པ་ཡང་མ་རེད། ད་དེ་འདྲ་ཡིན་དུས་ཡོད་ནི་ཡོད། ཡིན་ན་ཡང་བཙལ་ན་ཡང་ཨ་ནི་ག་སོགས་རེད་ཡོད་པ་དེ་མི་རྙེད་པ་ཞིག་ཆགས་ཡོང་དུས་ད་དེའི་སྡོམ་དེ་ག་རེ་རྒྱག་རྒྱུ་རེད་ལབ་ན། ཨ་ནི་ཐ་སྙད་ཀྱི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ་པ་ཡིན་གསུང་ཡ་ད་དེ་ཡིན་པ་རེད། རིན་ཆེན་ཕྲེང་བའི་ནང་ལས། ག་སོགས་སྐབས་སྐབས་ལ་གསུངས་ཡོང་གི་ཡོད་རེད་ལ། ད་ལྟ་མ་བརྟགས་ཆགས་པ་གཏི་མུག་ལམ་ཡིན་ནོ་གསུངས་པ་ནང་བཞིན་བྱས་གང་ལྟར་ཡང་ཡིན་ཐ་སྙད་པའི་དབང་གིས་ཡོད་པ་ཞིག་མ་གཏོགས་འགྲོ་ས་མེད་པ་ཆགས་ཡོང་གི་ཡོད་རེད། ད་ཐ་སྙད་པའི་དབང་གིས་ཡོད་པ་ཞིག་མ་གཏོགས་འགྲོ་ས་མེད་པ་ཅིག་འདུག་ཅིག་གོ་བ་ཅིག་ཆགས་ནས་ཡོང་པའི་ཁ་ཐུག་ལ་ཡ་གཞི་ནས་ཨ་ནི་རང་ལ་ཡ་ཅིག་ལོངས་སྤྱོད་པ་པོའི་བདག་དང་ད་ག་ནང་བཞིན་ལོངས་སྤྱོད་བྱ་ཕུང་སོགས་ཀྱི་ཆོས་དེ་དེ་ག་འདྲ་ཞིག་སྣང་གི་འདུག་ག་ཨ་ནི་སྣང་ཚུལ་དེ་ལ་གཞི་ནས་ཅིག་ཕར་བརྟག་དཔྱད་ཞིག་བཏང་པ་ཡིན་ན། ད་གིན་དང་བརྟག་དཔྱད་བཏང་ནས་ཡོང་དུས་ཀྱི་དེའི་གནས་ཚུལ་གནས་སྟངས་རོ་དང་ཐ་སྙད་ཀྱི་དབང་གིས་ཡོད་པ་ཅིག་གི་གནས་སྟངས་རོ་ཅིག་མ་གཏོགས་འགྲོ་ས་མེད་པ་ཅིག་འགྲོ་ས་དེ་མ་གཏོགས་མེད་པ་ཅིག་གི་དོན་ལ་གནས་ཚུལ་འདི་ཞིག་ད་ཚོད་དཔག་རེ་ཞིག་འདི་ཞིག་མ་གཏོགས་འགྲོ་ས་མེད་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་བློ་ལ་སྣང་སྟངས་དེ་ག་འདྲ་ཞིག་སྣང་གི་འདུག་བ་བལྟས་ཡོང་ན་ཨེ་ནོ། མིང་གི་དབང་གིས་ཡོད་པ་ཞིག་གཏན་ནས་མི་ཆགས་པ། ཁོ་རང་དོན་སྟེང་ནས་རང་ཚུགས་ཐུབ་པའི་ཚུལ་གྱིས་གྲུབ་བསྡད་མཁན་ཅིག་བློ་ལ་ཡང་སྣང་ཡོང་གི་འདུག་བ། འོ་འདུག་བྱས་ནས་ཁོ་ཟུང་འབྲེལ་རུ་བྱས་ནས་ཨེ་ནི། ཡང་བློ་ལ་ཡང་སྣང་སྟངས་རུ་གཅིག་འདུག་འཆར་ཡོང་དུས་ལྟོས་པ་མེད་པའི་སྒོ་ནས་ཅིག་ཆོས་དེ་དང་དེ་ཟེར་ནས་ཐ་སྙད་འཛུགས་ས་ཐ་སྙད་འདོགས་ས་མཛུབ་མོ་འཛུགས་ས་ཅིག་དོན་སྟེང་རང་ལ་ཡོད་བསྡད་པ་འདྲ་པོ་ཅིག་བློ་ལ་ཡང་དང་ཅིག་ད་ཤར་ཡང་ཅིག་ཆགས་ཡོང་དུས་ཡང་ད་ཤར་ཚུལ། ཇི་ལྟར་སྣང་བ་ནང་བཞིན་བྱས་ནས་ཨེ་ནི། ང་ལ་བློ་ལ་ཡ་ཤར་སྟངས་ནང་བཞིན་བྱས་ནས་དངོས་གནས་ཡོད་པ་ཅིག་ཡིན་ན། ད་ཅིག་བཙལ་ན་རྙེད་དགོས་ཚོད་རེད་དེ། ཨེ་ནི། ཡོད་དམ་མེད་ཡང་ཕར་བཏགས་དོན་བཙལ་ཅིག་བསམ་བློ་ཞིག་བཏང་འདུག་བྱས་ནས། ད་ཅིག་གཅིག་དུ་བྲལ་བའི་རིགས་པའི་བཟོ་འདྲ། ཅིག་རྣམ་བདུན་གྱི་རིགས་པའི་བཟོ་འདྲ། ཅིག་དེ་འདྲའི་གི་ཐོག་ནས་འདུག་བྱས་ནས་ཕར་ཡང་བརྟག་དཔྱད་བཏང་ཡང་བློ་ལ་སྣང་ཚུལ་ག་འདྲ་ཞིག་འདུག་འདུག་བྱས་ན་ག་ལེ་ག་ལེ་ལ་ཡ་ཅིག་དགག་བྱའི་སྣང་ཚུལ་གསལ་རུ་གསལ་རུ་གསལ་རུ་ཅིག་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་དུས་ད་ནས་ད། ནམ་ཞིག་ཨེ་ནི་ད་ལྟ་ཕན་ཆད་ང་རང་ཚོའི་བློ་ལ་ཡ་ཅིག་ཁྱོན་ནས་དཔེ་དེ་གོ་མྱོང་རྟོགས་མྱོང་རུ་མ་མྱོང་ནས་ཅིག་དང་ཅིག་གོ་རྟོགས་རུ་མ་མྱོང་བ་ཅིག་ཨེ་ནི་ཁྱད་མཚར་རུ་ཅིག་ཧོ་ཁ་ལ་ཡ་ཁྱད་མཚར་ད་ནམ་རྒྱུན་ངས་ཅིག་ང་ཟེར་ཡ་ཡིན་ནའི་རེད། ཕུང་སོགས་ཀྱིས་བསྡུས་པའི་ཆོས་ཡིན་ད་སྔོན་ལ་ང་ལ་སྦྱར་ཡིན་ན། ལོངས་སྤྱོད་པ་པོའི་ང་ཟེར་ཡ་ཅིག་ཡོད་ཤག་ཤག་རུ་ག་དཔེ་གཉིད་ལམ་ཚུན་ཆད་ལོག་ལ་ཡོད་ཤག་ཤག་རུ་བརྩིས་བསྡད་ཡ་དེ་ད་མི་འདུག་ག་བསམ་པའི་བཟོ་ཅིག་ཁྱད་མཚར། ནམ་རྒྱུན་བཏང་བསྡད་ཡ་དེ་ཚེ་ཁྱད་མཚར་འདྲ་མ་གཏོགས་ད་ཅིག་མི་འདུག་ག་བསམ་པ་རུ་ཅིག་སྐབས་རེ་ཅིག་དངངས་སྐྲག་སྐྱེ་ཡ་སོང་ཟེར། ཅིག་སྐབས་རེ་ཅིག་ཚོར་བ་རུ་ཁྱད་མཚར་ཡོང་བསྡད་ཡ་འདྲ་ཅིག་ཡོང་ཡ་ཅིག་ཡོང་གི་ཡོད་ས་རེད། ཨོ་དེ་འདྲ་རུ་འདྲ། ད་དེ་འདྲ་ཞིག་ཡོང་གི་འདུག་ན། ད་དེ་འདྲ་རུ་བྱུང་བའི་མཚམས་ནས་ཨེ་ཡང་གཞི་ནས་ང་ཡི་སྟེང་དུ་ཁྱད་གཞི་ང་ཡི་སྟེང་དུ་ད་ཅིག་རིགས་པ་ཅིག་རྟེན་འབྱུང་གི་རིགས་པ་འདྲ་བཀོད་པ་ཡིན་ནའི་རེད། རྣམ་བདུན་གྱི་རིགས་པ་བཀོད་པ་ཡིན་ནའི་རེད། གང་ལྟར་དེ་འདྲ་གི་རིགས་པ་བཀོད་ནས་བདེན་མེད་སྒྲུབ་བྱེད་ཀྱི་རིགས་པ་བཀོད་ནས་ཨེ་ནི་ད་ཅིག་སྟོང་སང་རུ་ཅིག་བློ་ལ་ཡ་ཤར་བ་ཅིག་བྱུང་སོང་ན། རྒྱུ་མཚན་དེ་ཉིད་རྒྱུ་མཚན་དེ་ན་ རེད་ད། བསྒྲུབ་བྱ་ཡང་ཅིག་ཕུང་སོགས་ཀྱི་ཆོས་ཀྱི་སྟེང་ལ་ཡ་ཨེ་ནི་བདག་མེད་སྒྲུབ་ཡག་སྒང་ལ་ཡ་རིགས་པ་ད་ག་ཅིག་བེད་སྤྱོད་བྱས་ནས་བསམ་བློ་བཏང་པ་ཡིན་ན། ད་གིན་ང་ཡི་སྟེང་དུ་དཔྱད་ཡོང་དུས་སྟོང་སང་ཅིག་ཤར་གྱི་ཡོད་པ་ནང་བཞིན་ཅིག་གིས་ཁྱད་གཞི་ཕུང་སོགས་ཀྱི་སྟེང་དུ་དཔྱད་ཡོང་དུས་སྟོང་སང་ཤར་གྱི་འདུག་ན། ཨེ་ནི་ང་ཡི་སྟེང་དུ་ངེས་པའི་སྟོང་སང་དེ་ཕལ་ཆེར་ལ་སྟོང་པའི་གོ་བ་རྣལ་མ་ཅིག་ཨེ་ནི་ཡིན་པ་རེད། སྟོང་ཉིད་ཀྱི་གོ་བ་རྣལ་མ་ཅིག་ཆགས་ཡོད། ཡང་དེ་ལྟར་མ་ཡིན་པར་གང་ཟག་གི་སྟེང་དུ་དཔྱད་ཡོང་དུས་ཙང་ནས་སྟོང་སང་གི་ངེས་པ་ཅིག་དྲང་ཐུབ་ཡག་ནང་བཞིན་ཅིག་ཕུང་སོགས་ཀྱི་སྟེང་དུ་དཔྱད་ཡོང་དུས་ཙང་ནས་དེ་ཙམ་རང་མ་ཤར་མཁན་ཅིག་ཡོང་གི་འདུག་ན། གང་ཟག་གི་སྟེང་དུ་སོ་སོའི་མོས་ངོ་ལ་ཡང་ད་ཅིག་བདེན་མེད་སྒྲུབ་བྱེད་ཀྱི་ད་རང་བཞིན་མེད་པར་སྒྲུབ་ཡག་གི་ཨེ་ནི་གཏན་ཚིགས་བཀོད་ནས་ད་ཅིག་རང་བཞིན་ཁེགས་པའི་སྐད་ཆ་རེད་དེ། ཡིན་ནའི་ད་བཀོད་ཚོད་ལ་དེ་འདྲ་ཞིག་བཀོད་པ་རེད་དེ། ཡིན་ནའི་སོང་ཚོད་རུ་ཁོ་ལ་ཡ་ཅིག་ང་ཡི་སྟེང་དུ་ད་ཁྱད་གཞི་ང་ཡི་སྟེང་དུ་གང་ཟག་རང་རྐྱ་ཐུབ་པའི་ད་ཅིག་རྫས་ཡོད་ཁེགས་པ། དེ་འདྲའི་གི་རྫས་ཡོད་ཁེགས་པའི་སྟོང་སང་དེ་འདྲའི་གི་ད་ངེས་པ་དྲང་ས་དེ་འདྲ་ཞིག་མ་གཏོགས་དྲང་མ་ཐུབ་པ་ཞིག་ངེས་པ་ལེན་ཡག་དེ་འདྲ་ཞིག་མ་གཏོགས་མ་སླེབས་པ་དེ་འདྲའི་ཕལ་ཆེར་ཡོང་གི་མེད་འགྲོ་བསམ་གི། ད་དེ་འདྲ་ཡིན་པ་ཡིན་དུས་ཇི་སྲིད་ཕུང་པོ་འཛིན་ཡོད་པ་འཛིན་དེ་ལ་ངར་འཛིན་ཡོད་ཟེར་ནས་དེ་འདྲ་གསུང་ཡག་དེ་གནད་འགག་ཅིག་ཡོད་ས་རེད། ས་དེ་འདྲ་བའི་སྒོ་ནས་དཔྱད་ནས་ཨེ་ནི་བསམ་བློ་བཏང་ཡོང་དུས་ཨོ་གང་ལྟར་ང་ཡི་སྟེང་དུ་སྟོང་སང་དྲང་རྒྱུ་དྲང་ཐུབ་ཡག་ནང་བཞིན་ཅིག་ཕུང་སོགས་ཀྱི་ཆོས་ཀྱི་སྟེང་དུ་ཡང་སྟོང་སང་ད་ག་རང་དྲང་ཐུབ་ཀྱི་འདུག་ན་ཨེ་ནི་ག་སོགས་རེད་ཕ་གི་སྟོང་པའི་གོ་བ་རྣལ་མ་ཞིག་ཆགས་ཡོད་པ་རེད། ད་དེ་འདྲ་འདྲ་བའི་དེ་དག་ཅིག་དེ་འདྲ་འདྲ་བའི་སྟོང་པ་དེ་རྒྱུ་མཚན་དེ་ལྟོས་ནས་གྲུབ་པ་རེད་ཟེར་ནས་བཤད་ཡོང་བ་ཡིན་དུས་ཙང་ནས་དེ་དག་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ནས། རྟེན་འབྲེལ་ཡིན་པ་རྒྱུ་མཚན་དུ་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་རང་བཞིན་མེད་པར་གྲུབ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། དེ་འདྲའི་གི་རང་གི་སྟོང་པའི་གོ་བ་དེ་ངོ་ཐོག་བསམ་བློ་བཏང་ཡོང་དུས་རང་བསམ་བློའི་གི་གཏིང་གི་གོ་བ་རུ་ཁོ་ལ་ཁོ་ལྟོས་ནས་གྲུབ་པ་རེད་ལབ་དུས། མེད་པ་དེ་གཏན་མེད་དེ་རང་ཟད་ཡོང་ངེས། ཁོ་བརྟེན་པའི་དབང་གིས་ཡོད་པ་མ་གཏོགས་རང་དབང་གིས་གྲུབ་པ་མ་རེད་ཟེར་ལབ་དུས་ད་ངོ་བོ་ཉིད་ཀྱིས་གྲུབ་པ་དེ་ཟད་ཡོང་ངེས། ཨོ་དེ་འདྲས་ཀྱི་ཨེ་ནི་ཁོ་རང་ཐ་སྙད་སྲིད་ལུགས་ཐུན་མོང་མ་ཡིན་པ་ཅིག་གི་ཨེ་ནི་གོ་ཡག་ཅིག་ཡོང་གི་ཡོད་ས་རེད། དེ་ཡིན་དུས་ཙང་ནས་སྟོང་པ་རྟེན་འབྲེལ་དུ་ཤར་ཞིང་རང་བཞིན་སྟོང་པ་ཡིན་ཙང་ཀ་རང་བཞིན་སྟོང་པ་ཡིན་དུས་ཁོ་རྐྱེན་ལ་ལྟོས་ཀྱི་ཡོད་རེད། ཁོ་གཞན་ལ་ལྟོས་ཀྱི་ཡོད་རེད། དེ་ཡིན་དུས་རྐྱེན་གྱིས་བཅོས་རྒྱུ་ཡོད་རེད་ཟེར་ནས། དེ་དག་ཨེ་ནི་རྒྱུ་རྐྱེན་ལ་ལྟོས་པ་དེ་ཤིན་ཏུ་འཐད་པ་རེད་ཟེར་ནས་རྒྱུ་རྐྱེན་ལ་ལྟོས་པ་དེ་ཨེ་ནི་ལོས་ཡོང་བསམ་པ་རེ་ཞིག་བློ་ལ་ཡང་ཤར་གྱི་འདུག་ན་ཨེ་ནི་སྟོང་པ་རྟེན་འབྱུང་དུ་ཤར་ཟེར། དེ་དག་ཨེ་ནི་དངོས་གནས་དྲང་གནས་ཀྱི་དེ་དག་ཅིག་ལྟ་བའི་བྱ་བ་རྫོགས་པ་གསུང་ཡག་འདུག་ད་གང་དག་ཅིག་ལྟ་བའི་ནི་གོ་བ་གི་གནད་དུ་འཁྱོངས་བ་ཞིག་ཨེ་ནི་ཡོང་གི་ཡོད་པ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨོ་དེ་འདྲ་འདྲ་བའི་སྒོ་ནས་ད་དཔྱད་ནས་ལ་ད་འདི་ཕྱོགས་གཅིག་ནས་བྱས་ན་ད་དཔྱད་པ་བྱེད་ཡག་ཕྱོགས་གཅིག་ནས་ཅིག་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་ཨོ་དེ་འདྲའི་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་ཉམས་ལེན་བྱེད་པ་ཡིན་གསུངས་རེད། དེ་ལྟར་ན་ང་རང་ཚོ་ལ་ཡ་ཆོས་ཐམས་ཅད་དེ་དག་ཅིག་མིང་གི་དབང་གིས་ཡོད་ཙམ་ཞིག་མ་ཡིན་པར་དོན་སྟེང་ནས་གྲུབ་པ་ཞིག་བློ་ལ་ཡང་སྣང་བ་ལྟར་དུ་ཞེན་པ་དེའི་དབང་གིས་ཨེ་ནི་ཆགས་སྡང་སྐྱེས་ནས་ཕུང་གི་ཡོད་པ་ཡིན་དུས་ཙང་ནས་ད་འོ་དེ་འདྲ་འདྲ་བའི་བདེན་འཛིན་ཟེར་ནས་མི་འདུག་བདག་འཛིན་དེ་ག་ཚོད་འགོག་དགོས་ཡོད་རེད། བདེན་འཛིན་དེ་འགོག་པ་ལ་ཡང་ཞེན་ཡུལ་སུན་ཕྱུང་ནས་འགོག་རྒྱུ་མ་གཏོགས་ཐབས་ཤེས་གཞན་མེད་པ་རེད། བློ་འཁྲུལ་པ་དང་ཕྱིན་ཅི་ལོག་གི་བློ་གཅིག་སྐྱེ་ཡོང་དུས་ཙང་ནས་དེའི་འཛིན་སྟངས་དང་འཛིན་སྟངས་ཀྱི་ཡུལ་ད་རིགས་པས་བཀག་ནས་དེ་རྩ་བ་ནས་མེད་པ་ཅིག་ཡིན་པ་ཅིག་ངེས་ཡོང་དུས་ཙང་ནས་ཨ་ནི་དེ་ལྟར་དུ་ཞེན་པའི་བློ་ཁོ་ཨ་ནི་ཁོ་རང་ཤུགས་ཁོ་དེ་འགག་འགྲོ་གི་འདུག་བ། ད་དེ་འདྲ་ཡིན་དུས་འདིར་ཨ་ནི་སྐྱེས་བུ་ས་མིན་ཆུ་མ་ཡིན་མེ་མིན་རླུང་མིན་ནམ་མཁའ་མིན་རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར་ནས། སྐྱེས་བུའམ་གང་ཟག་ཟེར་ནས་ང་ཚོ་བཏགས་ཡོང་དུས་ཙང་ནས་དེ་གང་ལ་བརྟེན་ནས་བཏགས་སའི་ར་གདགས་གཞི་ཨ་ནི་རང་ཕུང་པོ་ལུས་སེམས་གཉིས་པོ་དེ་རང་ད་ལུས་སེམས་གཉིས་པོ་དེ་གི་སྟེང་ནས་དཔྱད་ཡོང་ན་དེའི་རང་ཕུང་པོའི་ཚོགས་པ་ཅིག་ཕུང་པོའི་རང་ཅིག་རྒྱུན། ར་ཚོགས་པའི་རྒྱུན། ཨ་ནི་ཕུང་སོགས་ར་ཕུང་པོའི་ནི་ག་ཚོད་ད། ཆོས་བྱེ་བྲག་པ་རེ་རེའམ། དེ་དག་གི་རྒྱུན་ནམ། ཡང་ན་ཚོགས་པའམ་ཡང་ན་ཚོགས་པའི་རྒྱུན་གང་གི་ཆ་ནས་ཀྱང་གང་ཟག་ཡིན་པའི་མཚན་གཞི་ཅིག་ཅུང་ཟད་ཙམ་ཞོག་ཡ་མེད་པ་ཅིག་ཆགས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་སྐྱེས་བུ་གང་ཟག་དེ། གང་ལ་བརྟེན་ནས་བཏགས་ཡག་གི་ཕུང་པོའི་དེ་དག་ནི་སེམས་ནས་ད་ལྟ་ས་དེ་ས་ཡིན་མིན་གྱི་ཆ་ནས་ཕུང་པོའི་མཚན་གཞི་ཞོག་ག་ལ་གང་ཟག་གི་མཚན་གཞི་ཞོག་ཡ་ཡོད་མ་རེད། ས་མིན་ཆུ་མིན་མེ་མིན་རླུང་མིན་ནམ་མཁའ་མིན་གསུངས་ནས་རྣམ་ཤེས་མ་ཡིན་ཀུན་མིན་ན་ཟེར་ནས། ཀུན་མིན་ན་ཚོགས་པ་དེ་བདག་གི་མཚན་གཞི་མི་རུང་། དེ་ལས་གཞན་ན་སྐྱེས་བུ་གང་། དེ་ལས་གཞན་དུ་ད་ཕུང་པོའི་ཆ་ཅན། ཨ་ནི་ཕུང་པོ་རེད། ད་ག་ནང་བཞིན་གྱི་ཆ་ཤས་ད་ཕུང་པོའི་གཟུགས་སོགས་ཀྱི་ད་གཟུགས་སོགས་ཀྱི་ད་ཆ་ཤས་བྱེ་བྲག་པ། དེ་དག་ལས་གཞན་དུ་དང་གཞན་དུ་ཡང་ཨ་ནི་ གང་ཟག་གི་མཚན་གཞི་ཞོག་ཡ་མེད་པ་ཡིན་དུས་ཙང་ནས་དེ་ལྟར་ན། སྐྱེས་བུ་ཟེར་ནས་ང་རང་ཚོ་བློ་ལ་ཡང་མ་བརྟགས་མ་དཔྱད་པའི་ཚེ་དོན་སྟེང་ནས་ཡོད་པ་འདྲ་པོ་ཅིག་བློ་ལ་སྣང་བསྡད་ཡག་གི་སྐྱེས་བུ་ཟེར་ཡ་ཅིག་ད་གཏན་ནས་མེད་བསྡད་པ། ཡང་ན་སྐྱེས་བུ་ཟེར་ནས་ཕན་གནོད་བྱེད་མཁན་གྱི་སྐྱེས་བུ་གང་ཟག་དེའི་བཏགས་དོན་བཙལ་ན་དེ་དང་གཏན་ནས་རྙེད་རྒྱུ་མེད་བསྡད་པ་ཞིག་ད་གནས་ཚུལ་དེ་ཡིན་པ་དེ་ལས་གཞན་ན་སྐྱེས་བུ་གང་ཟེར། འོ་ན། སྐྱེས་བུའམ་གང་ཟག་གཏན་ནས་མེད་པ་རེད་ཟེར་ན་གཏན་ནས་མེད་པ་ཡིན་མ་རེད། ག་འདྲ་ཞིག་རེད་ཟེར་ལབ་ན་ཁམས་དྲུག་འདུས་པའི་ཕྱིར། ཁམས་དྲུག་འདུས་པའི་སྟེང་ནས་བཏགས་ཙམ་ཞིག་རེད། ཁམས་དྲུག་འདུས་པའི་སྟེང་ནས་བཏགས་ཙམ་ཞིག་ཡིན་པ་ཡིན་དུས་ཙང་ནས་ཡང་དག་པའམ་ངོ་བོ་ཉིད་ཀྱིས་ཡོད་པ་མ་ཡིན། དེ་ལྟར་ལོངས་སྤྱོད་པ་པོའི་བདག་གམ་གང་ཟག་ཡང་དག་པར་ཡོད་པ་མ་ཡིན་པ་ཇི་ལྟ་བ་དེ་བཞིན་དུ། ཨེ་ནི། སྐྱེས་བུ་གང་ལ་བརྟེན་ནས་བཏགས་ཡག་གི་དེ་དང་། ནང་གི་ད་འབྱུང་བ་ས་ཆུ་མེ་རླུང་། དེ་དང་ནམ་མཁའ་རྣམ་ཤེས་ཁམས་རེ་རེ་ཡང་བཏགས་ཡོང་ན། ཨེ་ནི་རང་རང་གི་ཅིག་དེ་དང་རྒྱུན་གྱི་ཆའམ་ཅིག་ཕྱོགས་ཀྱི་ཆ་དེ་འདྲས་འདུས་པའི་སྟེང་ནས་ཨེ་ནི་བཏགས། དེ་འདྲས་འདུས་པའི་སྟེང་ནས་དེ་དང་ཨེ་ནི་ཐ་སྙད་ཀྱིས་བཏགས་ཙམ་ཞིག་མ་གཏོགས་ཡང་དག་པ་ཉིད་དུ་ཡོད་པ་མིན། འོ་དེ་གསུངས་པ་ཡིན་པ་རེད། དེ་ནས་ཡང་དཔྱད་པ་གཞན་ཞིག་ལ་ཡང་ཕུང་པོ་བདག་མིན་དེར་དེ་མིན། དེ་ལ་དེ་མིན་དེ་མེད་མིན། ཕུང་པོ་མེ་ཤིང་ལྟར་འབྲེལ་མིན། དེ་ཕྱིར་བདག་ནི་ཇི་ལྟར་ཡོད། ད་དེ་གཅིག་ཏུ་བྲལ་བའི་རིགས་པ་སོགས་ཡིན་པ་རེད། རྣམ་ངེས་རིགས་པ་འདྲ་པོ་ཅིག་འདུག་བ། བྱས་ནས་གང་ལྟར་ཡིན་ནའི་ད་ངོ་བོ་ལ་དཔྱོད་པ་ཡིན་པ་མིན་འགྲོ། ད་ཕུང་པོ་ལ་བདག་དང་གཅིག་ཏུ་མིན། ཡང་བདག་ཕུང་ཐ་དད་བྱས་ནས་བདག་དེར། བདག་ཟེར་བ། དེར་དེ་མིན། བདག་དེ་ནི་ཕུང་པོ་ལ་བརྟེན་པ་མིན། ཕུང་པོ་དེ་བདག་དེ་ལ་ཚུར་བརྟེན་པ་མིན། ཕུང་པོ་དེ་མེད་པར་ཡང་བདག་ཡན་གར་དུ་རྙེད་དུ་མིན། རྙེད་རྒྱུ་ཡོད་པ་མིན་པ། ཡང་ཕུང་པོ་དང་བདག་ཕུང་དང་མེ་དང་ཤིང་ཟེར་ན་ད། མེ་འབར་བཞིན་པའི་གནས་སྐབས་ཀྱི་ཤིང་། ཟེར་དུས་ཙ་ནས་ད་ད་ཞིག་ཁོ་འདྲེས་བསྡད་པའི་བཟོ་ཆགས་ཡོང་གི་ཡོད་རེད། མེ་ཤིང་ལྟར་འདྲེས་པ་ཡིན། དེ་ཕྱིར་བདག་ནི་ཇི་ལྟར་ཡོད། ད་དེ་ནས་ཆོས་ཀྱི་བདག་མེད་བཤད་པ་ལ། འབྱུང་གསུམ་བསམ་མིན། ད་ངས་ལ། འབྱུང་བ། འབྱུང་བ་རང་བཞིན་མེད་པར་གཏན་ལ་ཕབ་ཡ། ད་ག་ནང་བཞིན་གྱི། གཟུགས་སོགས་འབྱུང་འགྱུར། ཨེ་ནི། གཟུགས་སོགས་ཀྱི་ཆོས་རང་བཞིན་མེད་པར་གཏན་ལ་ཕབ་ཡ། དེ་འདྲ་ཡིན་ས་རེད། ད་དེ་ལ་ཡ། འབྱུང་གསུམ་བསམ་མིན་འདི་ལ་མིན། དེ་ལ་འདི་མིན་དེ་མེད་མིན། རེ་རེའང་དེ་བཞིན་ཡིན་དེ་ཕྱིར། འབྱུང་བ་རྣམས་ཀྱང་བདག་གཞན་རྫུན། ད་འབྱུང་བ་ས་ཆུ་མེ་རླུང་། ད་ས་ཆུ་མེ་དང་རླུང་རྣམས་ནི། རེ་རེའང་ངོ་བོ་ཉིད་དུ་མེད། གང་གསུམ་མེད་པར་རེ་རེ་མེད། གཅིག་མེད་པར་ཡང་གསུམ་མེད་དོ། གལ་ཏེ་གསུམ་མེད་རེ་རེར་མེད། གཅིག་མེད་པར་ཡང་གསུམ་མེད་ན། སོ་སོ་རང་ཡོད་མ་ཡིན་ཏེ། ཇི་ལྟར་འདུས་པ་སྐྱེ་བར་འགྱུར། ད་འདི་གི་འབྱུང་བ། དཔེར་ན་ཞིག་ད་ས། འབྱུང་བ་ས་ལྟ་བུ། ཡང་ཁོ་རང་ཁོ་རང་ད་ག་འདྲ་ཞིག་འབྱུང་བཞི་འདུས་པ་ཟེར་བ་མི་འདྲ་ན། དེ་འདྲའི་སྟེང་ནས་ད་ག་འདྲ་ཞིག་གཡོ་བའི་བྱེད་ལས་ཀྱི་ཆ་ནས་རླུང་དང་། ཨ་ནི་ག་ཡིན་ན་ཞིག་སྨིན་པའི་བྱེད་ལས་ཀྱི་དྲོད། སྨིན་པའི་བྱེད་ལས་ཅན་གྱི་དྲོད། ཨ་ནི་ག་ཡིན་ན་སྡུད་པའི་བྱེད་ལས་ཅན་གྱི་གཤེར་བ། ཨ་ནི་གཡོ་བའི་རང་བཞིན་ཅན་གྱི་རླུང་། ཨ་ནི་འཛིན་པའི་བྱེད་པའི་ཆ་ནས་ས་ཟེར། དེ་འདྲ་ཞིག་བཏགས་ཡོང་བ་ཡིན་དུས་ཙང་ནས། འབྱུང་བ་གསུམ་པོ་ས་དེ་ཡིན་པ་འདྲ། ས་ལྟ་བུ་དེ་རེད་བ། ས་ལྟ་བུ་དེ་འབྱུང་བ་ལྷག་མ་གཞན་གསུམ་དང་གཅིག་ཏུ་ཡང་མེད། དེ་དག་ལ་མི་བརྟེན་པར་ཡན་གར་དུ་ཡང་མེད། ཕན་ཚུན་བརྟེན་པ་ཡང་མེད། འོ་འདུག་ཟེར་ན་ད་དཔྱད་པ་གཅིག་དཔྱད་སྟངས་གཅིག་པ་ཡིན་ས་རེད། ཇི་ལྟར་འདུས་པ་སྐྱེ་བར་འགྱུར། འོན་ཏེ་སོ་སོ་རང་ཡོད་ན། བུད་ཤིང་མེད་པར་མེ་ཅིས་མེད། གཡོ་དང་ཐོག་དང་སྡུད་པ་དག། ཆུ་དང་རླུང་དང་ས་དེ་བཞིན། འོན་ཏེ་མེ་འདི་གཞན་དག་མེད། ཇི་ལྟར་ཁྱོད་ཀྱིས་གསུམ་གཞན་རང་། གསུམ་པོ་རྟེན་ཅིང་འབྱུང་བ་དང་། ཆོས་མི་མཐུན་པར་རུང་བའང་མིན། སོ་སོར་རང་ཡོད་དེ་དག་ནི། ཇི་ལྟ་བུ་ན་ཕན་ཚུན་ཡོད། ཟེར་ད། ཡང་ག་ས། ངོ་བོ་ཉིད་ཀྱིས་གྲུབ་པ་ཞིག་ཡིན་ན། སོ་སོ་རང་གིས་ཡོད་པའམ། ངོ་བོ་ཉིད་ཀྱིས་ཡོད་པ་ཞིག་ཡིན་ན། ཨེ་ནི་ཕན་ཚུན་དུ་ལྟོས་པ་འགལ་བ་རེད། ཇི་ལྟ་བུ་ན་ཕན་ཚུན་ཡོད། སོ་སོ་རང་ཡོད་མ་ཡིན་པ་དེ་དག་ཇི་ལྟར་ཕན་ཚུན་ཡོད། གལ་ཏེ་སོ་སོར་རང་མེད་ཀྱི། གང་ན་གཅིག་དེར་ལྷག་མ་རྣམས། མ་འདྲེས་པ་རྣམས་གཅིག་གནས་མེད། འདྲེས་པ་སོ་སོར་རང་ཡོད་མིན། ཅེས་དང་། སོ་སོར་རང་མེད་འབྱུང་བ་རྣམས། སོ་སོའི་རང་མཚན་ག་ལ་ཡོད། ད་དེ་ལྟར། ག་སོགས་ལ་ཕན་ཚུན་ལྟོས་པའི་སྒོ་ནས་ཡོད་པ་མ་ཡིན་པ་རང་དབང་གི་སྒོ་ནས་ད་ཡོད་པར་མ་སོང་བ་ཡིན་དུས་སོ་སོའི་རང་མཚན་ག་ལ་ཡོད། སོ་སོར་རང་མེད། ཤས་ཆེའང་མེད། ད་འབྱུང་བ་རྣམས་ཕན་ཚུན་འདྲེས་ཀྱང་ཤས་ཆེ་ཆུང་གི་དབང་གིས་ཨེ་ནི་འབྱུང་བ་ས་ཟེར་ཡ་འབྱུང་བ་མེ་ཟེར་ཡ་དེ་འདྲས་ཀྱི་མཚན་ཉིད་དེ་དག་ཨེ་ནི་མཚན་ཉིད་འཇོག་པ་ཡིན་ཟེར་ན། ཨེ་ནི་འབྱུང་བ་སོ་སོ་རང་མཚན་དུ་གྲུབ་པ་མེད་པས་རེད་བ། མེད་ན། ཨེ་ནི་དེ་དག་འདུས་པའི་ཚེ། ཨེ་ནི་ཤས་ཆེ་ཆུང་གི་སྒོ་ནས་མཚན་ཉིད་འཇོག་པའང་མི་འཐད། སོ་སོར་རང་མེད། ཤས་ཆེའང་མེད། མཚན་ཉིད་དག་ནི་ཀུན་རྫོབ་བཤད། ད་འོ་ན་འབྱུང་བ་རྣམས། ཨེ་ནི་གཏན་ནས་མེད་པ་རེད་ཟེར་ན། བཏགས་དོན་བཙལ་ན་མི་རྙེད་པ་ཡིན་དུས་ཙང་ནས། ཨེ་ནི་གཏན་ནས་མེད་པ་རེད་པས་ཟེར་ན་མེད་པ་མ་རེད། ཡོད་རེད། འོ་ན་ཡོད་ལུགས་ག་འདྲ་རེད་ཟེར་ན། འབྱུང་བ་རྣམས་ཀྱི་མཚན་ཉིད་དང་ཅིག་དཔེར་ན། ག་ས་ས་ཞེས་ཐེབས་པ་ས་ཡི་མཚན་ཉིད་ཟེར་ཡ་རུ་དེ་འདྲའི་གི་མཚན་ཉིད་བཤད་པ་དེ་དག་རྣམས་ཀུན་རྫོབ་ཀྱི་དབང་དུ་བྱས་ནས་བཤད་ཀྱི། དོན་དམ་པའི་དབང་དུ་བྱས་ནས་བཤད་པ་མིན། མཚན་ཉིད་དག་ནི་ཀུན་རྫོབ་བཤད། ད་དེ་ག་ནང་བཞིན་གྱི་ད་བརྟེན་པ་འབྱུང་འོང་རེད། ད་དེ་ནི་བརྟེན་པ་འབྱུང་འགྱུར་ཡིན་པར་ད། ད་འབྱུང་འགྱུར་གྱི་ད་ཆོས་རང་བཞིན་མེད་པ་གཏན་ལ་ཕབ་ཡ་དེ་ཁ་དོག་དྲི་རོ་རེག་པ་གང་། དེ་དག་ཕན་ཚུན་མ་རེད། དེ་དག་ལ་ཡང་ཚུལ་འདི་ཡིན། ཞེས་ཁ་དོག་དང་དྲི་དང་རོ་དང་ལ་སོགས་པའི་ཆོས་དེ་དག་ལ་ཡང་འབྱུང་བ་རང་བཞིན་གྱིས་གྲུབ་པ་འགོག་པའི་ཨ་ནི་ཚུལ་འདི་སྦྱར་བ་ཡིན། མིག་དང་རྣམ་ཤེས་གཟུགས་རྣམས་དང་། མ་རིག་ལས་དང་སྐྱེ་བ་དང་། བྱེད་པོ་ལས་དང་བྱ་བ་གྲངས། ལྡན་དང་། ཕན་ཚུན་ཕྲད་པའི་ལྡན་པ་དང་། རྒྱུ་འབྲས་དུས་དང་ནི། ཐུང་དང་རིང་སོགས་ཤེས་བྱ་དང་། མིང་དང་མིང་ཅན་དེ་བཞིན་ནོ། འོ་དེ་དག་ཏུ་བཤད་པའི་ཆོས་ཐ་སྙད་འདི་ཡི་དེ་འཇུག་སའི་ཆོས་དེ་དང་དེ་ཚང་མ་ལོ། ཨ་ནི། ཕན་ཚུན་ལྟོས་པའི་དབང་གིས་ཡོད་པ་མ་གཏོགས་ཕན་ཚུན་མ་ལྟོས་པར་རང་དབང་གི་སྒོ་ནས་གྲུབ་པ་ཅིག་ཨ་ནི་མེད་པ་སྔར་བཞིན་ཡིན་གསུངས་ཡིན་པ། ས་དང་ཆུ་དང་མེ་དང་རླུང་། རིང་ཐུང་ཕྲ་དང་སྦོམ་ཉིད་དང་། དགེ་སོགས་ཉིད་ནི་རྣམ་ཤེས་སུ། འགག་པར་འགྱུར་ཞེས་ཐུབ་པས་གསུངས། ས་ཆུ་མེ་རླུང་ལ་སོགས་པ་དང་། ས་ཆུ་མེ་རླུང་ལ་སོགས་པ་འབྱུང་བ་དང་། ད་ག་ནང་བཞིན་གྱི་ཅིག་ཨ་ནི་ཅིག་ཁ་དོག་དང་ཅིག་རིང་ཐུང་ལ་སོགས་པ། འོ་དེ་འདྲ་འདྲ་བའི་ད་ག་འདྲ་ཡིན་པའི་ཆོས་འདི་ཐམས་ཅད་ལ། ཨ་ནི་ཆོས་ཐམས་ཅད་སྟོན་པའི་ད་ཆོས་འདི་དག་དང་། ཐ་སྙད་པའི་ཆོས་འདི་དག་ཀུན་རྫོབ་པའི་ཆོས་འདི་དག་ཨ་ནི། རང་རང་གི་གནས་ལུགས་སུ་གྲུབ་མེད་པ། རང་རང་གི་གནས་ལུགས་དེ་དེ་དག་ཨ་ནི། གཟུགས་སོགས་ཀྱི་ཆོས་དེ་དག་ལས་གཞན་དུ་གྱུར་པའི་ཆོས་ཉིད་ཟེར་ཡ་ཅིག་ད་ཡོད་པ་བཞིན་པ་ཡིན་དུས་ཙང་ནས། ཆོས་ཉིད་རྣམ་ཤེས་སམ། ཆོས་ཉིད་གཟིགས་པའི་ཨ་ནི་དེ་དག་ཅིག་གཟིགས་ངོ་ལ། ཆོས་ཉིད་གཟིགས་པའི་ཡེ་ཤེས་ཀྱི་གཟིགས་ངོ་ལ། ཨ་ནི་རང་ཆོས་ཉིད་དུ་མ་གྲུབ་ནས་ཆོས་ཉིད་དུ་མེད་པའི་ཨ་ནི་ས་སོགས་ཀྱི་ཆོས་དེ་རྣམས་ཨ་ནི་འགག་འགྲོ་གི་རེད། ཚུགས་ཐུབ་ཀྱི་མ་རེད་ད། ཆོས་ཅན་དང་ས་སོགས་ཀྱི་དང་ཆོས་ཅན་གྱི་གནས་ལུགས་ལ་དཔྱོད་པའི་བློ་ཡིས་ཨ་ནི་གནས་ལུགས་ངེས་པའི་ངེས་ངོ་དེ་ལ་ཆོས་ཅན་དེ་རྣམས་འགག་འགྲོ་བ་ཡིན་པ་རེད། ག་རེ་ཟེར་ན་ཆོས་ཅན་དེ་ཡིན་ཏེ་ཁོ་རང་གི་གནས་ལུགས་སུ་གྲུབ་མེད་པ་རེད། རང་ཉིད་རང་གི་གནས་ལུགས་ཡིན་པ་འགལ་བ་རེད། དེ་འདྲ་ཡིན་པ་ཡིན་དུས། དགེ་སོགས་ཉིད་ནི་རྣམ་ཤེས་སུ། འགག་པར་འགྱུར་ཞེས་ཐུབ་པས་གསུངས། རྣམ་ཤེས་གཏན་མེད། དེ་འདྲ་རེད་པས་ད་གནས་ལུགས་རིག་པའི་ད་མི་རྟོག་པའི་རྣམ་པར་ཤེས་པ་སོ་སོ་རང་རིག་པའི་ཡེ་ཤེས། གནས་ལུགས་མ་རིག་པའི་གང་ཟག་གཞན་ལ་བསྟན་དུ་མེད་པ། དང་ཞིག་རང་གི་ཉམས་སུ་མྱོང་བ་ཇི་བཞིན་དུ་གཞན་ལ་བསྟན་དུ་མེད་པ། མཐའ་ཡས། རྣམ་ཤེས་གཏན་མེད་མཐའ་ཡས་པ་ཀུན་ཏུ་བདག་པོ་ཟེར། ཨ་ནི། དེ་འདྲ་རེད་པས་ད། རྣམ་པར་ཤེས་པ་དེས་ཨ་ནི་ཅིག་ཡུལ། ཨ་ནི་ཤེས་བྱ་མཐའ་ཡས་པ་ཀུན་ལ་ཨ་ནི་ཁྱབ་པའམ། དག་པའི་ཀུན་ལ་ཁྱབ་པའམ་ཀུན་གྱི་གནས་ལུགས་སུ་ཡོད་དེ་ངེས་ཀྱི་གནས་ལུགས་སྟོང་པ་ཉིད། ཡིན་པ་འདྲ། གནས་ལུགས་སྟོང་པ་ཉིད། རྣམ་ཤེས་བདག་མེད། ཀུན་ཏུ་བདག་པོ་དེ་ལ་ནི། དེ་ནི་རེད་པས་ད། གནས་ལུགས། ཤེས་བྱ་མཐའ་དག་ལ་ཁྱབ། ཤེས་བྱ་ཐམས་ཅད་ཀྱི་གནས་ལུགས་སུ་ཡོད་དེ་ངེས། གནས་ལུགས་སྟོང་པ་ཉིད། དེ་དང་། ཨེ་ནི། རང་ཞིག་ ཨ་ནི་ཡུལ་དང་ཡུལ་ཅན་པའི་རོ་གཅིག་ཏུ་ད་སོང་བསྡད་མཁན་གྱི་འཕགས་པའི་ཨ་ནི་ཡེ་ཤེས་དེ་དང་། དེ་ཁོ་ན་ཉིད་གཟིགས་པའི་གཟིགས་ངོ་ལ། ཨ་ནི་ས་དང་ཆུ་དང་མེ་དང་ནི་རླུང་གི་གནས་མཐོང་འགྱུར་མ་ཡིན། མཉམ་གཞག་དེའི་ངོར་དང་མཉམ་གཞག་དེའི་དང་ངོ་ལ་ངོ་འདི་ལ་ནི་འདིར་ནི་རིང་དང་ཐུང་བ་དང་ཕྲ་སྦོམ་དགེ་དང་མི་དགེ་དང་འདིར་ནི་མིང་དང་གཟུགས་དག་ཀྱང་མ་ལུས་པ་ནི་འགག་པར་འགྱུར། གང་མ་ཤེས་ཕྱིར་རྣམ་ཤེས་ལ་སྔོན་ཆད་བྱུང་བ་དེ་ཀུན་ནི་དེ་ཤེས་ཕྱིར་ན་རྣམ་ཤེས་སུ་ཕྱིས་ནི་དེ་དག་འགག་པར་འགྱུར། འོ་ན་ཆོས་ཉིད་ཟེར་ཡག་འདི་ཨ་ནི་འཕགས་པའི་ཡེ་ཤེས་ཟེར་ནས་མི་འདུག་དེ་འདྲས་ཀྱི་ད་མི་རྟོག་པའི་བློ་ཁྱད་པར་ཅན་འདི་སྐྱེས་པའི་སྟོབས་ཀྱིས་ཆོས་ཉིད་ཟེར་ཡག་ཅིག་གསར་དུ་གྲུབ་པ་རེད་པས་ཟེར་ན་དེ་མ་རེད། ཆོས་ཉིད་ཟེར་ཡག་ཅིག་སྔར་ནས་ཡོད་པ་རེད། དེ་བཞིན་གཤེགས་པ་རྣམས་ཡོད་ཀྱང་རུང་། བྱུང་ཡང་རུང་མ་བྱུང་ཡང་རུང་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ནི་གནས་པ་ཉིད་དུ་གསུངས་པ་ནང་བཞིན་བྱས་ཆོས་ཉིད་ཟེར་ནི་ཡེ་གདོད་མ་ནས་ཡོད་བསྡད་པ་ཅིག་ཡོད་ལུགས་ཁོ་རེ་དེ་དང་ཆོས་ཅན། ཆོས་ཅན་ཅིག་ཡིན་ཕྱིན་ཆད་ལ་ཡང་ཆོས་ཅན་ཟེར་ན་མི་འདུག་སྣང་ཞིང་སྲིད་པའི་ཆོས་སོ་ཅོག་རང་གྲུབ་ཙམ་ནས་དང་ལྟོས་པའི་དབང་གིས་གྲུབ་པའི་རང་བཞིན་དུ་ཡོད་པ་ཡིན་དུས་ཙམ་ནས་རང་ཉིད་གྲུབ་ཙམ་ནས་སྟོང་པའི་རང་བཞིན་དུ་ཡོད་པ་ཡིན་པ་རེད། དང་སྣང་དུས་ཉིད་ནས་སྟོང་པ། དང་གྲུབ་ཙམ་ནས་ངོ་བོ་ཉིད་ཀྱིས་སྟོང་པའི་རང་བཞིན་དེ་འདྲ་ཞིག་གི་ངང་ནས་ཨེ་ནི་ཁོ་གྲུབ་པ་རེད་མ་གཏོགས། དང་རང་བཞིན་དེ་འདྲ་མེད་མཁན་ཞིག་གིས་ཨེ་ནི་གྲུབ་ལུགས་ཁོ་རང་མེད་པ་ཡིན་དུས་ཙམ་ནས། དང་ཆོས་ཅན་གྲུབ་ཙམ་ནས་ཆོས་ཉིད་དེ་ཁོ་རང་གི་གནས་ལུགས་སུ་ཁོ་ཡོད་པ་ཆགས་ནས་བསྡད་པ་ཡིན་དུས། ཡེ་གདོད་མ་ནས་ཡོད་པ་བྱས། ཆོས་རྣམས་རང་བཞིན་གྱིས་སྟོང་པ་ཟེར་ཡ་དེ་ཡེ་གདོད་མ་ནས་རང་བཞིན་གྱིས་སྟོང་པ་ཞིག་བྱས། དེ་ལྟ་ན་ཡང་སྔར་རང་མ་རིག་པའི་དབང་གིས་དང་ཨེ་ནི་བསྒྲིབས་ཏེ། ཨེ་ནི་རང་གིས་མ་ཤེས་པ་གང་མ་ཤེས་ཕྱིར། ཨེ་ནི་འཕགས་པའི་ཨེ་ནི་རྣམ་པར་ཤེས་པ་ལ་སྔོན་ཆད་བྱུང་བ་ཟེར་བའི་སྔོན་ཆད་བྱུང་བ་རྟེན་འབྱུང་རང་བཞིན་གྱིས་སྟོང་པའི། རྟེན་འབྱུང་རང་བཞིན་གྱིས་སྟོང་པའི་ཆོས་ཅན་ཀུན་ནི། ཨེ་ནི་ཆོས་ཉིད་དེ་ཉིད་མངོན་སུམ་དུ་ཤེས་པའི་ཕྱིར་ན་རྣམ་ཤེས་སུ། ཨེ་ནི་ཕྱིས་ནི། དང་ཆོས་ཅན་དེ་རྣམས་འགག་པར་འགྱུར་བ་ཡིན་ཟེར་ཡིན་པ། རྣམ་ཤེས་མེ་ཡི་བུད་ཤིང་ནི། འགྲོ་ཆོས་འདི་ཀུན་ཡིན་པར་འདོད། སྒོམ་བྱུང་གི་རྣམ་ཤེས་ལ་ག་ད་ཅིག་ཆོས་ཉིད་མཐོང་བའི་ད་རྣམ་ཤེས་སམ་ཡེ་ཤེས་ཀྱི་མེ། ཨེ་ནི་གོང་ནས་གོང་དུ་འབར་ཡག་གི་བུད་ཤིང་ལྟ་བུ་དེ་ནི་འགྲོ་ཆོས་འདི་ཀུན་ཡིན་པར་འདོད། ད་འགྲོ་ཆོས་ཟེར་ན་བློ་ཡུལ་དུ་འགྲོ་བ། བློ་ཡུལ་དུ་འགྲོ་བའི་ཆོས། ཤེས་བྱ་དང་ཤེས་པ། ཤེས་དང་ཤེས་པ། འདི་ཀུན་ཡིན་པར་འདོད། དེ་དག་ཇི་བཞིན་རབ་འབྱེད་པའི། འོད་དང་ལྡན་པས་བསྲེགས་ནས་ཞི། དེ་ལྟར་ན་ཆོས་ཅན་དེ་དག་ལ་དཔྱད་ནས་ཨེ་ནི། ཇི་ཙམ་དཔྱད་པའི་ཚོད་ཀྱིས་ཨེ་ནི་འོ་དེ་རྣམས་ཀྱི་ཡིན་ལུགས་ཇེ་གསལ་ཇེ་གསལ་ལ་ཕྱིན་ནས་ཨེ་ནི་ཡིན་ལུགས་མཐོང་བའི་བློ་ཡི་མེ་ཡང་བུད་ཤིང་འདི་དག་ལ་བརྟེན་ནས་འབར་ཡོང་གི་རེད། དང་། དེས་ཨེ་ནི་ཆོས་ཅན་ལ་དཔྱད་ནས་དེའི་ཨེ་ནི་དང་ཆོས་ཉིད་མཐོང་བའི་བློ་ཇེ་འཕེལ་ལ་འགྲོ་དུས་ཙ་ནས་དེས་ཨེ་ནི་གཉིས་སྣང་ཐམས་ཅད་ཨེ་ནི་དེའི་ངོ་ལ་ཞི་འགྲོ་གི་ཡོད་རེད། ལྡན་པས་ཞི། བསྲེགས་པའི་འོད་དང་ལྡན་པས་བསྲེགས་ནས་ཞི། མི་ཤེས་པས་ནི་སྔོན་བརྟགས་པ། མི་ཤེས་པའི་དབང་ལས་སྔོན་རང་ཅིག་ད་བརྟགས་པ། མི་ཤེས་པས་ནི་སྔོན་བརྟགས་པ། ཕྱིས་ནི་དེ་ཉིད་ངེས་པ་དང་། གང་ཚེ་དངོས་པོ་མི་རྙེད་པ། དེ་ཚེ་དངོས་མེད་ག་ལ་འགྱུར། སྔར་མི་ཤེས་པའི་དབང་གིས་ཨེ་ནི་བརྟགས་པ་གང་ཡིན་པ་དེ། ཨེ་ནི་ཕྱིས་དེ་ཁོ་ན་ཉིད། ཕྱིས་ནི་དེ་ཉིད་ངེས་པ་དང་། ཡིན་པ་འདྲ། ཕྱིས་དེ་ཁོ་ན་ཉིད། ཕྱིས་དེ་ཁོ་ན་ཉིད་ངེས་པ་ན། དང་། ཨེ་ནི་དེ་ཁོ་ན་ཉིད་དུ་གྲུབ་པ་མེད་པ་ཡིན་དུས་ཙང་ནས་དེ་ཁོ་ན་ཉིད་ངེས་པའི་ངེས་ངོར་དེ་རྣམས་འགག་པ་ཡིན་གྱི་དེ་རྣམས་གཏན་མེད་དུ་འདོད་པས། དེ་རྣམས་གཏན་མེད་དུ་འདོད་ནས་ཨེ་ནི། ག་རེ་ད། ཡོད་པའི་ཆོས་སམ་ད་གང་ལྟར་ཅིག་ཆོས་ཅན་ལ་སྐུར་བ་བཏབ་པ་མ་རེད། ཕྱིས་ནི་དེ་ཉིད་ངེས་པ་དང་། དེ་ལྟར། དངོས་པོ་རང་བཞིན་བཀག་པའི་དང་ཅིག་བདེན་མེད་དེ་ཀ་ཡང་ཨེ་ནི་རང་བཞིན་གྱིས་སྟོང་བ་རེད། གང་ཚེ་དངོས་པོ་མི་རྙེད་པ། དེ་ཚེ་དངོས་མེད་ག་ལ་འགྱུར། དངོས་པོའམ་ཆོས་ཅན་བཏགས་དོན་བཙལ་ན་མི་རྙེད་པ་ཡིན་པ་དེའི་ཚེ། དེ་ལ་བརྟེན་པའི་དངོས་མེད་ཆོས་ཉིད་དེ་ཡང་བཏགས་དོན་བཙལ་ན་རྙེད་པར་ག་ལ་འགྱུར་ཏེ། ཆོས་ཉིད་དེ་ཡང་རང་བཞིན་གྱིས་གྲུབ་པ་མ་རེད། སྟོང་པ་ཉིད་སྟོང་པ་ཉིད་ད་དོན་སོང་བ་ཡིན་པ་རེད། ད་སྟོང་ཉིད་བདེན་གྲུབ་ཏུ་འཛིན་ན་ཨ་ནི་གསོར་མི་རུང་བའི་ལྟ་བ་ཡིན། ཨ་ནི་ཧ་ཅང་གི་དཔེ་ཉེན་ཆེན་པོ་སོང་བ་རེད། དེ་འདྲ་ཡིན་པ་ཡིན་དུས་གང་ཚེ་དངོས་དང་གང་ཚེ་དངོས་པོ་མི་རྙེད་པ་དེ་ཚེ་དངོས་མེད་ག་ལ་འགྱུར། དེ་ནས་དགག་བྱ་ཐོགས་བཅས་ཀྱི་གཟུགས་ཀྱི་དངོས་པོ། གཟུགས་ཀྱི་དངོས་པོ་ཨ་ནི་མིང་ཙམ་ཡིན། མིང་ཙམ་ལས་མ་གཏོགས་པ་ཨ་ནི་དོན་སྟེང་ནས་གྲུབ་པ་མེད། མིང་ཙམ་ཡིན་པའི་ཕྱིར། ཨ་ནི་ད་ལྟ་ཐོགས་རེག་བཀག་ཙམ་གྱི་ནམ་མཁའ་ཡང་མིང་ཙམ། རེད་བ། ད་དེ་ནས་ནམ་མཁའ་ཞེས་པ་དེ་ཐོགས་རེག་བཀག་ཙམ་གྱི་སྟེང་ནས་བཞག་གི་ཡོད་པ་ཡིན་དུས་ཙང་ནས་དགག་བྱ་གཟུགས་སོགས་ཀྱི་ཆོས་དང་ཐོགས་བཅས་ཀྱི་ཆོས་དེ་དེ་མིང་ཙམ་ཡིན་པའི་རྒྱུ་མཚན་གྱིས་དེ་བཀག་པའི་དང་དགག་པ་དང་ནམ་མཁའ་སྟོང་སང་དེ་ཡང་མིང་ཙམ་ཡིན། འབྱུང་མེད་གཟུགས་ལྟ་ག་ལ་ཡོད། རྟེན་འབྱུང་བ་རང་བཞིན་གྱིས་གྲུབ་པ་མེད་ན། བརྟེན་པ་གཟུགས་སོགས་རང་བཞིན་གྱིས་གྲུབ་པ་དག་ག་ལ་ཡོད། དེ་བཞིན་མིང་ཙམ་ཉིད་ཀྱང་མེད་ཟེར་ན། རྟེན་མིང་གཞན་མེད་པས་བརྟེན་པ་མིང་དེ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་མེད། དེ་བཞིན་མིང་ཙམ་ཉིད་ཀྱང་མེད། ཚོར་དང་འདུ་ཤེས་འདུ་བྱེད་དང་། རྣམ་ཤེས་འབྱུང་བ་ལྟ་བུ་དང་། བདག་བཞིན་དུ་ནི་བསམ་བྱ་སྟེ། དེ་བཞིན་དུ། ཨེ་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་ལ་སོགས་པ། འདུ་ཤེས་དང་། ཨེ་ནི་རྣམ་ཤེས་ལ་སོགས་པ་དེ་ཐམས་ཅད་འབྱུང་བ་ལྟ་བུ་དང་བདག་བཞིན་དུ་ནི་བསམ་པར་བྱ་སྟེ། དེ་ཕྱིར་ཁམས་དྲུག་བདག་མེད་དོ། རིན་པོ་ཆེའི་ཕྲེང་བ་ལས་མངོན་པར་མཐོ་བ་དང་ངེས་པར་ལེགས་པ་བསྟན་པ་སྟེ་ལེའུ་དང་པོའོ། དེ་ལྟར་ཆུ་ཤིང་མར་ཇི་ལྟར་ཆུ་ཤིང་ཡན་ལག་དག། མ་ལུས་བཅད་དེ་བཤིག་བྱས་ན། ཅི་ཡང་མེད་ལྟར་སྐྱེས་བུ་ཡང་། ཁམས་བཅད་བཤིག་ན་དེ་དང་འདྲ། ཆུ་ཤིང་དང་ཕར་བསལ་ན་ག་རེ་ཆ་ཤས་ཕར་བསལ་ན་བའི་སྙིང་པོ་བའི་ཅི་ཡང་མེད་རྙེད་རྒྱུ་མེད་པ་ནང་བཞིན་བྱས་ནས་ཨེ་ནི། སྐྱེས་བུ་གང་ཟག་ཡང་ཨེ་ནི་གང་ལ་བརྟེན་ནས་བཏགས་པའི་དེ་དག་ཅིག་ས་སོགས་ཀྱི་འབྱུང་བའི་ཁམས་རྣམས་ཕར་ཆ་ཤས་སོ་སོ་ནས་བསལ་བའི་རྗེས་ལ་ཨེ་ནི་རྙེད་ཡ་མེད་པ་གཅིག་པ་རེད། ཆོས་རྣམས་ཐམས་ཅད་བདག་མེད་ཕྱིར། དེ་ཕྱིར་རྒྱལ་བ་རྣམས་ཀྱིས་གསུངས། ཁམས་དྲུག་དེ་ཀུན་བདག་མེད་པར། ཁྱོད་ལ་གཏན་ལ་ཕབ་པ་ཡིན། དེ་ལྟར་བདག་དང་བདག་མེད་པ། ཡང་དག་ཇི་བཞིན་དམིགས་སུ་མེད། དེ་ལྟར་ཨེ་ནི་བདག་དང་བདག་མེད་གཉིས་ཀ་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། ཡང་དག་ཇི་བཞིན་དམིགས་སུ་མེད། བདག་དང་བདག་མེད་ལྟ་བ་དང་། དེ་ཕྱིར་ཐུབ་པ་ཆེན་པོས་འདོར། མཐོང་དང་ཐོས་སོགས་ཐུབ་པ་ཡིས། བདེན་མིན་རྫུན་པ་མིན་པར་གསུངས། འོ་ན་ཅིག་མཐོང་ཐོས་དང་མཐོང་ཐོས་ཀྱི་ཨེ་ནི་བྱེ་བྲག་ཡོད་རེད་པ་ཟེར་ན། འདི་ཡི་དེ་ཡོད་རེད། ཡིན་ནའི་ཡོད་ལུགས་དེ་ངོ་བོ་ཉིད་ཀྱིས་གྲུབ་པའི་བདེན་པ་ཡང་མ་རེད། རྫུན་པ་དེ་དང་གཏན་ནས་མེད་པ་ཅིག་དང་ཨེ་ནི་ཡོད་པ་ལྟར་དུ་སྣང་ཞེས་པའི་རྫུན་པ་དེ་འདྲ་མ་རེད། གཏན་མེད་མ་རེད། བདེན་མིན་རྫུན་པ་མིན་པར་གསུངས། ཕྱོགས་ལས་མི་མཐུན་ཕྱོགས་འགྱུར་ན། དེ་ནི་གཉིས་ཀ་དོན་དུ་མིན། དངོས་པོ་བདེན་གྲུབ་ཀྱི་ཕྱོགས་ལས་མི་མཐུན་པའམ་ཅིག་འགལ་ཟླའི་ཕྱོགས། ཨེ་ནི། དངོས་མེད་བདེན་གྲུབ་ཏུ་འགྱུར་དགོས་ན། དངོས་མེད་ཡང་མི་བདེན། བདག་དང་བདག་མེད་དེ་ནི་གཉིས་ཀ་དོན་དུ་གྲུབ་པ་མིན། དེ་ལྟར་དམ་པའི་དོན་དུ་ན། འཇིག་རྟེན་འདི་ནི་བདེན་རྫུན་འདས། དོན་དམ་པའི་དབང་དུ་བྱས་ན། ཨེ་ནི་བདེན་རྫུན་ལས་འདས་པ། དེ་ཉིད་ཕྱིར་ན་ཡང་དག་ཏུ། ཡོད་ཅེས་མེད་ཅེས་གཞལ་མི་ཤེས། གང་ཞིག་དེ་ལྟར་རྣམ་ཀུན་ཏུ། ཡོད་མིན་དེ་ནི་ཀུན་མཁྱེན་གྱིས། མཐའ་ཡོད་མཐའ་མེད་གཉིས་ཀ་དང་། གཉིས་མ་ཡིན་ཞེས་ཇི་ལྟར་ཇི་སྐད་བསྟན། ད་དོན་འདི་ལ་དགོངས་ནས་ཨེ་ནི། འཇིག་རྟེན་མཐའ་དང་ལྡན་པ་དང་མཐའ་ཡོད་མཐའ་མེད། གཉིས་ཀ་དང་གཉིས་ཀ་མིན། གཉིས་ཀ་མིན་ཞེས་ཨེ་ནི་ཇི་སྐད་བསྟན་པ་མཛད་པ་རེད། དེ་ནས་ནི། ཨེ་ནི་འཇིག་རྟེན་མཐའ་དང་ལྡན་པ་མ་རེད་ཟེར་ནས། འཇིག་རྟེན་མཐའ་དང་ལྡན་པ་ཡིན་དང་མིན་ཟེར་དྲི་བ་ཞུས་པ་ལ་ཨེ་ནི་ལན་མ་མཛད་པ་དེ་ལ་རྩོད་པ་སྤངས་ཡིན། ཨེ་ནི་འཇིག་རྟེན་མཐའ་དང་ལྡན་པ་རེད། ག་རེ་ཟེར་ལབ་ན། སངས་རྒྱས་གྲངས་མེད་པ། དེ་དག་སངས་རྒྱས་གྲངས་མེད་གཤེགས་དེ་བཞིན་འབྱོན་འགྱུར་བ་དང་ད་ལྟར་བཞུགས། དུས་གསུམ་གྱི་སངས་རྒྱས་གྲངས་མེད་པ་ཅིག་དེ་དག་བྱོན་པ་དང་ཨེ་ནི་འབྱོན་པར་འགྱུར་བ་དེ་འདྲ་རེད། སེམས་ཅན་རྣམས་ནི་བྱེ་བར་འགྱུར། སངས་རྒྱས་དེ་དག་གིས་སྔར་ཐུགས་བསྐྱེད་པ་ནང་བཞིན་བྱས་ནས་དེ་དག་ཅིག་སངས་རྒྱས་ནས་ཀྱང་སེམས་ཅན་དཔག་ཏུ་མེད་པའི་དོན་མཛད་ནས་ཨེ་ནི་སེམས་ཅན་འཕེལ་ཡག་ནི་མེད་པ་རེད། སེམས་ཅན་མར་ཁ་བྲི་འགྲོ་ཡ་དེ་དག་སེམས་ཅན་གཅིག་ཨེ་ནི་མྱང་འདས་མི་གནས་པའི་མྱང་འདས་ས་ལ་འགོད་ཡོང་དུས་ཙང་ནས་ཁོ་གང་ལྟར་ཞིག་སེམས་ཅན་གྱི་གྲངས་ནས་མར་ཁ་བྲི་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་མཐའ་ཡོད་རེད་པ་ཟེར་ལབ་པ་ཡིན་ན། དེ་ལས་དུས་གསུམ་གནས་པ་དགོངས། ཟད་པ་དུས་གསུམ་གནས་པ་ནི། འཇིག་རྟེན་འཕེལ་བའི་རྒྱུ་མ་ཡིན། ཐམས་ཅད་མཁྱེན་པས་ཇི་ལྟར་དེ། སྔོན་མཐའ་ལུང་མ་བསྟན་པར་མཛད། ད་མདོ་དོན་ག་སོགས་བོད་སྐད་དེ་ཁོ་ན་ཉིད་ཀྱི་དབང་དུ་བྱས་ནས་ཨེ་ནི་ག་སོགས་མཐའ་ཡོད་མཐའ་མེད་གང་ཡང་མ་རེད་ཟེར་དེ་གསུངས་ཡིན་པ་རེད། སྔོན་མཐའ་ལུང་མ་བསྟན་པར་མཛད། འོ་ད་བྱས་ནས་ངས་འདི་རྩོད་པ་དེ་བཀོད། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་གྲངས་བྲི་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ནི་ཐམས་ཅད་མཁྱེན་པ་རྣམས་ཀྱིས་ཨེ་ནི་ད་འཇིག་རྟེན་གྱི་ཨེ་ནི་སྔོན་དང་ཕྱི་མཐའ་ལུང་མ་བསྟན་པར་མཛད་པ་རེད་ཟེར་ན། སོ་སོའི་སྐྱེ་བོ་ལ་གསང་བ་གང་ཡིན་དེ་ནི་ཟབ་མོའི་གཞུང་། འཇིག་རྟེན་སྒྱུ་མ་ལྟ་བུ་ཉིད། སངས་རྒྱས་བསྟན་པ་བདུད་རྩི་ཡིན། ཇི་ལྟར་སྒྱུ་མའི་གླང་པོ་ལ། སྐྱེ་དང་འཇིག་པ་ཉིད་སྣང་ཡང་། དེ་ལ་དོན་གྱིས་ཡང་དག་ཏུ། སྐྱེ་དང་འཇིག་པ་ཉིད་མེད་ལྟར། དེ་བཞིན་དུ་རྒྱུ་འབྲས་འཇིག་རྟེན་ལ། སྐྱེ་དང་འཇིག་པ་ཉིད་སྣང་ཡང་། དམ་པའི་དོན་དུ་སྐྱེ་བ་དང་འཇིག་པ་ཉིད་ནི་ཡོད་མ་ཡིན། ཇི་ལྟར་སྒྱུ་མའི་གླང་པོ་ནི། གང་ནས་མ་འོངས་གར་མི་འགྲོ། སེན་མོ་ཙམ་དུ་ཟད་པས་ན། ཡང་དག་ཉིད་དུ་གནས་པ་མེད། དེ་བཞིན་འཇིག་རྟེན་སྒྱུ་འདྲ་བ། གང་ནས་མ་འོངས་གར་མི་འགྲོ། སེན་མོ་ཙམ་དུ་ཟད་པས་ན། ཡང་དག་ཉིད་དུ་གནས་པ་མེད། དེ་ལྟར་དུས་གསུམ་འདས་བདག་ཉིད། འདས་བདག་ཉིད་ཐ་སྙད་བཏགས་པ་མ་གཏོགས་པ། གང་ཞིག་ཡོད་དམ་མེད་གྱུར་པའི། འཇིག་རྟེན་དོན་དུ་ཅི་ཞིག་ཡོད། སངས་རྒྱས་ཀྱིས་ནི་རྒྱུ་འདི་ལས། མཐའ་ཡོད་པ་དང་མཐའ་མེད་དང་། གཉིས་དང་གཉིས་མིན་རྣམ་པ་བཞིར། ལུང་མ་བསྟན་མཛད། ལུང་དུ་མ་བསྟན་པར་མཛད་པ་ལས་གཞན་དུ་རྒྱུ་མཚན་གཞན་ཡོད་མ་རེད། ད་དེ་ནས་འོ་ན་ཟབ་མོ་རྟོགས་དཀའ་བའི་ཚུལ་ག་འདྲ་རེད་ཟེར་ན། ད་བཅོམ་ལྡན་འདས་ཀྱིས་ད་གང་ལྟར་ཅིག་གདུལ་བྱ་ཅིག་ད་རྟོགས་དཀའ་བ། གང་ལྟར་ཅིག་འདི་དྲི་བ་ཞུ་མཁན་དེ་ཚོ་གྲས་ཀྱིས་གང་ལྟར་ཞེ་ཕུགས་ལ་ཡ་བདེན་གྲུབ་གཞི་བཞག་བྱས་ནས་དྲི་བ་ཞུས་པ་ཡིན་དུས་ཙང་ནས་ལན་མཛད་ན་ཡང་ཁོ་ཕ་གིའི་གོ་བ་ཕྱིན་ཅི་ལོག་འགྲོ་ཡག་གི། གང་ལྟར་ཅིག་གོ་དོན་ཕྱིན་ཅི་ལོག་འགྲོ་ཡག་གི། ཡང་ན་ཅིག་ཁྱད་གཞི་མེད་པའི་ཁྱད་ཆོས་ཡོང་ཡག་མེད་པ་ཡིན་དུས་ཙང་ནས་དེ་འདྲ་ལ་དགོངས་ནས་ད་ཨེ་ནི་ལུང་བསྟན་པ་དེ་བཀའ་བཀའ་དང་མཛད་པ་རེད། ད་དེ་ནི་ཁག་པོ་ཡིན་པའི་རྒྱུ་མཚན། རྟོགས་དཀའ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རེ་ཞིག་ལུས་འདི་མི་གཙང་ཉིད། རགས་ཤིང་མངོན་སུམ་སྤྱོད་ཡུལ་བ། རྟག་ཏུ་སྣང་བའང་གང་གི་ཚེ། སེམས་ལ་གནས་པ་མ་ཡིན་པ། དེ་ཚེ་དམ་ཆོས་གནས་མེད་པ། ཕྲ་རབ་མངོན་སུམ་མ་ཡིན་པ། ཟབ་མོ་དེ་ཀོ་ཇི་ལྟ་བུ། སེམས་ལ་དེ་དག་འཇུག་པ་མིན། ང་རང་ཚོ་ལུས་མི་གཙང་བའི་རང་བཞིན་ཡིན་པ་འདི། ཨེ་ནི་ངོ་ཐོག་བྱས་ན་མངོན་སུམ་གྱི་ཡུལ་ལྟ་བུ་རེད་དེ། ད་མངོན་སུམ་དུ་བའི་རིག་ཡག་ཅིག་བསྙོན་མེད་དུ་རིག་ཐུབ་ཡག་ཅིག་རེད་དེ། དེ་ཡང་མི་རྟག་པའི་ཁ་ས་མི་གཙང་བའི་རང་བཞིན་ཡིན་པ། ཨེ་ནི་ངས་བཀའ་བཀའ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཟབ་མོ་དེ་ཁོ་ན་ཉིད་ཀྱི་དོན་དང་ཨེ་ནི་སེམས་ལ་ཡང་འཇུག་དཀའ་བ་རེད། ཇི་ལྟ་བུར་ན་སེམས་ལ་དེ་དག་འཇུག་པར་འགྱུར་ཏེ་མི་འགྱུར། ཆོས་འདི་ཟབ་ཅིང་སྐྱེ་བོ་ཡིས། ཤེས་པར་དཀའ་བ་ཐུགས་ཆུད་དེ། དེས་ན་ཐུབ་པ་སངས་རྒྱས་ནི། ཆོས་བསྟན་པ་ལས་ལོག་པར་འགྱུར། ཆོས་འདི་ལོག་པར་ཤེས་གྱུར་ནས། མི་མཁས་རྣམས་ནི་ཆུད་ཀྱང་ཟ། འདི་ལྟར་མེད་པར་ལྟ་བ་ཡང་། མི་གཙང་དེ་ནི་བྱིང་བར་འགྱུར། གཞན་ཡང་འདི་ནི་ལོག་སོང་ན། བླུན་པོ་མཁས་པའི་ང་རྒྱལ་ཅན། སྤོང་བས་མ་རུངས་བདག་ཉིད་ཅན། མནར་མེད་པར་ནི་ཅི་ཟུག་འགྲོ། ད་ཆོས་ལ། རང་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་དེ་རྟོགས་དཀའ་བ་ཡིན་དུས་ཙང་ནས། འགའ་ཤས་ནི་དེ་ལ་ཡང་ཆོས་རྣམས་ཀྱི་བདག་མེད་པའི་ཚུལ་ལ་ཨེ་ནི་ཡིད་མ་ཆེས་ནས་དེ་ལ་ལོག་པར་ལྟ་བ་ཡོང་གི་ཡོད་རེད། འགའ་ཤས་བདག་མེད་པ་ལ་མོས་ན་ཡང་ཨེ་ནི་དོན་རྣལ་མ་ཇི་བཞིན་དུ་ཤེས་མ་ཐུབ་པ་ཞིག་ལ་དེ་འདྲའི་གི་ཐོག་ནས་ཕུང་ཡང་ཡོང་གི་ཡོད་རེད། ཇི་ལྟར་ཁ་ཟས་ཟ་ཉེས་པས། ཕུང་བ་དག་ཏུ་འགྱུར་བ་དང་། ཟ་ལེགས་ཚེ་དང་ནད་མེད་དང་། སྟོབས་དང་བདེ་བར་འགྱུར་བ་ལྟར། དེ་བཞིན་ལོག་པར་བཟུང་བ་དེ། ཕུང་བ་དག་ནི་ཐོབ་འགྱུར་ཞིང་། ལེགས་པར་ཤེས་པས་བདེ་བ་དང་། བྱང་ཆུབ་བླ་ན་མེད་པ་ཐོབ། དེ་ཁོ་ན་ཉིད་ཀྱི་དོན་དང་ཕྱིན་ཅི་མ་ལོག་པར་ངེས་ཐུབ་པ་བྱུང་ན། ཨེ་ནི་མཐར་ཐུག་དེ་དག་ཞིག་ངེས་ལེགས། ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བདེ་བླག་ཏུ་ཐོབ་ཐུབ་པ་ཡོང་གི་རེད། ཨེ་ནི་འདིའི་གོ་བ་གནད་དུ་མ་སོང་ན་ནི་ཕུང་ཚོགས་ཆེན་པོ་ཡོད་པ་དེ་རེད་གསུངས་ནས། དེ་ཕྱིར་འདི་ལ་ཡོད་པ་དང་མེད་པའི་ལྟ་བ་སྤངས་ནས་ནི། དོན་ཀུན་སྒྲུབ་ཕྱིར་ཡང་དག་པའི། བཤེས་ལ་ནན་ཏན་མཆོག་མཛོད་ཅིག། ཆོས་འདི། ད་དེ་ནས་མངོན་མཐོ་རྒྱུ་འབྲས་བསྟན་པ། ད་འོ་ལེའུ་གཉིས་པ་དེ་གི་མངོན་མཐོ་ངེས་ལེགས་སྤེལ་མར་བཤད་པ་ཟེར་དེ་ཡིན་པས། ད་འོ་མངོན་མཐོ་རྒྱུ་འབྲས་བསྟན་པ་ཡིན་པ་དེ་ནི་མ། ཆོས་འདི་ཡོངས་སུ་མ་ཤེས་ན། ངར་འཛིན་པ་ནི་རྗེས་སུ་འཇུག། དེ་ལས་དགེ་དང་མི་དགེ་ལས། དེ་ལས་སྐྱེ་བ་བཟང་དང་ངན། སྐྱེ་བ་བཟང་ངན་ལ་ནི་ལས་དགེ་སྡིག་གི་དབང་གིས་ནི་ཡོང་གི་ཡོད་རེད། དེའི་ཕྱིར་ཇི་སྲིད་ངར་འཛིན་པ། སེལ་བའི་ཆོས་འདི་མ་ཤེས་པ། དེ་སྲིད་སྦྱིན་དང་ཚུལ་ཁྲིམས་དང་། བཟོད་པའི་མཆོག་ལ་གུས་པར་མཛོད། སྔོན་ལ་གྲོལ་བྱེད་ཀྱི་ལམ་དང་དེ་འདྲ་རེད་པ། བདག་མེད་རྟོགས་པའི་ཤེས་རབ། ཨ་ནི་ཕྱིན་ཅི་མ་ལོག་པ་རྒྱུད་ལ་སྐྱེ་ཐུབ་ཡག་གི་ཅིག་གི་ག་ཚོད་རུ་ཕ་གིར་ཅིག་ངོ་ཨ་ནི་སྐལ་བ་དང་ལྡན་པར་མ་གྱུར་པའི་རིང་དེ་ལ་སྔོན་ལ་ཅིག་སྨིན་བྱེད་ཀྱི་དང་ཨ་ནི་ཅིག་ཆོས་ཅིག་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་དེ་འདྲ་ལ་ཡང་ཨ་ནི་ནན་ཏན་དུ་བསླབ་དགོས་རེད་གསུངས་ཡིན་པ་རེད། དེ་ནས་སྒོ་གསུམ་གྱི་ལས་རྣམས་གང་དང་གང་ཡིན་ན་ཡང་སྔོན་དུ་ཆོས་གཏོང་ཞིང་བར་དུ་ཆོས་ལྡན་ཐ་མར་ཡང་ཆོས་ལྡན་གྲུབ་པའི་ས་དག་ནི་འདི་དང་གཞན་དུ་གནོད་མི་འགྱུར། ང་རང་ཚོ་གཏམ་བཤད་ཡ་ཅིག་ཡིན་ནའི་རེད། ངག་ནས་ད་གཏམ་སྨྲ་ཡ་ཅིག་ཡིན་ནའི་རེད། གང་ལྟར་ཅིག་ལུས་ཀྱི་ཅིག་འགྲོ་འདུག་གི་སྤྱོད་ལམ་དུ་ཐོན་པའི་དེ་འདྲའི་སྤྱོད་ལམ་བྱ་ཡ་ག་འདྲ་ཅིག་ཡིན་པ་ཡིན་ནའི་རེད། ཅིག་ཡིད་ཀྱི་འཆར་སྒོ་རུ་ཅིག་སྤྱིར་བཏང་ག་པར་ཡིན་ན་ཡང་ད་ཨེ་ནི་ཅིག་ཆོས་དང་ལྡན་པ་ཅིག་ཐོག་མར་ཅིག་ཨེ་ནི་ཀུན་སློང་རྣམ་པར་དག་པ་ཅིག་དང་བར་དུ་ཡང་དྲན་ཤེས་ཀྱིས་ཟིན་པ་ཅིག་དང་དེ་འདྲ་བྱེད་ཀྱི་ཡིན་ན། ཨེ་ནི་དེ་ལྟ་བུའི་སྒོ་ནས་མི་ཚེ་སྐྱེལ་གྱི་ཡིན་ན་ཚེ་འདི་དང་གཞན་དུ་ཨེ་ནི་གནོད་པར་མི་འགྱུར་བ་ཡོང་གི་རེད། ཆོས་ཀྱིས་འདིར་གྲགས་བདེ་བ་དང་། འདི་དང་འཆི་ཁར་འཇིགས་པ་མེད། འཇིག་རྟེན་གཞན་དུ་བདེ་བ་རྒྱས། དེ་བས་རྟག་ཏུ་ཆོས་ལྡན་མཛོད། ཤེས་རྒྱུད་དང་དྲན་ཤེས་ཀྱིས་དུས་རྒྱུན་ལྡན་ནས་པའི་དྲན་ཤེས་བསྟེན་ནས་དྲན་ཤེས་བག་དང་ལྡན་པའི་སྒོ་ནས་སོ་སོའི་སེམས་ལ་བྱ་ར་བྱས་བྱས་འདུག་བྱས་ནས་མི་ཚེ་སྐྱེལ་གྱི་ཡིན་ན། ཚེ་འདིར་ཡང་དེ་དང་མི་ཡ་རབས་དང་མི་བཟང་པོ་རེད་ཟེར་ཅིག་སྙན་གྲགས་དང་། ཨེ་ནི། གང་ལྟར་ཡིན་ཡིན་པའི་སོ་སོ་རང་ཉིད་བདེ་བ་དང་། དེ་འདྲའི་གི་ཐོག་ནས་ཚེ་འདི་བདེ་བ་དང་འཆི་ཁར་ཡང་ཨེ་ནི། དངངས་སྐྲག་མེད་པ། ཅིག་སོ་སོའི་མི་ཚེ་འདི་དངོས་གནས་ཅིག་པའི་དོན་དང་ལྡན་པ་ཅིག་ཨེ་ནི་གང་ལྟར་འགྱོད་པ་མེད་པ་ཞིག་བྱས་པ་ཡིན་བསམ་པ་ཞིག་ཡོང་ཡ་ཡིན་པ་ཡིན་དུས་ཙང་ནས་འཆི་ཁར་ཡང་འཇིགས་པ་མེད་པ། དེ་ནས་འཇིག་རྟེན་གཞན་དུ་ཡང་ཨེ་ནི་ཚེ་འདིར་དེ་དག་ཞིག་མི་ཚེ་བཟང་པོ་ཅིག་སྐྱེལ་བའི་ལག་རྗེས་ལ་ཡང་དེ་ཨེ་ནི་སྐྱེ་བ་ཕྱི་མ་རྣམས་སུ་ཡང་དེ་དག་ཞིག་རྟེན་བཟང་པོ་ཐོབ་ནས་ཨེ་ནི་བདེ་ནས་བདེ་བར་འགྲོ་ཐུབ་པ་ཞིག་དགོས་རེད། རྒྱུ་མཚན་དེ་ལྟ་བས་ན་རྟག་ཏུ་ཆོས་ལྡན་མཛོད། ཆོས་ནི་ལུགས་ཀྱི་དམ་པ་སྟེ། ཆོས་ཀྱིས་འཇིག་རྟེན་མངོན་དགར་འགྱུར། འཇིག་རྟེན་དགའ་བར་གྱུར་པས་ཀྱང་། འདི་དང་གཞན་དུ་བསླུས་མི་ཉན། ཆོས་ནི་ལུགས་ཀྱི་དམ་པ་སྟེ། རང་ཆོས་ཟེར་ནས་ཡ་རབས་ཡ་རབས་ལ་སྤྱོད་ནས་སྒོ་གསུམ་བག་དང་ལྡན་པའི་སྒོ་ནས་སྒོ་གསུམ་ཡ་རབས་ཀྱི་སྤྱོད་པ་ལ་ཡང་འཇུག་ནས་དེ་དག་པའི་ཡ་རབས་ལ་སྤྱོད་པའི་ཨེ་ནི་ལག་ལེན་དེ་བཀལ་བ་ཡིན་ན། དེ་ཡིན་ནི་དངོས་གནས་དྲང་གནས་ཀྱི་དེ་དག་ཨེ་ནི། ད་ལྟ་མི་ཡ་རབས་ཤིག་དང་མི་བཟང་པོ་ཞིག་ཆགས་ཡོང་བ་ཡིན་དུས། དང་ཆོས་ཁས་མི་ལེན་མཁན་གྱི་མིའི་ངོ་ལ་ཡིན་ན་ཡང་མི་དེ་བཟང་པོ་ཅིག་དང་མི་དེ་མཚན་འཛིན་འཕེར་བ་ཅིག་ཁོ་རང་ཤུགས་ཀྱིས་ཡོང་གི་རེད་གསུངས་ཡིན་པ་རེད། འཇིག་རྟེན་དགའ་བར་གྱུར་པས་ཀྱང་། འདི་དང་གཞན་དུ་བསླུས་མི་འགྱུར། ཆོས་མིན་པས་ནི་ལུགས་འདོད་གང་། དེ་ཡིས་འཇིག་རྟེན་མི་དགར་འགྱུར། ཅིག་ཆོས་མ་ཡིན་པ་ཅིག་མ་རབས་བྱེད་ཡ། ཧམ་པ་བཤད་ཡ། མགོ་སྐོར་གཏོང་ཡ། ཅིག་དེ་འདྲས་ཀྱི་པའི་བརྣག་སེམས་གནོད་སེམས་བཅང་ཡ་དེ་འདྲས་ཀྱི་བྱས་པ་ཡིན་ན། ཆོས་དང་འགལ་བ་ད་ལྟ་ཅི་སྨོས་ཏེ། དེ་དང་ཆོས་མེད་མཁན་གྱི་མིའི་ངོ་ལ་སྤྱིར་བཏང་བཤད་པ་ཡིན་ན་ཡང་འཇིག་རྟེན་པ་རྣམས་མི་དགའ་བར་འགྱུར། འཇིག་རྟེན་མི་དགའ་ཉིད་ཀྱི་ཕྱིར། འདི་དང་གཞན་དུ་དགའ་མི་འགྱུར། དོན་མེད་རིགས་པ་ངན་འགྲོའི་ལམ། གཞན་བསླུ་ལྷུར་ལེན་མི་བཟད་པ། ཤེས་རབ་འཆལ་བ་རྣམས་ཀྱིས་ནི། ཇི་ལྟར་དོན་འགྱུར་རིག་པར་བྱེད། ཆོས་མིན་གྱི་བྱ་བ་རིགས་པ་མ་ཡིན་པ། དོན་མེད། དོན་མེད། རེད་ད། དོན་མེད་རིགས་པ། ཅེས་གང་ལྟར་བའི་ཆོས་མ་ཡིན་པ་ཅིག་ཤེས་རབ་འཆལ་བ། དེ་འདྲས་ཀྱི་ཐོག་ནས་ཨེ་ནི། ད་ཅིག་གང་ལྟར་བྱས་པའི་མགོ་བདེ་དྲན་འཕྲུལ་དེ་ཡི་དེ་གི་ཧོབ་ཁ་ལ་བློ་སྐྲག་པོ་རུ་ཅིག་ཆགས་ཀྱི་ཡོད་རེད་པ། ད་ཅིག་བློ་སྐྲག་པོ་རུ་ཅིག་རིགས་པ་མ་ཡིན་པ་ཅིག་བློ་སྐྲག་པོ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་མགོ་བདེ་དྲན་འཕྲུལ་བྱས་ནས་མི་ཚེ་བསྐྱལ་རེ་ཡིན་ན། འདི་ཡིན་ནི་གང་ལྟར་འདི་ཕྱི་གཉིས་ཀ་ལོག་ལ་ཡ་ཨེ་ནི་ཕན་ཐོགས་ཡ་ཁྱོན་ནས་ཡོང་གི་མ་རེད། གནོད་པའི་རང་བཞིན་ཅན་ཆགས་པ་ཡིན་དུས་ཙང་ནས་བདེ་བ་ཡོང་གི་མ་རེད་གསུངས། ཕ་རོལ་བསླུ་བ་ལྷུར་ལེན་པ། དོན་དུ་ཇི་ལྟར་ལུང་བསྟན་ཡིན། ཕ་རོལ་བསླུ་བ་ཟེར་ཡ་དེ་ཡ་རབས་དམ་པའི་ལུགས་བཟང་མ་རེད། དེས་ནི་ཚེ་རབས་སྟོང་ཕྲག་ནི། མང་པོར་བདག་ཉིད་བསླུས་པར་འགྱུར། ཚེ་འདི་ལ་ཡང་སོ་སོ་པའི་གྲུང་པོ་དང་སྤྱང་པོ་ཡིན་པའི་ཁུལ་བྱས་ནས་མི་ལ་མགོ་སྐོར་བཏང་ནས་མི་གཅིག་བསླུས་པ་ཡིན་ན། དེའི་འབྲས་བུ་ལ་ཚེ་རབས་སྟོང་ཕྲག་མང་པོ་རང་ཉིད་མི་གཞན་དག་གིས་བསླུ་ཡག་ཅིག་ཀུན་སློང་ཡོད་མིན་ལ་མ་ལྟོས་པའི་གང་ལྟར་སོ་སོ་མགོ་སྐོར་ཐེབས་ཡག་ཅིག་ཡོང་གི་རེད་གསུངས་ཡོད། དགྲ་ལ་གལ་ཏེ་དགོས་པའི་དབང་གིས་དགྲ་ལ་ཡང་ལན་བྱེད་དགོས་ཡག་ཅིག་དགྲ་ལ་གནོད་པ་བྱ་ན་ཡང་། སྐྱོན་རྣམས་བཏང་སྟེ་ཡོན་ཏན་བསྟེན། དེས་ནི་ཁྱོད་ཀྱིས་རང་ཕན་ཐོབ། དགྲ་བོ་ཡང་མི་དགར་འགྱུར། དོན་གྱིས་རང་སོ་སོ་ལ་ཕ་གིར་ཚུར་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་ལ་ཡང་དེའི་ཡོན་ཏན་གྱི་ངོས་ནས་བསམ་ནས་ལན་སློག་དགོས་ཡག་ཅིག་ ཁོ་རང་དགོས་པའི་དབང་གིས་ལན་སློག་དགོས་བྱུང་ན་ཁོ་རྒྱུ་མཚན་ལྡན་པའི་ཐོག་ནས་ལན་དེ་སློག་དེ་ལྟ་ན་ཡང་མི་དགའ་བ་མི་བྱེད་པ། དེ་དག་དགྲ་ཡི་ཡོན་ཏན་གྱི་ཐོག་ནས་བསྟན་ནས་དགྲ་དེ་ལ་ཅིག་སོ་སོ་ག་སོ་རེད་པས། ཅིག་བྱམས་བརྩེ། དེ་དག་ཅིག་བྱམས་བརྩེའི་བློ་བསྟེན་ཐུབ་པ་ཅིག་བྱེད་ཀྱི་ཡིན་ན། དེ་རང་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་ལ། རང་འཕྲལ་དུ་ཡིན་ན་ཡང་ཅིག་སེམས་སྐྱིད་པ་བག་ཕེབས་པ་ཡོང་གི་རེད་ལ། དོན་གྱི་ཆ་ནས་དགྲ་བོ་དེ་མི་དགའ་བ་ཆགས་ཡོང་གི་རེད། སོ་སོ་དེ་བས་གྲ་འགྲིག་པོ་ཞིག་དང་། ག་སོ་རེད་གི། གང་ལྟར་ཅིག་ཕྱི་ལྟར་དུ་ག་ཡིན་ནི་མིན་ནི་ནང་བསམ་བློའི་ཐོག་ནས་དཀའ་ངལ་ནང་ལ་མ་ཚུད་པ་ཞིག་བསྡད་པ་ཡིན་ན་དོན་གྱི་ཆ་ནས་དགྲ་བོ་དེ་མི་དགའ་བ་ཆགས་ཡོང་གི་རེད་བ། དགྲ་བོ་ཡང་ནི་མི་དགར་འགྱུར། སྦྱིན་དང་སྙན་པར་སྨྲ་བ་དང་། མཐུན་དང་དོན་གཅིག་སྤྱོད་པ་སྟེ། དེ་དག་རྣམས་ཀྱིས་འཇིག་རྟེན་དང་། ཁྱོད་ཀྱང་དུལ་བ་ཉིད་དུ་འགྱུར། གཞན་ཡང་ད་མངོན་མཐོའི་རྒྱུ་ཁྱད་པར་ཅན། གཞན་ལ་སྦྱིན་པ་གཏོང་བ་དང་སྙན་པར་སྨྲ་བ་དང་ཨ་ནི་དོན་མཐུན་པ་དང་དོན་གཅིག་ཏུ་སྤྱོད་པ་སྟེ་དེ་དག་རྣམས་ཀྱིས་གནས་སྐབས་འཇིག་རྟེན་དང་། གནས་སྐབས་ཀྱི་འཇིག་རྟེན་བདེ་བ་དང་ཕུགས་ཀྱི་ཆོས་ཀྱིས་ཀྱང་ཨ་ནི་དུལ་བ་ཉིད་དུ་འགྱུར། རྒྱལ་པོ་དག་ལ་ཇི་ལྟ་བུར། བདེན་ཚིག་ཡིད་ཆེས་བརྟན་སྐྱེས་པ། དེ་བཞིན་དེ་ལ་བརྫུན་པ་ནི། ཡིད་མི་ཆེས་པར་བྱེད་པའི་མཆོག་རྒྱལ་པོའི་དང་བདེན་ཚིག་ཚིག་དེ་དག་གཅིག་གིས་པས་མི་གཞན་དག་མང་པོ་གཅིག་གིས་པས་ཡིད་ཆེས་བརྟན་པོ་སྐྱེད་པར་བྱེད་པ། སྐྱེད་པར་བྱེད་ཡག་གི་ནུས་པ་ཡོད་པ་ནང་བཞིན་དང་རྒྱལ་པོས་ཅིག་རྫུན་སྨྲ་ན་སྐྱག་རྫུན་བཤད་ན་དེས་དང་ཞིག་མི་ཡིད་ཆེས་བརླག་ཡག་གི་ཨ་ནི་རྐྱེན་ཆེན་པོ་ཡོང་གི་རེད། བསླུ་བ་མེད་ལྡན་བདེན་མིན་ཏེ། བདེན་སྨྲ་སྟེ། གཞན་བསླུ་བ་མེད་པ་དང་ལྡན་པའི་ཚིག་སྨྲ་བ་ནི་བདེན་པ་སྨྲ་བ་ཡིན་ཏེ། བདེན་དང་རྫུན་ཟེར་ཡག་དེ་གང་ལྟར་ཞིག་བསླུ་སེམས་ཀྱིས་གཞན་བསླུ་བའི་བསམ་པས་བཤད་ན་ཨ་ནི་གང་ལྟར་ཞིག་ཚིག་བདེན་པ་བཤད་པ་ཡིན་ནའི་གང་ལྟར་དོན་ལ་ཡང་ཁོས་ད་གནོད་ཡོང་གི་ཡོད་རེད་བ། བསམ་པ་རྣམས་ཡིན་པ་འདྲ་ས་དེ་འདྲ་ཡིན་དུས་ཙང་ནས་བསླུ་བ་མེད་པ་དང་ལྡན་པའི་ཚིག་སྨྲ་བ་གང་ཡིན་པ་དེ་ནི་བདེན་པ་སྨྲ་བ་ཡིན་ཏེ། ཨ་ནི་འདུ་ཤེས་བསམ་པ་ལས་བྱུང་དོན་དུ་མིན། དེ་དག་རྫུན་པ་ཟེར་ཡག་དེ་འདུ་ཤེས་གྱུར་ནས་བསམ་པ་ལས་བྱུང་བ་ཡིན་གྱི་རང་ཨ་ནི་ཁོ་ར་འདུ་ཤེས་འགྱུར་བ་ལ་མ་ལྟོས་པའི་ཨ་ནི་དོན་རང་ག་བ་བྱུང་བ་མིན། གཞན་ལ་གཅིག་ཏུ་ཕན་པ་བདེན། མི་ཕན་ཕྱིར་ན་ཅིག་ཤོས་རྫུན། གཅིག་ཏུ་ཕན་པ་དེ་བདེན་པ་རེད། མི་ཕན་པ་དེ་རྫུན་པ་རེད། ཇི་ལྟར་རྒྱལ་པོའི་ཉེས་པ་དག་སྦྱིན་སྲེག་གཅིག་གིས་འབད་པ་ལྟར། དེ་བཞིན་འབྱུང་པོའང་དེ་དག་གི་ཡོན་ཏན་བདོག་པ་ཐམས་ཅད་འཇོམས། ཡང་དང་ཅིག་རྒྱལ་པོ་གཏོང་ཕོད་ཆེན་པོའི་དང་ཡོན་ཏན་ཅིག་ཡོད་པ་ཡིན་ན་ཡོན་ཏན་གཅིག་གི་སྐྱོན་གཞན་རྣམས་ཡང་དེས་པས་མི་མངོན་པའམ་ཟིལ་གྱིས་གནོན་པར་བྱས་པ་ནང་བཞིན་ཅིག་འབྱུང་པོ་དེ་ཅིག་སེར་སྣའི་དང་ཅིག་ཀུན་ཏུ་འཛིན་པ་དེ་གིས་ཡོན་ཏན་གཞན་དག་ཡང་འཇོམས་པར་བྱེད་ཀྱི་རེད། ཡོན་ཏན་བདོག་པ་ཐམས་ཅད་འཇོམས། ཉེ་བར་ཞི་བ་ཟབ་པའི་ཕྱིར། མཆོག་ཏུ་གུས་པ་བྱེད་པར་འགྱུར། གུས་པས་བརྗིད་ལ་དཀའ་ཡང་བརྩོན། དེ་བས་ཉེ་བར་ཞི་བ་བསྟེན། དུས་རྒྱུན་ལྡན་ནས་དང་ཅིག་ཁྲོ་བ་མེད་པ། དང་ཅིག་ནི་བསམ་པ་ཞི་བ། ནི་བློ་སྐྱེད་ཆེ་བའི་ཟབ་པ་དེ་འདྲ་དགོས་རེད་གསུངས་ཡོད་རེད། ཤེས་རབ་ལྡན་པ་བློ་མི་ཤེས་རབ་ལྡན་པས་བློ་མི་འཕྲོག་གཞན་གྱི་དྲིང་མི་འཇོག་ཅིང་བརྟན། བསླུ་བས་མི་ཚུགས་རྒྱལ་པོ་སྟེ། དེ་བས་ཤེས་རབ་ལྷུར་བླང་མཛོད། བདེན་གཏོང་ཞི་དང་ཤེས་རབ་སྟེ། བཞི་པོ་བཟང་བའི་མི་དབང་ནི། ཆོས་བཟང་རྣམ་པ་བཞི་ལྟ་བུ། ལྷ་མི་རྣམས་ཀྱིས་བསྟོད་པར་འགྱུར། དེ་ལྟ་བུའི་ཡོན་ཏན་དང་ལྡན་པ་བྱུང་ན་ཨེ་ནི་ཀུན་གྱིས་བཀུར་ཞིང་། ཨེ་ནི་ཅིག་མང་བཀུར་བའི་རྒྱལ་པོ་ཟེར་ཡག་འདྲ་བོ་མང་མོས་ཀྱིས་བསྟོད་ཡག་འདྲ་བོ་མང་མོས་ཀྱིས་བཀུར་ཡག་ཅིག་ཨེ་ནི་ཡོང་གི་རེད་གསུངས་ཡོད་པ་རེད། ད་དེ་བཤད། ཕེབས་པར་སྨྲ་ཞིང་། ཕེབས་པར་སྨྲ་ཞིང་དག་གྱུར་པ། ཤེས་རབ་སྙིང་རྗེ་དྲི་མེད་དང་། ལྷན་ཅིག་འགྲོགས་ན་རྟག་ཏུ་ཡང་། ཤེས་རབ་དང་ནི་ཆོས་ཀྱང་འཕེལ། གྲོགས་དེ་ཡང་དེ་དང་ཨེ་ནི་བའི་གཏམ་པའི་དྲང་པོ་སྨྲ་མཁན་པའི་ཤེས་རབ་དང་སྙིང་རྗེ་ཆེ་བ། འོ་བའི་འགྲོགས་ན་བདེ་བ་དེ་འདྲས་དང་མཉམ་དུ་འགྲོགས་ཀྱི་ཡིན་ན་ཨེ་ནི་རང་གི་ངང་གིས་ཨེ་ནི་འགྲོགས་མཁན་རང་ལ་ཡིན་ན་ཡང་ཅིག་ཤེས་རབ་དང་ཆོས་རྣམས་འཕེལ་བ་ཅིག་གི་ཨེ་ནི་གྲོགས་བཟང་ངན་གྱི་ཁྱད་པར་ཆེན་པོ་ཡོད་རེད་གསུངས་ཡོད་རེད། འདི་གལ་ཆེན་པོ་ཞིག་རེད། ཕན་པར་སྨྲ་བ་དཀོན་པ་སྟེ། ཉན་པར་བྱེད་པ་ཤིན་ཏུ་དཀོན། དེ་དག་པས་ཀྱང་མི་ཉན་ཡང་། ཕན་པ་མྱུར་དུ་བྱེད་པ་དཀོན། དེ་ལྟ་བས་ན་མི་ཉན་ཡང་། ཕན་པར་མཁྱེན་ནས་མྱུར་དུ་སྤྱོད། སྤྱིར་བཏང་ཕན་པར་སྨྲ་བ་དེ་དཀོན་པ་རེད། ཡང་སྒོས་དེ་དང་དེ་སྨྲས་པ་དེ་ཉན་མཁན་དེ་དེ་ལས་ཀྱང་དཀོན་པ་རེད། དེའི་ནང་ནས་ཀྱང་མི་ཉན་པར་དང་ཅིག་ཤ་ཚའི་ཁ་ལ་ གཏམ་སྙན་མེད་བཤད་པ་ནང་བཞིན་གྱི་མི་སྙན་པའི་ཚིག་གིས་ཨེ་ནི་རང་ཕན་པ་སྨྲ་བ་ལ་ཡ་དེ་ལ་དེ་ཉན་ནས་ལག་ཏུ་ལེན་པ་དེ་བས་ཀྱང་དཀོན་པ་རེད་དེ། ཡིན་ནའི། ཀླུ་སྒྲུབ་རང་ཉིད་ཀྱིས་རྒྱལ་པོ་བདེ་སྤྱོད་ལ་ཡ་ཟོལ་མེད་ཀྱི་ཐོག་ནས་གསུངས་བཞག་པ་དེ་ཨེ་ནི་ཕན་པའི་ག་སོགས་ད། ཕན་པའི་དོན་ཆེན་ཡིན་པ་མཁྱེན་པའི་སྒོ་ནས་ཨེ་ནི་མྱུར་དུ་ག་སོགས་ད། ལག་ལེན་ནང་ཞོག་ཟེར་ཡིན་པ། ནད་གསོའི་དོན་དུ་བདག་བྱམས་པ། མི་ཟད་པ་ཡི་སྨན་ཡང་འཐུངས། སྲོག་དང་ནད་མེད་རྒྱལ་སྲིད་དག། མི་རྟག་ཉིད་དུ་རྟག་དགོངས་ཏེ། དེ་ནས་ཡང་དག་བརྩོན་ལྡན་པར། ཆོས་ལ་གཅིག་ཏུ་ནན་ཏན་མཛོད། ཅིག་རང་ཅིག་རྒྱལ་པོའི་ཨེ་ནི་ཚེ་འདིའི་ཅིག་ཨེ་ནི་སྲིད་པའི་འབྱོར་པ་ཕུན་སུམ་ཚོགས་པ་ཅི་ཙམ་པ་ཞིག་ཡོད་པ་ཡིན་ན་ཡང་དེ་ཐམས་ཅད་ལ་ཨེ་ནི་མཐར་འཇིག་པའི་ཆོས་ཅན། དེ་དག་པའི་གུས་པས་འདུད་འགྲོ་ཡ་མི་བརྟན་པ། དེ་དག་ཅིག་མི་རྟག་པའི་རང་བཞིན་ཅན་དུ་དགོངས་ནས། ཨེ་ནི། གང་ལྟར་ཨེ་ནི་བའི་ཆོས་ལ་ཡང་ནན་ཏན་དུ་མཛད་དགོས་རེད་གསུངས་ཡོད་རེད། གདོན་མི་ཟ་བར་འཆི་འགྱུར་ཞིང་། གདོན་མི་ཟ་བར་འཆི་འགྱུར་ཞིང་། ཤི་ནས་སྡིག་པས་སྡུག་བསྔལ་བ། གཟིགས་ཏེ་འཕྲལ་དུ་བདེ་ན་ཡང་། སྡིག་པ་བགྱི་བར་མི་རིགས་སོ། ང་རང་ཚོ་ཚང་མ་ལ་མཐར་ཐུག་ནི། གང་ལྟར་ཡིན་ཡིན་པའི་ལས་ཉོན་གྱི་དབང་གིས་སྐྱེ་བ་ཞིག་བླངས་ཕྱིན་ཆད་ལ། མི་འཆི་བར་སྡོད་ཡ་མེད་པ་རེད། ཤི་རྒྱུ་ཡིན་པ་ཐག་ཆོད་པ་རེད། ཤི་བའི་རྗེས་ལ་ཡ། གསོན་པའི་རིང་གི་སྡིག་པ་བསགས་བཞག་པ་དེ་གིས་ཨེ་ནི་འབྲས་བུ་སྡུག་བསྔལ་ཡོང་ཡ་ཅིག་ཡིན་པ་དེ་ཨེ་ནི་ག་ཚོད་རེད། ཤེས་པ་ག་ཚོད་ད་ཤེས་པ་བྱས་ནས་ཨེ་ནི་སྡིག་པའི་ལས། འཕྲལ་དུ་བདེ་བདེ་ལྟ་བུ་ཞིག་ཡོད་པ་ཡིན་ན་ཡང་དེ་ཡི་ཕུགས་ལ་ཡང་བསླུ་གི་ཡོད་པ་འདི་དེ་དག་ཨེ་ནི་ཤེས་པ་བྱས་ནས་ཨེ་ནི་སྡིག་པ་སྤང་ཡ་དེ་གལ་ཆེན་པོ་རེད་གསུངས་ཡིན། སྡིག་པ་བགྱི་བར་མི་རིགས་སོ། ལ་ལར་འཇིགས་པ་མེད་མཐོང་ཞིང་། དུས་འགར་འཇིགས་པ་མཐོང་འགྱུར་བ། གལ་ཏེ་གཅིག་ལ་ཡིད་རྟོན་ན། གཅིག་ལ་ཁྱོད་ནི་ཅིས་མི་འཇིགས། འཕྲལ་དུ་བདེ་ན་ཡང་ཕུགས་ལ་ཡང་ཨེ་ནི་གནོད་ཀྱི་ཡོད་ན་ད་དེ་དག་ག་ད་ཞིག་ཨེ་ནི་ཕུགས་རྒྱང་གལ་ཆེ་ཡིན་པ་ཡིན། ཕུགས་རྒྱང་གནད་འགག་ཆེ་ཆགས་ཡོང་བ་ཡིན་དུས་ཙང་ནས་ཨེ་ནི་དེ་ཡིན་ནི་གཟབ་གཟབ་བྱེད་དགོས་པ་ཞིག་རེད་གསུངས་ཡིན་པ། ཆང་གིས་འཇིག་རྟེན་བརྙས་གྱུར་ཅིང་། དོན་ཡོད་ནོར་ཡང་ཟད་པར་འགྱུར། ད་ཆང་པའི་བག་མེད་ཀྱི་ཆང་རག་བག་མེད་ལ་ལོངས་སྤྱད་ནས་ད་བསྟེན་མཁན་དེ་མི་གཞན་དག་ཚོས་ཨོ་ཁོ་ཆང་ཁྱི་ཆང་ཁྱི་རེད་ཟེར་ནས་ཨེ་ནི་འཇིག་རྟེན་གྱིས་བརྙས་བཅོས་བྱེད་ཀྱི་བརྙས་སྨོད་བྱེད་ཀྱི་རེད། ཆང་གིས་ཆང་རག་གིས་བཟི་ནས་ཨེ་ནི་དུས་ཆུད་ཟོས་ལ་བཏང་ནས་རང་གི་དོན་ཡང་ཡལ་བ་སྟེ་ཨེ་ནི་དོན་མ་འགྲུབ་པ་བྱས་ནས་པའི་དུས་ཚོད་འཕྲོ་བརླག་ཞེ་དྲག་བཏང་གི་རེད། དེ་ཙམ་དུ་མ་ཟད་པའི་ཨེ་ནི་དོན་མེད་ཀྱི་ཅིག་ཆང་རག་ལ་པའི་གོང་ཆེན་པོ་སྤྲད་ནས་དེ་འདྲས་ཀྱི་སོ་སོའི་ཨེ་ནི་པད་ཤག་ཡང་རྫོགས་ཡག་ལ་ཡང་སྐྱོན་ཆེན་པོ་ཡོད་རེད་གསུངས། དོན་ཡོད་ནོར་ཡང་ཟད་པར་འགྱུར། རྨོངས་པས་བྱ་བ་མ་ཡིན་བྱེད། དེ་ཙམ་དུ་མ་ཟད་པའི་དེ་དག་ཨེ་ནི་དྲན་ཤེས་ཉམས་ནས་ཨོ་དེ་ཨེ་ནི་དེ་དག་ནམ་རྒྱུན་པའི་མི་བག་ཡོད་བྱེད་མཁན་ཞིག་པ་ཡིན་ན་ཡང་ཆང་རག་གིས་ར་བཟི་བའི་ཁ་ཐུག་ལ་ཨེ་ནི་མི་དེ་རྦད་དེ་གང་བྱུང་མང་བྱུང་བྱས་ཏེ་ངས་པའི་མི་ཚང་མ་པའི་རྒྱག་རེས་རྒྱག་རེས་ག་སོགས་རེད་པ། ཡང་ན་ཅིག་པའི་ག་སོགས་རེད་པའི་ག་སོགས་རེད་པའི་གང་ལྟར་པའི་མི་པའི་ཇོ་ལུས་ཆགས་འགྲོ་བ་ཡིན་པ་ཡིན་དུས་ཙང་ནས་རྨོངས་པས་བྱ་བ་མ་ཡིན་བྱེད། རྒྱུ་མཚན་དེ་ལྟ་བས་ན་རྟག་ཏུ་ཨེ་ནི་ཆང་རག་འཐུང་བ་འདི་སྤོང་དགོས་རེད་གསུངས་པ་རེད། དེ་ལྟ་བས་དེ་བས་རྟག་ཏུ་ཆང་ནི་སྤོང་། དེ་བཞིན་དུ་རྒྱན་པོ་ཆགས་དང་མི་དགའ་དང་། རྒྱན་པོ་འགྱེད་པ་ཟེར་ནས་ཤོ་སྦག་རྩེད་མོ་རྩེ་ཡག་དེ། རྒྱན་པོ་འགྱེད་པའི་རྩེད་མོ་དེ་ཨེ་ནི་ཆགས་པ་འཕེལ་ཡག་གི་རྒྱུ་དང་། རང་རང་ཉིད་ཆགས་པ་སྐྱེ་ཡག་དངུལ་ཆགས་ཅིག་ཐོབ་ན་བསམ་པ་རེད། རྒྱན་འཐབ་ན་བསམ་པ་རེད། དེ་འདྲའི་གི་དཔེ་དེ་ཧ་ཅང་གི་དཔེ་གི་འདོད་རྔམ་སྐྱེ་ཡོད་ཡག་དེ་ག་ནང་བཞིན་གྱི་ཨ་ནི་རྒྱན་པོ་འགྱེད་ནས་རོགས་པ་རྩེད་མོ་ཤོར་མཁན་དེ་སེམས་ལ་མི་དགའ་བ་ཆེན་པོ་ཡོང་བསྡད་མཁན། རྒྱན་པོ་ཆགས་དང་མི་དགའ་དང་། དེ་འདྲའི་གི་རྐྱེན་པས་ཨ་ནི་ཞེ་སྡང་སྐྱེ་ཡོད། ག་ཚོད་སོང་ནས་ཐོག་མར་རྩེད་མོ་རྩེ་གཞུག་གུ་རྒྱག་རེས་ཤོར་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཞེ་སྡང་སྐྱེ་ཕར་འཕེལ་ཡོད་ཡ། ད་ག་ནང་བཞིན་གྱི་ཨ་ནི་ད་རྒྱན་པོ་འགྱེད་པའི་ཁ་ཐུག་ལ་ཡ་ཨ་ནི་གཡོ་སྒྱུ་ད་ཅིག་འོ་དེ་འདྲས་ཀྱི་ད་བྱེད་ཀྱི་ཡོད་པ་ཡིན་དུས་ཞེ་སྡང་གཡོ་སྒྱུ་རྒོད་པའི་གནས། དེ་བཞིན་དུ་རྫུན་དང་ཀྱལ་པ་ཚིག་རྩུབ་སྒྱུ། རྫུན་དང་ངག་འཁྱལ་དང་། ད་ད་ཟིག་མགོ་ཤོག་རུ་བཤད་ནས་ཅིག་དཔེར་ན་ཤོབ་བཤད་སོགས་དེ་བྱས་ཏེ་ད་ཀྱལ་པ་རང་ཆགས་ཀྱི་འདུག་བ། དེ་ཚོའི་གྲས་ཀྱི་གང་ལྟར་ཅིག་ཚིག་རྩུབ་ཡོང་ཡག་དེ་འདྲས་ཀྱི་ད་གང་ལྟར་པའི་སྐྱོན་མང་པོ་ཡོང་ཡག་གི་རྒྱུ་ཡིན་པས་དེ་བས་རྟག་ཏུ་སྤང་བར་མཛོད། དེ་ནས་བུད་མེད་ཆགས་པ་ཕལ་ཆེར་ནི། བུད་མེད་ཆགས་པ་ཕལ་ཆེར་ནི། བུད་མེད་གཟུགས་བཟང་སེམས་ལས་བྱུང་། བུད་མེད་ལུས་ལ་དོན་དུ་ནི། གཙང་བ་ཅུང་ཟད་ཡོད་མ་ཡིན། དེ་ནས་བུད་མེད་ལ་ཆགས་སེམས་སྐྱེ་ཡ་དང་དེའི་དབང་ལས་ཡང་ཕུང་ཁྲོལ་ཆེན་པོ་ཡོང་བསྡད་ཡ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དང་ཅིག་དེ་འདྲ་འདྲ་བའི་ད་བུད་མེད་ལ་ཆགས་པའི་ཉེས་དམིགས་བསམ་ནས་ཨེ་ནི་ད་ཆགས་པ་ཆུང་ཐབས་བྱེད་དགོས་པ་ཡིན་པ་རེད། དེ་ག་འདྲ་རེད་ཟེར་ན། ཁ་ནི་ཁ་ཆུ་རུས་པ་དང་། སོ་སྐྱག་མི་གཙང་སྣོད་ཡིན། སྣ་ནི་རྣག་སྣབས་སྣ་ཆུའི་སྣོད། མིག་ནི་ མིག་མོ་མཆིལ་མའི་སྣོད། ལྟོ་བའི་ཁོང་ནི་བཤང་གཅི་དང་། གློ་བ་མཆིན་སོགས་སྣོད་ཡིན་པར། རྨོངས་པས་བུད་མེད་མ་མཐོང་བས། དེ་ཡི་ལུས་ལ་ཆགས་པར་བྱེད། མི་ཤེས་འགའ་ཞིག་མི་གཙང་བའི། བུམ་པ་རྒྱན་ལ་ཆགས་པ་དང་། འཇིག་རྟེན་མི་ཤེས་རྨོངས་པ་ཡིས། བུད་མེད་རྣམས་ལ་དེ་བཞིན་ནོ། ལུས་ཡུལ་ཤིན་ཏུ་དྲི་ང་བ། ཆགས་བྲལ་སྐྱོན་ནི་གང་ཡིན་པ། དེ་ཡང་འཇིག་རྟེན་ཆེར་ཆགས་ན། གང་གིས་འདོད་ཆགས་བྲལ་བར་དྲི། ཇི་ལྟར་བཤང་དང་གཅི་བཞི་ལ། ངན་སྐྱུགས་ཕ་རོལ་ཆགས་པ་ལྟར། དེ་བཞིན་བཤང་དང་གཅི་བཞི་ལ། འདོད་ལྡན་ངན་སྐྱུགས་ཁ་ཅིག་ཆགས། ཁ་ཅིག་ཆགས། ཡང་ན་ཕག་རྣམས་ཆགས། ལུས་ཀྱི་གྲོང་ཁྱེར་མི་གཙང་བ། འབྱུང་བའི་བུ་ག་འདོད་པ་གང་། དེ་ནི་སྐྱེ་བོ་བླུན་པོ་ཡིས། དགའ་བའི་དོན་དུ་ཉེ་བར་བརྟགས། ཆོས་བདག་ཉིད་ཀྱིས་བཤང་གཅི་སོགས། སོ་སོར་མི་གཙང་མཐོང་ནས་ནི། དེ་འདོད་ལུས་ལ་ཇི་ལྟ་བུ། ཡིད་དུ་འོང་བ་ཉིད་དུ་འགྱུར། ཁྲག་དང་ཁུ་བ་འདྲེས་པ་ཡི། ས་བོན་མི་གཙང་སྙིང་པོས་བསྐྱེད། མི་གཙང་ངོ་བོར་ཤེས་བཞིན་དུ། འདི་ལ་འདོད་པ་གང་གིས་ཆགས། མི་གཙང་ཕུང་པོ་དེ་རླན་གྱིས་བརླན་པའི་པགས་པས་གཡོགས་པ། བརླན་པའི་པགས་པས་གཡོགས་པ་གང་། ཉལ་བ་དེ་ནི་བུད་མེད་ཀྱི། ཆུ་སོའི་ཁོང་ན་ཉལ་བར་ཟད། གཟུགས་བཟང་བ་དང་གཟུགས་ངན་རྣམས། རྒན་རྣམས་ཡང་ན་གཞོན་ཡང་རུང་། བུད་མེད་གཟུགས་ཀུན་མི་གཙང་ན། ཁྱོད་ཆགས་ཁྱད་པར་གང་ལས་སྐྱེ། གལ་ཏེ་མི་གཙང་ཁ་དོག་བཟང་། ཤིན་ཏུ་གསལ་ལ་དབྱིབས་ལེགས་ཀྱང་། དེ་ལ་ཆགས་པར་མི་འོས་ལྟར། བུད་མེད་གཟུགས་ལའང་དེ་བཞིན་ནོ། ཁོང་རུལ་ཕྱི་རུལ་པགས་པས་གཡོགས། རོ་མྱགས་འདི་ཡི་རང་བཞིན་ནི། ཤིན་ཏུ་མི་བཟད་སྣང་བཞིན་དུ། ཇི་ལྟར་ཕུང་ན་མཐོང་མི་འགྱུར། པགས་པ་འདི་ཡང་མི་གཙང་མིན། རས་ཁ་བཞིན་དུ་འདུག་ཅེ་ན། མི་གཙང་ཕུང་པོའི་པགས་པ་དག། ཇི་ལྟར་ཕུང་ན་གཙང་བར་འགྱུར། མི་གཙང་གང་བའི་བུམ་པ་ནི། ཕྱི་རོལ་སྐྲ་ཡང་སྨད་པ་ཡིན། མི་གཙང་བ་ཡི་རང་བཞིན་ལུས། མི་གཙང་གང་བ་ཅིས་མི་སྨད། གལ་ཏེ་ཁྱོད་ནི་མི་གཙང་སྨོད། དྲི་དང་ཕྲེང་བ་བཟའ་བཏུང་ནི། གཙང་མའམ་མི་གཙང་བྱེད་པ་གང་། ལུས་འདི་ཅི་ཡི་ཕྱིར་མི་སྨད། དེ་ཕྱིར་དེ། ཇི་ལྟར་རང་ངམ་གཞན་དག་གི། མི་གཙང་སྨད་པར་བྱ་བ་ལྟར། དེ་བཞིན་རང་དང་གཞན་དག་གི། མི་གཙང་གཟུགས་ནི་ཅིས་མི་སྨད། ཇི་ལྟར་བུད་མེད་གཟུགས་མི་གཙང་། ཁྱོད་ཀྱི་རང་ལུས་དེ་དང་འདྲ། དེ་བས་ཕྱི་དང་ནང་ཉིད་ལ། འདོད་ཆགས་བྲལ་བར་རིགས་མིན་ནམ། མ་བུ་དག་ནི་འཛག་པ་ཅན། བདག་ཉིད་མངོན་སུམ་ཁྲུས་བྱེད་ཀྱང་། ལུས་མི་གཙང་བས་མི་ལྡོག་ན། ཁྱོད་ལ་བཤད་པས་ཅི་ཞིག་ཕན། གང་དག་མི་གཙང་ལུས་འདི་ལ། སྟེང་ཤོད་སྙན་ངག་བྱེད་པ་ནི། ཨེ་མའོ་གཟུ་ལུམ་ཨེ་མའོ་བླུན། ཨེ་མའོ་སྐྱེ་བོས་འཕྲལ་དུ། མི་ཤེས་མུན་པས་བསྒྲིབས་པ་ཡི། སེམས་ཅན་འདི་ནི་ཕལ་ཆེར་ཡང་། འདོད་པའི་དོན་དུ་རྩོད་པ་འབྱུང་། མི་གཙང་དོན་དུ་ཁྱི་རྣམས་བཞིན། གཡན་པ་འཁྲུགས་ན་བདེ་འགྱུར་བ། དེ་བས་གཡན་པ་མེད་ན་བདེ། འོ་རེད། དེ་བཞིན་འཇིག་རྟེན་འདོད་ལྡན་དེ། འདོད་པ་མེད་ན་དེ་བས་བདེ། གལ་ཏེ་དེ་ལྟར་བརྟགས་ན་ཁྱོད། འདོད་ཆགས་བྲལ་བར་མ་གྲུབ་ཀྱང་། འོན་ཀྱང་འདོད་ཆགས་སྲབ་པ་ཡིས། བུད་མེད་ཆགས་པར་མི་འགྱུར་རོ། ད་འདི་རྣམས་ཀྱིས་ཨེ་ནི་ང་རང་ཚོས་ཆགས་སེམས་སྐྱེ་ཡོང་དུས་ཅིག་བུ་བུ་མོ་གང་ལ་ཡིན་ན་ཡང་ད་ཆགས་སེམས་སྐྱེ་སའི་ཡུལ་དེ་ད་ཅིག་ཡུལ་དེ་གི་ཨེ་ནི་ཕུང་པོའི་གང་ལྟར་པའི་སྤྱི་གཙུག་ནས་རྐང་མཐིལ་གྱི་བར་ལ་ཡ་ད་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཕྱི་ཡི་པགས་པ་མཛེས་པོ་ག་འདྲ་བྱས་པ་ཡིན་ན་ཡང་དེ་ཕར་བཤུས་པ་ཡིན་ན་དེའི་ནང་ལ་ཤ། ཨེ་ནི་རུས་པ། རྐང་། ཨེ་ནི་ཅིག་དོན་སྣོད་མི་གཙང་བ་ཅིག་འདི་ཡི་འདུག་མ་ཅིག་བསམ་བློ་བཏང་ཡོང་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་མི་གཙང་བའི་རྐྱལ་པ་ཅིག་ཆགས་བསྡད་པ་གསལ་པོ་ཞིག་ཡིན་པ་རེད། འདི་འདྲའི་སྒོམ་ནས་ཆགས་པ་སེལ་ཐབས། དེ་ས་གཞི་ཀེང་རུས་གང་བ་སྒོམ་པའི་ཏིང་ངེ་འཛིན་བྱས་ནས་མོས་པའི་སྒོ་ནས་སྒོམ་པ་འདི་འདྲས་བྱེད་མི་དགོས་པ། ཁོ་རང་དེ་འདྲས་ཀྱི་ཐོག་ནས་མི་སྒོམ་ཡག་ཅིག་གསུང་གི་ཡོད་རེད་ལ། འདི་དེ་ཁོ་རང་དངོས་སུ་ང་རང་ཚོའི་ཤ་རུས་གདོས་བཅས་ཀྱི་ཕུང་པོ་ད་གའི་རང་བཞིན་ལ་འདུག་བརྟགས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་སྐྱུག་བྲོ་ཡག་རེད། ད་ག་ནང་བཞིན་གྱི་ཕུང་པོའི་དེ་དང་ང་རང་ཚོའི་ལུས་འདི་རྒྱུ་ལ་བརྟགས་ན་ཡང་ཕ་མའི་ཁུ་ཁྲག་ལས་བྱུང་རེད། དཔེར་ན་ཕ་མའི་ཁུ་ཁྲག་གི་ཐིགས་པ་བོ་བསྡད་པ་ཞིག་ཡོད་པ་ཡིན་ན། ས་དེ་ལ་དཔེ་ང་ཚོ་བཙོག་པ་བརྩིས་བསྡད་ཡག་ཞིག་ཡིན་པ་ཡིན་དུས་ཙང་ནས་རྒྱུ་གཅིག་པུ་དེ་ག་ལས་སྐྱེས་བསྡད་མཁན་གྱི་ལུས་ཅིག་ཡིན་པ་ཡིན་དུས་ཙང་ནས་རྒྱུ་མི་གཙང་བ་ལས་སྐྱེས། ཁོ་རང་གི་ངོ་བོ་དེ་ཡང་དེ་དང་ཤ་རུས་གདོས་བཅས་མི་གཙང་བའི་རང་བཞིན། རུལ་མྱགས་དེ་འདྲས་ཀྱི་རང་བཞིན་ཅན་ཅིག་གིས་མི་གཙང་བ། དེའི་བྱེད་ལས་སམ་འབྲས་བུ་རུ་ཁོ་རེ་ཅིག་བཤང་གཅི་དང་བཤང་གཅི་བཟོ་མཁན་གྱི་འཕྲུལ་འཁོར་རུ་ཆགས་ཡོང་འདུག་བ། མིའི་ལུས་ཟེར་ཡ་དེ་ཁོ་རང་གི་རང་བབ་ལ་བཞག་པ་ཡིན་ན་ང་ཚོ་བཟའ་བཏུང་ལོངས་སྤྱད་པ་དེ་གིས་ལུས་འཚོ་བྱེད་དང་དེའི་ཐོག་ནས་ཨ་ནི་ད་མི་གཙང་བ་མར་དོར་ཡོང་ཡ་ཅིག་མི་གཙང་བ་ཐོན་ཡོང་ཡ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་མི་གཙང་བའི་འཕྲུལ་འཁོར་དང་མི་གཙང་བ་བཟོ་མཁན་གྱི་འཕྲུལ་འཁོར་སོགས་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་གི་ཐོག་ནས་ཨེ་ནི་བསམ་བློ་བཏང་ན། དེ་བཞིན་དུ་རང་གིས་ཀྱང་དང་ཨེ་ནི་ལུས་སྤྱི་གཙུག་ནས་རྐང་མཐིལ་གྱི་བར་ལ་འོ་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་འདྲ་བ་ཅན་མི་གཙང་བའི་བདག་ཉིད་ཡིན་ཏེ། འོ་དེ་ལྟ་བུའི་ངང་ཚུལ་བསམ་པའི་སྒོ་ནས་ཨེ་ནི་ལུས་ལ་ཆགས་པའི་ཆགས་པ་ཆུང་ཐབས་བྱེད་དགོས་རེད་གསུངས་ཡིན་པ་རེད། དེ་འདྲའི་སྒོ་ནས་བསམ་པ་ཡིན་ན། དེ་དང་བསམ་པ་ཡིན་ན་ཨེ་ནི། དེ་དང་ཆགས་པ་གཏན་མེད་དུ་འགྲོ་ཐུབ་ཀྱི་མ་རེད་དེ། ཡིན་ནའི་དེ་དང་ཆགས་པ་རགས་པ་པས་ཨེ་ནི་ཧ་ཅང་བའི་ཤུགས་ཆེན་པོ་དེ་ཚོའི་གྲས་དེ་ཨེ་ནི་མར་ཆུང་དུ་འགྲོ་ཐུབ་ཀྱི་རེད། ཨེ་ནི་མདོར་ན་ང་རང་ཚོའི་དང་ཅིག་ཟ་འཕྲུག་གི་གཡན་པའི་ནད་ཡོང་དུས་གཡན་པའི་ནད་འཁྲུགས་ན་བདེ་བ་ཅིག་ད་ཡོད་རེད། ཡིན་ན་ཡང་བྱུང་ན་གཡན་པ་མེད་པ་ཁོ་ར་བསྡད་ཡོད་རེད་པ། ད་གཡན་པ་འཁྲུགས་ན་བདེ་བའི་བདེ་བ་ལ་ཆགས་ནས་གཡན་པ་དང་དུ་བླང་མཁན་སུ་གཅིག་ཡོང་གི་མ་རེད་པ། གཡན་པ་འཁྲུགས་ནས་བདེ་བ་ཅིག་ད་ཡོད་རེད་དེ། ཡིན་ནའི་གཡན་པ་མེད་ན་དེས་དགའ་བ་ནང་བཞིན་བྱས་ནས། འཇིག་རྟེན་འདོད་པ་དང་ལྡན་པ་དེ་ཅིག་འདོད་ཡོན་ཐོབ་ཡོང་དུས་ཙང་ནས་ཡིད་ཚིམ་ཡག་ཅིག་གི་བདེ་སྐྱིད་ཅིག་ཡོད་རེད་དེ། ཡིན་ནའི་འདོད་པ་མེད་ན་དེ་བས་བདེ་བ་རེད་གསུངས་ཡིན་པ་རེད། འདོད་པ་མེད་པ་དེ་བས་བདེ། ད་དེ་ནས་ཨེ་ནི། གང་ཡང་རེད། ཚེ་ཐུང་འཇིགས་དང་སྡུག་བསྔལ་དང་། དམྱལ་བའི་རྒྱུ་ནི་མི་བཟད་པ། རི་དྭགས་ལིང་སྟེ། དེ་ལྟ་བས་རྟག་ཏུ། རྟག་ཏུ་སྤོང་བྱེད་བརྟན་པོར་འདོད། ཡང་ན་རྟག་ཏུ་གསོད་མེད་བརྟན་པོར་འདོད། ཨེ་ནི། ཚེ་ཐུང་དུ་འགྲོ་ཡ། རེད་པ། ཨ་ནི། འཇིགས་པ་མང་པོ་ཡོང་ཡ། ད་ག་ནང་བཞིན་གྱི་ཅིག་སྡུག་བསྔལ། སྡུག་བསྔལ་ཡོང་ཡ། ཨ་ནི་ཅིག་ཕྱི་མ་ལ་ཡིན་ནའི་ཅིག་དམྱལ་བ་མི་བཟད་པ་ལ་སྐྱེ་ཡ་གི། སྐྱེ་བར་བྱེད་མཁན་གྱི་རྒྱུ། རི་དྭགས་ལིང་ཟེར་ནས་རི་དྭགས། ད་དེ་འདྲ་ཡིན་དུས་སྤྱིར་བཏང་ཅིག་སྲོག་ཆགས་བདག་ཏུ་མ་བཟུང་བ་ཅིག་ཨོ་དེ་འདྲ་ལས། སྔ་མོ་བོད་ལ་ཡིན་ན་ཅིག་རི་རྒྱ་ཀླུང་རྒྱ་ལྡན་པ་ཟེར་དུས་དེ་དངོས་གནས་དྲང་གནས་ཀྱི་དང་མིག་ལྟོས་བཟང་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཅིག་བདག་ཏུ་མ་བཟུང་བ་ཅིག་བྱ་རི་དྭགས་དེ་འདྲ་ལ་ཡ་ད་ཐག་སི་ཨེ་ནི་ཉར་སེམས་ཡག་སོགས་དེ་ཚོ་གྲས་དེ། ནང་པ་ཅིག་ཡིན་པའི་ཆ་ནས་དེ་ཚོ་གྲས་དེ་ད། ད་དངོས་གནས་དྲང་གནས་ཀྱི་ཐུགས་ཀྱི་ཁ་སོགས་པའི་གཉེན་པོ་བསྟེན་ནས་སྤོང་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ལྷག་པར་དུ་ཡང་ད་ག་ཅིག་འུ་ཐུག་ནས་ད་ཅིག་བཟའ་བའི་དོན་དག་ལ་ཡ་ཅིག་སེམས་ཅན་གསོད་པ་དེ་འདྲ་མ་ཡིན་པ། ཁོ་དངོས་གནས་རང་སྐྱིད་སྐྱིད་བྱས་ནས་ཅིག་རི་དྭགས་རྒྱག་ཡ་སོགས་ཅིག་ད་ག་ཅིག་གུང་སེང་དང་རྩེད་མོའི་འདུ་ཤེས་ཀྱིས་ཉར་སེམས་ཡ་སོགས་དེ་ཚོ་གྲས་དེ་ཞེ་དྲག་གི་ཐུག་ཐུག་ཡིན་པ་རེད། ཡན་ལག་ཐམས་ཅད་མི་གཙང་བས་བསྐུས་པའི་སྦྲུལ་གདུག་འཛག་པ་ལྟར། གང་ལ་བརྟེན་ནས་ལུས་ཅན་རྣམས་སྐྲག་པར་འགྱུར་བ་དེར་ངེས། ཆར་སྤྲིན་ཆེན་པོ་ལངས་པ་ན་ཞིང་པ་རྣམས་ནི་ཇི་ལྟ་བར། གང་ལ་བརྟེན་ནས་ལུས་ཅན་རྣམས་དགའ་བར་འགྱུར་བ་དེར་བསམ། དེ་བས་ཆོས་མིན་སྤང་བྱ་སྟེ། གཡེལ་བ་མེད་པར་ཆོས་ལ་བརྟེན། ད་དེ་བཞག་ཤོག་ད་གང་ལྟར་དངོས་སུ་རྒྱལ་པོ་ལ་གསུངས་ནས། རྒྱལ་པོས་ཨེ་ནི། སྤྱོད་པ་གང་དང་གང་བྱས་ན་མི་ཚོ་དགའ་བར་འགྱུར་ཡག་གི་ད་སྤྱོད་པ་བཟང་པོ་དེ་ཨེ་ནི་སྒྲུབ་དགོས་རེད། སྤྱོད་པ་གང་དང་གང་བྱས་ན་མི་ཚོ་མ་སྐྱིད་པ་ཡོང་ཡག་གི་སྤྱོད་པའི་རིགས་དེ་དོར་དགོས་རེད། ད་དེ་གསུངས་པ་ཡིན་པ་རེད། ང་རང་ཚོ་ཡི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རང་ནི་ཇི་ལྟར་གསུངས་པ་ནང་བཞིན་བྱས། ང་རང་ཚོ་ཡི་གང་ལྟར་ཞིག་མི་ཚེ་བཟང་པོ་ཞིག་ལ་ཡ་སྐྱེལ་ཐུབ་ཡག་ཅིག་རེད་བ། འདུག་བྱེད་ཀྱི་ཡིན་ན། འཕྲལ་དུ་བདེ་བ་ཕུགས་ལ་ཕན་པ། ཨ་ནི་སངས་རྒྱས་ཀྱི་ཆོས་དང་མཇལ། རང་ང་རང་ཚོ་ག་སོགས་ལ་ཐུག་གི་དལ་འབྱོར་གྱི་ལུས་རྟེན་ཐོབ་པ། ཨ་ནི་དེ་གི་གོང་དུ་ཞུས་པ་ནང་བཞིན་རེད། མི་ལུས་རིན་པོ་ཆེ་ཅིག་ནི་ཆགས་ཐུབ་ཡག་ཅིག་ཡོང་གི་ཡོད་པ་རེད། འོ་དེ་བསྡད་ཤག་བྱང་ཆུབ་སེམས་མཆོག་རིན་པོ་ཆེ།